ནང་པ་དང་ནང་པ་སངས་རྒྱས་ཆོས་ཀྱི་ཁྱད་ཆོས་དང་། དེ་ཚོ་ཐམས་ཅད་ཁྱེད་རྣམ་པ་ལ་ཞུས་ཚར་སོང་། དེ་ནས་ད་ཡ་རབས་སྤྱོད་བཟང་དང་དེ་འདྲའི་སྒོ་ནས་ཏོག་ཙམ་ཅིག་བཤད་དགོས་པ་འདྲ་ཅིག་འདུག་དེ་དུས་ད་ཡ་རབས་སྤྱོད་བཟང་ཟེར་མཁན་དེ་ག་འདྲ་རེད་ཟེར་ན། སྤྱིར་བཏང་གི་ཡ་རབས་ཀྱི་སྤྱོད་བཟང་གཉིས་ཡོད་རེད། ཆོས་ཀྱི་སྒོ་ནས་ཡ་རབས་སྤྱོད་བཟང་བྱེད་རྒྱུ་གཅིག་དང་། འཇིག་རྟེན་གྱི་སྒོ་ནས་ཤོད་དུས་ང་རང་ཚོ་སྔར་སྔོན་མ་ཕ་མ་ཚོ་གི་སྐད་ཆ་བཤད་ཡིན་ན་ཆོས་ཀྱི་ལུགས་དང་འཇིག་རྟེན་གྱི་ལུགས་ཟེར་གཉིས་ཡོད་རེད། དེ་གང་ལ་ཆོས་ཀྱི་ལུགས་ཟེར་མཁན་དེ་གང་ལ་ཟེར་ན། དངོས་གནས་ཀྱི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པའི་ཆེད་དུ་ང་རང་ཚོ་སྦྱིན་པ་བཏང་། ཚུལ་ཁྲིམས་སྲུང་། བཟོད་པ་སྒོམ། ཕ་རོལ་ཏུ་ཕྱིན་པ་དྲུག་ལ་བསླབ་རྒྱུ་དེ་དངོས་གནས་ཀྱི་དེ་ནས་ང་རང་ཚོ་ཡང་ཆོས་ཀྱི་སྒོ་ནས་བཤད་ན་ཡ་རབས་སྤྱོད་བཟང་དེ་འདི་རེད། འཇིག་རྟེན་གྱི་སྒོ་ནས་བསམ་བློ་བཏང་གི་ཡིན་ན་ཡ་རབས་སྤྱོད་བཟང་དེ་གང་ལ་ཟེར་ན། རྫུན་མི་རྒྱག་པ། རྒན་རབས་ལ་གུས་པ་བྱེད་པ། རང་གི་ཕ་མ་དང་རྒན་རབས་ལ་གུས་པ་བྱེད་པ། འོ་ཡ། རང་གི་རིག་གཞུང་དང་རང་གི་ཆོས་ལུགས་དང་དེ་ཚོ་ལ་བདག་འཛིན་གཅེས་འཛིན་བྱེད་རྒྱུ་དེ་ཡ་རབས་སྤྱོད་བཟང་ནང་འགྲོ་གི་ཡོད་རེད། དེ་དུས་གང་ལྟར་ནང་སང་ང་རང་ཚོ་གི་ཕྲུ་གུ་མང་པོ་ཅིག་སློབ་སྦྱོང་ཡག་པོ་དང་། ད་ང་ཚོ་ཁྱེད་དེ་བདུན་ཕྲག་200་མ་ཟིན་ཙམ་ཞིག་ཡོད་རེད། དེ་ཚོ་ཐམས་ཅད་ཁ་ཤས་ཌོག་ཊར་ཐོན་འགྲོ་ག་ཁ་ཤས་དེ་ནས་ཨིན་ཇི་ནི་རིང་ཐོན་འགྲོ་ག་ད་ཁ་ཤས་ཡིན་ན་དེ་འདྲའི་གི་དེ་ནས་སློབ་སྦྱོང་ཆེན་པོ་ཐག་བཅད་བཞག་པའི་དེ་འདྲ་རེད། དེ་ཚོ་ཐམས་ཅད་ཀྱི་དངོས་གནས་ཡ་རབས་སྤྱོད་བཟང་གི་ཅིག་སྤྱོད་པ་ཅིག་མ་བྱུང་ན་ནི་སློབ་སྦྱོང་ག་ཚོད་ཡོད་ན་ཡང་ཕན་ཐོགས་ཡོད་མ་རེད། འོ་ཡ། དང་པོ་ཕྱི་རྒྱལ་འདྲ་བོ་དང་འདྲ་མི་འདྲ་ཚོ་ལ་ཡང་སློབ་སྦྱོང་མང་པོ་ཡོད་རེད་དེ། དངོས་གནས་ཀྱི་ཅིག་ང་རང་ཚོ་ཡིན་ན་ཡང་ཅིག་ཆོས་ལུགས་ཀྱི་སློབ་སྦྱོང་དང་ཅིག་འཇིག་རྟེན་གྱི་སློབ་སྦྱོང་དེ་ཡང་དག་པ་ཅིག་མ་ཡོང་དུས་སྒང་ལ་སློབ་སྦྱོང་ཆེན་པོ་ཅིག་སྦྱངས་ན་ཡང་གྲུབ་འབྲས་ཆེན་པོ་ཡོང་གི་ཡོད་མ་རེད། དེང་སང་དཔེ་ཌོག་ཊར་ཨིན་ཇི་ནི་རིང་ཤིན་ཏུ་ཆ་ཆེན་པོ་ཆགས་སོང་ན་ཡང་ཕ་མ་ལ་ལྟ་རྟོག་མེད། ཕ་མ་ཚོ་དེ་ག་ཚོད་འཁྱམས། དེ་རང་གི་ལུང་པ་ལ་ཡང་ཡར་རྒྱས་མེད། ཐམས་ཅད་ཅིག་འཚང་ཁ་འདྲ་ཅིག་རྒྱག་ས་འདྲ་བོ་དེ་འདྲ་ལ་འཚང་ཁ་བརྒྱབ། ཨ་མི་རི་ཀ་དང་ཡུ་རོབ་འདྲ་བོ་དང་ཁེ་ན་ཌ་ལ་འགྲོ་ཨེ་ཐུབ་མི་ཐུབ་དེ་འདྲ་ལྟ་འདུག་དུས་སྒང་ལ་དངོས་གནས་ཀྱི་ང་རང་ཚོ་གི་ཕ་མ་དང་རྒན་རབས་དང་ང་རང་ཚོ་ལུང་པ་ཚོ་ནི་ཐབས་སྐྱོ་བོ་ཞིག་ཆགས་འགྲོ་ཡ་རེད། དེ་ཡིན་དུས་སྒང་ལ་ད་ང་རང་ཚོ་མ་འོངས་པའི་མདུན་ལམ་དེ་ཁྱེད་ཚོ་དེ་ནས་ལོ་ཆུང་གཞོན་ནུ་ཚོ་ལ། འོ་ཡ། ད་བུ་མོ་ན་ཆུང་ཚོ་དང་ཁྱོག་ཐོང་དེ་ནས་ཚོ་ལ་ང་རང་ཚོ་མ་འོངས་པའི་གི་གོམ་ལག་གི་ཕིའུ་ཅར་ཟེར་ན་མི་འདུག་གོམ་ལག་གི་དེ་ནས་མ་འོངས་པའི་མདུན་ལམ་དེ་ཁྱེད་ཚོ་ལ་རག་ལས་བསྡད་ཡོད་རེད། ཁྱེད་ཚོ་རྣམ་པ་ཐམས་ཅད་སློབ་སྦྱོང་དང་དེ་ཚོ་ཐམས་ཅད་ཡག་པོ་ཅིག་མ་བྱེད། འོ་ཡ། སློབ་སྦྱོང་བྱས་ཚར་བ་ཡིན་ན་ཡང་དམིགས་ཡུལ་དེ་ཡག་པོ་ཅིག་མ་སོང་ནས་ཁྱེད་རང་ཚོ་སློབ་སྦྱོང་བྱེད། ཁྱེད་རང་ཚོ་སྐྱིད་པོ་འགྲོ་དང་ཁྱེད་རང་ཚོ་ལམ་ལ་འགྲོ་རྒྱུ་ཏག་ཏག་བསམ་བློ་བཏང་གི་ཡིན་ན། འོ་ནི་དཔེ་མི་གི་ང་རང་ཚོ་འོམ་ལ་ལ་ཡིན་ན་ཡང་ཧ་ནི་ཆེ་ཐི་ཆེན་པོ་རེད། ཆེ་ཐི་ཆེན་པོ་རེད། དེ་ནང་བཞིན་ཕ་མ་གཅིག་ལ་བསམ་བློ་བཏང་ན་ཡང་ཕ་མ་གཅིག་གིས་དཔེ་དཀའ་ལས་བརྒྱབ་ནས་ཁྱོད་ཚོ་སློབ་གྲྭ་བཏང་ཤག་ད་འདི་ལ་ཨ་མི་རི་ཀ་དང་དབྱིན་ཇི་གི་མགྲོན་གཉེར་བྱེད་མཁན་སློབ་ཕྲུག་གཅིག་གཉིས་ཅིག་ཡོད་རེད། ཧ་ལམ་ལྔ་དྲུག་ཅིག་རེད། ཡོད་མ་རེད། ཐམས་ཅད་རང་རང་ཕ་མ་གིས་འགྲོ་སོང་བཏང་ཡོད། ཕ་མ་ཚོ་ལས་ཀ་ག་རེ་བྱེད་ཡོད། ས་བརྐོ་རྡོ་སློག་འོ་ཡ། དེ་དེ་འདྲས་ཀྱི་དཀའ་ངལ་ཆེ་བོ་བརྒྱབ་ནས་ས་བརྐོ་རྡོ་སློག་བརྒྱབ། དེ་ནས་ལ་ནང་བྲེལ་བ་ཡིན་ནས་བྲེལ་ལ་བ་རི་ཀ་ལ་བཙག་ལུང་ཕུབ། འོ་ཡ། དེ་འདྲས་ཀྱི་དཀའ་ངལ་བརྒྱབ། འོ་དེ་འདྲས་དཀའ་ལས་ཆེ་བོ་ཞིག་བརྒྱབ་ནས་ཁྱེད་རང་ཚོ་ལ་འགྲོ་སོང་བཏང་། རྟ་བཙོང་མཛོ་བཙོང་། འོ་ཡ། དེ་འདྲས་ཀྱི་དཀའ་ངལ་བརྒྱབ། སློབ་སྦྱོང་ཆེན་པོ་བརྒྱབ་བསླབ་ཚར་དུས་སྒང་ལ་ཁྱེད་ཚོ་ཐམས་ཅད་ཀྱིས་རང་གི་ལུང་པ་བརྗེད། པ་འགྲོ་ལ་ཁྱེད་ཚོ་ཐམས་ཅད་རང་གི་ཕ་མ་གི་དཀའ་ལས་གང་བརྗེད་སོང་མ་བྱུང་། དངོས་གནས་ཀྱི་དེ་ནས་དཔེ་དཀའ་ལས་ཁག་པོ་དང་དངོས་གནས་ཀྱི་དེ་ནས་ང་རང་ཚོ་ནས་ཉམ་ཐག་པོ་འོ་དེ་འདྲ་ཆགས་འགྲོ་གི་རེད། དེ་དུས་སྒང་ལ་མི་སུ་དང་སུ་ཡིན་ན་ཡང་སློབ་སྦྱོང་བྱེད་ཟེར་བའི་དུས་སྒང་ལ་དམིགས་ཡུལ་ཡག་པོ་ཞིག་དགོས་རེད། འདིར་སྲིད་ཁོ་ན་ཡག་པོ་ཞིག་དགོས་རེད། ང་རང་ཚོ་ནེ་པཱལ་སྐད་ཆ་ཡིན་ན་འོ་ཡག་པོ་ཞིག་དགོས་རེད་མ་གཏོགས་དེ་མ་བྱུང་མ་བྱུང་། དཔེར་ན་ག་རི་ཡག་པོ་ཅིག་མར་སི་ཌི་བེན་ཛི་ག་རི་ཡག་པོ་ཅིག་ཡོད་ན་ཡང་བཏང་མཁན་ཡག་པོ་མ་བྱུང་བ་ཅིག་ག་རི་ཕན་ཐོགས་མ་རེད། ཨ་ནི་ཨེག་སི་ཌེན་ཊི་བྱས་ག་རི་བཅག་མི་བསད་མགོ་གཏུབ་ཅིག་དཔེ་དེ་ནང་བཞིན་ཅིག་ཡིན་དུས་ཁྱེད་རང་ཚོ་ཐམས་ཅད་ལ་སློབ་སྦྱོང་ཡག་པོ་ཅིག་བྱས་ཚར་བའི་རྗེས་སུ་དམིགས་ཡུལ་ཡག་པོ་ཞིག་སོང་བ་རེད། རྒྱལ་ཁབ་ལ་ཡར་རྒྱས་གཏང་རྒྱུ། འོམ་ལོ་རོང་ལ་ཡར་རྒྱས་གཏང་རྒྱུ། ཕ་མ་ལ་སྐྱིད་པོ་ཡོང་རྒྱུ། བུ་ཕྲུག་དེ་ཅིག་འགྲོ་ལམ་ཡག་པོ་ཅིག་དེ་འདྲ་ཞིག་བཟོ་ཐུབ་ཀྱི་ཡིན་ན་དེ་མི་དེ་སག་སེ་སི་ཟེར་བ་རེད། མི་དེ་ཅིག་དངོས་གནས་ཀྱི་གྲུབ་འབྲས་ཐོན་པའི་མི་ལུགས་ཅིག་རེད། དེ་ཁྱེད་རང་ཚོ་ཡིན་ན་ཡང་སློབ་སྦྱོང་ཡག་པོ་སྦྱངས། ད་དངོས་གནས་འཛིན་གྲྭ་གི་མཐོན་པོ་ཡར་དེ་ནས་ང་རང་ཚོ་ཡིན་ན་ད་མ་སི་ཊར་དེ་ཚོ་ཡར་ཐོན་འགྲོ་དགོས་རེད། ཆེན་པོ་ཐོན་འགྲོ་དགོས་རེད། ཁྱེད་ཚོ་རྣམ་པ་དམིགས་ཡུལ་དེ་ཡག་པོ་ཅིག་མ་བཟུང་ན་ནི། ཨོ་ཡ། དེ་རྒྱལ་ཁབ་ལ་ཡང་དཔེ་གྱོང་ཆེན་པོ་རེད། ཕ་མ་ལ་ཡང་གྱོང་ཆེན་པོ་རེད། ས་ཆ་ལ་ཡང་གྱོང་ཆེན་པོ་རེད། ང་རང་ཚོ་ཐམས་ཅད་ལ་དེ་ཡིན་དུས་དང་ཐམས་ཅད་ཀྱི་དམིགས་ཡུལ་ཡག་པོ་ཞིག་བཟུང་དགོས་རེད། དམིགས་ཡུལ་ཡག་པོ་བཟུང་བར་བྱེད་པ་ལ་གཙོ་བོ་དང་རང་གི་ཕ་མ་ལ་ཞབས་ཏོག་ཡག་པོ་ཞུ་རྒྱུ། རང་གི་ཡ་རབས་སྤྱོད་བཟང་བྱེད་རྒྱུ། ད་དེང་སང་གི་དེ་ནས་མི་ཐམས་ཅད་ཆང་ཨ་རག་འཐུང་། ཤོ་སྦག་རྒྱག་དེ་ནས་འདྲ་མི་འདྲ་གི་དེ་ནས་ལས་ཀ་འདྲ་མི་འདྲ་ལས་ནས་རང་མ་སྐྱིད་རུ་མ་སྐྱིད་རོགས་པ་རྒྱལ་ཁབ་མ་སྐྱིད་པ་དེ་འདྲ་ཆགས་དགོས་པ་རེད། དེ་ཡིན་དུས་སྒང་ལ་སློབ་སྦྱོང་ཡག་པོ་ཡོད་པ་ཅིག་ལ་ཕན་ཐོགས་པ་མ་རེད། ག་རི་ཡག་པོ་ཅིག་ཡོད་ན་ཡང་ག་རི་བཏང་མཁན་དེ་ཡག་པོ་ཞིག་དགོས་པ་རེད། ཁྱེད་རང་ཚོ་ཐམས་ཅད་སློབ་སྦྱོང་ཡག་པོ་བྱས་ན་དམིགས་ཡུལ་བཟང་པོ་ཞིག་བཟུང་དགོས་རེད་མ་གཏོགས་ཀྱི་དམིགས་ཡུལ་ཡག་པོ་ཅིག་མ་བཟུང་ན་ནི་དེ་ང་རང་ཚོ་ཅིག་ག་ཡོད་ཆུང་ཕན་ཐོགས་ཡོད་མ་རེད། དེང་སང་ཟེར་གྱི་འདུག་ས་ཕྱི་རྒྱལ་སོགས་དཔེ་སློབ་སྦྱོང་ཡག་པོ་བྱས་ཡག་པོ་སྦྱངས་དམིགས་ཡུལ་མེད། ད་ང་དེ་ནས་ཕན་ཐབས་མི་འདུག་ཟེར། ང་དེ་ནས་གང་བྱེད་པ་རེད། གཅིག་གིས་ང་རང་མ་ཐབས་མི་འདུག་ལབ་ནས་ད་ལྟ་སྦེལ་ཇམ་སོགས་དང་། ཡུ་རོབ་ཕྱོགས་ཀྱི་མི་མང་པོ་ཅིག་རང་རང་དེ་ག་ཟེར་ཤི་རྒྱུ་དོན་དག་གཅིག་ཡོད་མ་རེད། ན་གི་ནི་ཡོད་མ་རེད། ཚ་གི་ནི་ཡོད་མ་རེད། ཚོང་ནི་ཡོད་མ་རེད། གཅིག་ནི་ཡོད་མ་རེད། ད་རྒྱུ་མཚན་ཅི་ཟེར་ང་དེར་བསྡད་ན་ཡང་ཅིག་འདི་མི་འདུག་ཟེར། གང་ཟེར་ཟེར་ན་ཕ་ཡི་ད་མི་འདུག་ཟེར། ང་ཚོ་འོམ་ལོ་རང་སྐད་ཆ་རེད་མ་རེད། ཕ་ཡི་ད་མི་འདུག་ཟེར། ང་དེ་ནས་གང་ཞིག་བྱེད་པ། ང་གང་ཕྱིར་གསོན་པོ་བསྡད་པ་རེད། དོན་དག་མི་འདུག་སྐད་གཏམ་ཞིག་བོར། དེ་ཚོ་ཐམས་ཅད་དམིགས་ཡུལ་ཡག་པོ་མེད་པའི་སྐྱོན་རེད། ང་རང་ཚོ་དམིགས་ཡུལ་ཡག་པོ་བཟོས་ཆོག་ཕ་མ་སྡུག་པོ་ཡོད་རེད། ཕ་མ་ལ་ཡག་པོ་བྱེད་ཆོག་རེད། རྒྱལ་ཁབ་སྐྱོ་བོ་རེད། རྒྱལ་ཁབ་ལ་ཡར་རྒྱས་བཏང་ཆོག་རེད། ང་ཚོ་འོམ་ལ་འདྲ་བོ་ས་ཆ་སྐྱོ་བོ་རེད། དེ་ཚོ་ལ་འཛུགས་སྐྲུན་བྱེད་ཆོག་རེད། ཁྱེད་རང་ཚོ་ཡིན་ན་ནོ་ལེཇ་ཡག་པོ་ཡོད་ན་བེད་སྤྱོད་བྱེད་ས་དཔེ་ཡག་པོ་ཡོད་རེད། ང་རང་ཚོ་ད་ལུང་པ་ཚོ་འདིར་ཡར་རྒྱས་ཡོད་མ་རེད། ལམ་ཁ་ཡོད་མ་རེད། གློག་ཡོད་མ་རེད། སྨན་ཡོད་མ་རེད། དེ་འདྲའི་དེ་ནས་ཆོས་ང་རང་ཚོ་ཡིན་ན། ང་རང་ཚོ་ཡིན་ན་འདི་ཅི་ཟེར་ནས་ཡར་རྒྱས་མེད་པ་ང་རང་ཚོ་རྒྱབ་ལུས་བསྡད་ཡོད་རེད། དེ་ནས་ད་ང་ཚོ་ཐམས་ཅད་ཀྱི་ཕིའུ་ཅར་དེ། ང་ཚོ་རྒན་གོག་ཐམས་ཅད་ཀྱི་ཕིའུ་ཅར་དེ་ཁྱེད་ཚོ་ཐམས་ཅད་ལ་རག་ལས་ཡོད་རེད། ཁྱེད་ཚོ་ཐམས་ཅད་ཀྱི་སློབ་སྦྱོང་ཡག་པོ་བྱེད། ཁྱེད་ཚོ་ཐམས་ཅད་ཡག་པོ་བྱས་སོང་ན་ང་ཚོ་གི་བ་བི་ཤ་དེ་ཁྱེད་ཚོ་ཡུ་བ་ཀ་ཐམས་ཅད་འདི་སློབ་སྦྱོང་ཀོ་ལེ་ཇི་འགྲོ། ལྷག་པར་དུ་ཁྱེད་ཀྱི་ཀོ་ལེ་ཇི་འགྲོ་མཁན་ཚོ་ལ་ཁྱེད་ཚོ་ལག་པ་ལུས་བསྡད་རེད། ཁྱེད་ཚོ་ཡག་པོ་ཅིག་དངོས་གནས་སློབ་སྦྱོང་བྱས། དངོས་གནས་སང་སར་གྱི་མི་ནང་བཞིན་གྱི་གོམ་པ་ཞིག་རྒྱབ་ནས་ཡར་ལངས་ཐུབ་པ་བྱུང་ན། ཁྱེད་ཚོ་ཆབ་ཆ་ལ་བུ་ར་བུ་རི་རྒྱ་ཡར་ལངས་ཀྱི་རེད། འོམ་ལོག་གི་ས་མ་སྟོ་ཡར་ལངས་ཀྱི་རེད། ང་ཚོ་ཐམས་ཅད་ཡིན་སང་ཉིན་ང་ཚོ་ཡང་གར་པོ་ཕ་ལ་ནི་ཕྲུ་གུ་འདི་ཕོ་གསར་ང་ཚོ་འོམ་ལ་ནས་ཡར་སློབ་སྦྱོང་ཡར་ཀོ་ལེ་ཇི་ནས་ཕར་ཚུར་ཤོར། ད་དང་སང་ང་རང་ཚོ་ནེ་པཱལ་ཚོ་ན་ཁ་ཤས་ཁ་ཤས་ཨ་མེ་རི་ཀ་ལ་སོང་ནས་ཀམ་པུ་ཊར་གྱི་ཅིག་ཅིག་ཅིག་བཟོ་མཁན་གྱི་ཌི་ཛའི་ནིང་ཅིག་ཡོད་རེད་ཟེར་གྱི་འདྲ་པོ་དང་ཝེབ་སའིཊ་ཅིག་ཅིག་དེ་འདྲ་བཟོ་ན་དེ་ལ་ང་ཚོ་དཔེ་རྒྱ་ནག་དེ་ང་ཚོ་འོམ་ལོག་ཡང་མ་རེད། ང་ཚོ་བོད་པ་ཡང་མ་རེད། འོམ་ལོག་ཡང་མ་རེད། མ་ཡིན་རུང་ཡང་། ཁོང་ཚོ་དངོས་གནས་ང་ཚོ་འོམ་ལོག་གི་སྒར་པ་ནེ་པཱལ་གྱི་དེ་ནས་སྒར་པ་ཇི་བཞིན་བྱེད་དུས་ང་ཚོ་རབ་ཏུ་དགའ་འོས། དེ་ནང་བཞིན་གྱི་ཁྱེད་རྣམ་པ་ཐམས་ཅད་ཡིན་ན་ཡང་སློབ་སྦྱོང་ཡག་པོ་བྱེད་རོགས་གྱིས། དངོས་གནས་ཀྱི་ཕན་ཐོགས་པ་ཅིག་རྒྱལ་ཁབ་དང་ཕ་མ་དང་དེ་ཚོ་ཐམས་ལ་ཡང་དངོས་གནས་ཀྱི་ཕན་ཐོགས་པ་ཅིག་བྱེད་ཐུབ་པ་ཡིན་ན། དངོས་གནས་ཀྱི་ང་ཚོ་དེ་ནས་ཁྱེད་རྣམ་པ་ཐམས་ཅད་ལ་ཡང་དངོས་གནས་དགའ་བསུ་ཞུ་རྒྱུ་དེ་དང་དེ་ཚོ་རེ་བ་ཞུ་རྒྱུ་དེ་རེད། དེ་འདི་དེ་སྤྱོད་པ་ཡག་པོ་ཟེར་མཁན་དེ་མ་བྱུང་མ་བྱུང་སློབ་སྦྱོང་ག་ཚོད་བྱས་ན་ཕན་ཐོགས་ཀྱི་མ་རེད། ཌོག་ཊར་ཨིན་ཇི་ནེར་ཡིན་སང་ཉིན་ཆང་འཐུང་མཁན་ཅག་ཌྲག་སི་འཐུང་མཁན་ཅག་གང་ཕན་ཐོགས། ཡུ་སི་ལེ་སི་རེད་པ། དེ་ཚོ་ཕན་ཐོགས་ཀྱི་མ་རེད། ཕན་པ་དང་ཕར་ཞོག་ད་རུང་གནོད་པ་ཆེན་པོ་རྒྱབ་རྒྱུ་ཉེན་ཁ་ཡོད་རེད། ང་དེ་འདྲ་ཤེས་མཁན་ང་རང་ངོ་ཤེས་མཁན་མང་པོ་ཡོད། དཔེ་མི་གི་ཁ་ཤས་སློབ་སྦྱོང་ཆེན་པོ་དངོས་གནས་ཀྱི་ཁོ་ར་ཕར་དྭངས་གཙང་གི་དེ་ནས་ཁོ་ར་སློབ་སྦྱོང་གི་ཤེས་ཚད་ལ་ལྟ་ན་ཧ་ལས་པ་ཤེས་ཚད་ཅན་དེ་ནས་ཌྲག་སི་འཐུང་། ཁ་ཤས་བོ་ད་གི་ཡོད་ལ་རྒྱབ་ནས་ཤི། ཁ་ཤས་ཁོ་ར་ཕར་ཆང་ཁང་ནང་ནས་ཤི། དེ་ངས་དེ་འདྲ་མཁས་པ་མང་པོ། ང་རང་ཚོ་ཝཱ་ར་ཎ་སི་གི་ཡིན་ན་ཡང་ཨ་ཅཱརྱ་པཱ་སི་འགྱོ་དེ་འདྲ་གི་དེའི་དུས་ཀྱི་ཨ་ཅཱརྱ་པཱ་སི་དྭངས་གཙང་མ་རེད། དེ་འདྲ་བྱེད་པོ་དེ་གའི་བོ་ད་ཆང་ཁང་ནང་ཤི་དེ་གའི་འདྲ་བོ་དང་། སྐོར་ལམ་ལ་དེ་འགྱེལ་དེ་གའི་འདྲ་བོ་དེ་འདྲ་མང་པོ་བྱུང་ཡོད། དེ་ཡིན་དུས་ཀྱང་སྤྱོད་པ་ཡག་པོ་ཞིག་མ་བྱུང་མ་བྱུང་སློབ་སྦྱོང་ག་ཚོད་ཡོད་ན་ཡང་ཡུ་སི་ལེ་སི་ཆགས་འགྲོ་བ་རེད། སློབ་སྦྱོང་ག་ཚོད་ཡོད་ན་ཡང་དེ་ལ་ཅིག་བསམ་བློ་ཡག་པོ་ཅིག་དམིགས་ཡུལ་ཡག་པོ་ཅིག་བཟུང་ནས། ཡང་ན་ཕ་མར་ཡག་པོ་བཟོ་རྒྱུ། ཡང་ན་རྒྱལ་ཁབ་ལ་ཡག་པོ་བཟོ་རྒྱུ། ཡང་ན་རང་ཡིན་ན་ཡང་ཅིག་རང་གི་གཡས་གཡོན་གྱི་ཁོར་ཡུག་ཡག་པོ་བཟོ་ཐུབ་རྒྱུ་གི་བསམ་བློ་ཅིག་ཁུར་ནས་འགྲོ་གི་ཡིན་ན་སློབ་སྦྱོང་སྦྱང་རྒྱུ་དེ་ཡང་དོན་དག་ཡོད་རེད། ང་གཅིག་པུ་སྐྱིད་པོ་བྱེད། ང་གཅིག་པུ་ག་རི་ཆུང་ཆུང་ཡིན། ང་གཅིག་པུ་སྐྱེ་དམན་མཛེས་པོ་ཞིག་ཡིན། ང་གཅིག་པུ་ཁྱོ་ག་ཡག་པོ་ཞིག་བྱེད། དེ་འདྲ་གི་བསམ་བློ་གཏོང་མཁན་མི་དེ་གི་ཡག་པོ་རྩ་བ་ཉིད་ནས་ཡོང་གི་མ་རེད། སྤྱི་ཚོགས་ལ་ཡག་པོ་ཡོང་གི་མ་རེད་ལ། རང་གི་མི་ཚེ་དེ་ཡང་སྐྱིད་པོ་སྐྱེལ་ཐུབ་ཀྱི་མ་རེད། དེ་ཡིན་དུས་གང་ལ་ཁྱེད་རང་ཐམས་ཅད་དམིགས་ཡུལ་དེ་ཆེན་པོ་ཞིག་བཟུང་དགོས་རེད། ག་ཚོད་སླེབས་ཀྱི་ཡོད་མེད་ཧ་གོ་གི་མ་རེད། ང་ཚོ་མི་ཚེ་གི་མི་ཚེ་རིང་པོ་རེད། རྐྱང་ཟེར་ན་སུ་གི་རིང་པོ་རེད་ཟེར་ཐག་རིང་པོ་རེད་དེ། ཡིན་ན་ཡང་དམིགས་ཡུལ་ཆེན་པོ་ཞིག་བཟུང་སོང་ན་བྱ་བ་ཆུང་ཆུང་ཅིག་ལམ་སང་འགྲུབ་འགྲོ་རེད། ཆེན་པོ་དེ་ཡང་འགྲུབ་རྒྱུ་གི་རེ་བ་ཡོད། དེ་ཡིན་དུས་ཁྱེད་རང་ཚོ་དམིགས་ཡུལ་ཡག་པོ་བཟུང་དགོས་རེད། སློབ་སྦྱོང་སྦྱངས་ཏེ་དམིགས་ཡུལ་ཡོད། ད་ང་རང་ཚོ་ཕ་མ་ཚོ་དཀའ་ངལ་ག་འདྲ་ཡོད་རེད། སྡུག་སྐྱིད་སྡུག་ག་འདྲ་ཡོད་རེད། འདིར་ཁྱེད་རང་ཚོ་ཀ་ཀུ་རུ་སླེབས་ནས་ཞེ་པོ་ཅིག་ཏུ་རུ་ཁྲ་སག་སག་འདྲ་བོ་བྱས། ཡ་གི་ལུང་པ་མི་དང་འདི་ནས་གྲགས་པ་ནར་དེ་རེད་མ་ལ་ཀྱང་རྒྱབ་ཀྱི་ལྐོག་ལྐོག་ཐམས་ཅད་བཞག་ཡ། བཟོ་གྲྭ་ཐམས་ཅད་གླེན་པ་རྒྱབ་བསྡད་དེ་གི་ང་རང་ཚོ་ནས་ཡང་ཨི་བི་སི་དེ་འདྲ་ཞིག་བསྡད་དེ་ཡོད་རེད། ཨ་ཡ་མི་གཞན་དག་ལབ་ད་ཡིད་མི་ཆེས་ད། ང་རང་ཡང་འོམ་ལོག་ནང་ཐོན་མྱོང་མི་རེད་པ། སྔོན་མ་གཅིག་འདྲ་ཡོད། ད་ལྟ་གཅིག་འདྲ་དང་མ་འོངས་པ་གཅིག་འདྲ་ཡང་ཀུན་ཧ་གོ་བ་རེད། དེ་ཡིན་དུས་གང་ལ་ཁྱེད་རང་ཚོ་ཐམས་ཅད་ཡང་དམིགས་ཡུལ་ཡག་པོ་བཟུང་རོགས་གྱིས། དངོས་གནས་ཅིག་སློབ་སྦྱོང་བྱས་ན་ཡང་ཅིག་ཕ་མ་ལ་ཕན་རྒྱུ། བུ་ཕྲུག་ལ་ཕན་རྒྱུ། རྒྱལ་ཁབ་ལ་ཕན་རྒྱུ། དེ་འདྲའི་ཅིག་གི་དམིགས་ཡུལ་ཅིག་བཟུང་ནས་ཁྱེད་ཚོ་སློབ་སྦྱོང་བྱེད་ཐུབ་པ་ཡིན་ན་གང་མ་ཚད་ཡག་པོ་རེད། ཨོ་ད་ཁོ་རང་ཕ་མ་ཚོ་ཡ་གི་ནས་གོས་ལོག་ཐམས་ཅད་བཞག་སྟེ་ཕྲུ་གུ་འདིར་མིག་ཤེལ་ནག་པོ་རྒྱབ། ཇིན་པེན་རྒྱབ། ཀོཊ་ཅི་ཟེར་ཀོ་ལེ་དར་གྱི་ཀོཊ་གོན་ཅི་ཧ་ལས་རྒྱུ་རེད། ཨོ་ཡ་ཨ་རྒྱ་ཡ་གི་ལག་པ་ཚོ་འདིར་པག་ཤ་པག་ཤ་གྱེས་འདུག་ང་མང་པོ་ཚོ་ཤག་ཆང་དབང་ཚོ་རེད། ལྷག་པར་དུ་ང་ཚོ་བདུད་རྩི་དེ་གི་རེད་པ། ཚེ་དབང་བདུད་རྩི་དེ་ལག་པ་འདི་ནས་གྱེས་འདི་ནས་གྱེས། ཨོ་ཡ་ད་སྐད་ཁྲ་སག་སག་གང་མ་ཚད་བོད་སྐད་ཧི་རོ་ནི་ནང་བཞིན་གྱི་ཐོན་འོང་བ་རེད། ཨ་མ་རྒྱ་ལག་པ་དེ་འདྲ་གྱེས་འདུག་འདི་ང་ཚོ་བསམ་བློ་བཏང་དེ་བུ་མོ་མཛེས་པོ་གི་ཕན་ཐོགས་འོང་ས་རེད་པས། ཨ་བ་ཚོ་འདི་ནས་ཁོ་ར་དཀའ་ལས་རྒྱབ། ལག་པ་ཁྲག་པ་ཐམས་ཅད་སྤུབས། འདི་ནས་གོས་ལོག་ཐམས་ཅད་སྤུབས། རྔུལ་ནག་གི་ཞག་པོ་གཉིས་གསུམ་ཁྲུས་མ་རྒྱབ་ན་གཟུགས་པོ་ཐམས་ཅད་དྲི་མ་ཁ་བོ་རེད། འདི་རུ་ཕྲུ་གུའི་ཀེམ་པ་སི་ལ་སྦག་སྦག་མེད་ན་ཀེམ་པ་སི་འགྲོ་མི་སྲིད་འདུག་ཟེར། ཡིན་གཅིག་མིན་གཅིག་སྦག་སྦག་ཉོས། སྦག་སྦག་ཉོས་ན་ཀེམ་པ་སི་ངའི་གྲོགས་པོ་ཐམས་ཅད་སྦག་སྦག་ཁུར། ང་སྦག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 ་མོ་ཊར་སའི་ཀལ་ང་ཧ་མེད་པར་མོ་ཊར་སའི་ཀལ་མེད་ཀེམ་པ་སི་ད་ཀྱོག་སྟངས་ཀྱང་དེ་འདྲ་ཟེར། ང་རང་ཚོ་ནང་གི་བ་སི་ཏབ་ཀྱི་ཨི་སི་ཐི་ཅི་འདྲ་འདུག་ཁྱེད་ཀྱང་སློབ་གྲྭ་ག་འདྲ་ཞིག་འགྲོ་གི་ཡོད། དེ་ཚོ་བསམ་བློ་བཏང་ན་ཨ་འོ་ད་ང་ཚོ་དེ་འདྲ་མ་རེད། འདི་དྭངས་སང་དཀར་པོ་འདུག་ཕྱུག་པོ་གི་དེ་ནས་ཕྲུ་གུ་གི་ཀེམ་པ་སི་འགྲོ་མཁན་འདྲ་བོ་དང་བོང་ན་ཆུང་ཀེམ་པ་འགྲོ་མཁན་ནང་བཞིན་མ་རེད། ང་ཚོ་ནི་དངོས་གནས་ཀྱི་དཔེ་མི་གི་ཕི་ཤ་རི་དཔེ་མི་གི་ཨར་ཐི་ཀི་སི་ཐི་ན་ཟུག་ནས་ཡར་ཐོན་ཀྱོག་རེད་ཟེར་ཧ་གོ་ཡིན་ན། ཁྱེད་རང་ཚོ་སློབ་སྦྱོང་སྦྱང་རྒྱུ་དེ་ཡང་གཞན་དང་མ་འདྲ་བའི་གི་བརྩོན་འགྲུས་དང་གཞན་དང་མ་འདྲ་བའི་གི་ཞེ་རུས་ཅན་སྦྱང་ཐུབ། འདི་སྦྱང་བ་ཡིན་ན་མ་འདྲ་ནང་མ་འདྲ་བ་ཆགས་ཐུབ། དེ་ནི་མི་དེ་ལ་སེམས་ཤུགས་དགོས་པ་རེད། སེམས་ཤུགས་དེ་རང་གིས་བལྟ་དགོས། རང་གིས་ག་འདྲས་འདུག་བ་ད་བ་རང་ག་འདྲས་ཅིག་ང་ཚོ་བྱས་འདི་ཀ་རོར་པ་ཏི་ཨ་རབ་པ་ཏི་ནི་ང་ཚོ་སྐྱེ་ཀྱོག་རེད་པས། ང་ཚོ་སློབ་ཕྲུག་མ་རེད་པ། ད་ནང་ད་ཁ་ཤས་ཁ་ཤས་ཡོད་ཀར་དུ་འགྲོ་ཁང་པ་རྒྱབ་ཀྱོག་ག་ཚོད་རེད། 50་60་དེ་ལ་ཧ་བ་མ་རེད། ང་ལ་ཕ་མ་ཐམས་ཅད་འདི་འདྲ་ཅིག་གི་འདི་ཚོ་ཐམས་ཅད་ཕུང་པོ་ཐམས་ཅད་ཡིན་ན་དཀའ་ལས་ཆེན་པོ་ཞིག་བརྒྱབ་ཡག་ཚར་མ་ཀྱོག་ཁྱེད་ཚོ་ཐམས་ཅད་དེ་ཀར་པན་ཌུ་གི་ནོར་མལ་གི་ཀོ་ལེཇ་ནང་འགྲོ་མཁན་གྱི་ཕྲུ་གུ་དང་བུ་མོ་དང་བསམ་བློ་བཏང་རྒྱུ་ཡོད་མ་རེད། ང་རང་ཚོ་ཕ་མ་ད་ལྟ་ཉི་མ་དེ་རིང་ཨ་ཡི་ལེ། དེ་ལ་དཀའ་ལས་ཡོང་བསྡད་པ་དེ་ཡིན་དུས་གང་དེ་ཚོར་བསམ་བློ་བཏང་། ང་ཚོ་འོམ་ལོག་བསམ་བློ་བཏང་ན་ད་ལྟ་ང་ཚོ་ག་རེ་ལབ་དགོས་ཡོད་མ་རེད། ད་ལྟ་ གློག་ཡག་པོ་ཅིག་འབར་གྱི་ཡོད་མ་རེད། འཛམ་བུ་གླིང་བི་སོ་ག་བ་ག་བ་འགྲོ་ས་རེད། ད་ནང་ཨ་མི་རི་ཀ་དང་དེ་ཚོ་ཐམས་ཅད་མི་གི་ཟླ་དཀར་ནང་ལ་དང་དེ་ཚོ་གི་དེ་ནི་ནང་ལ་དེ་ནི་གནས་བཅའ་རྒྱུ་དང་རྒྱ་མཚོ་ནང་ལ་ཁང་པ་རྒྱག་རྒྱུ་གི་ས་ཆ་སླེབས་དུས་ད་ལྟ་ས་ང་རང་ཚོ་འུམ་ལོ་རོང་ཚོ་བསམ་བློ་ག་རེ་ཅིག་སླེབས་དུས་དཔེ་མི་དཀའ་ངལ་ཆེ་བོ་སླེབས་དུས། དེ་ཡིན་དུས་སྒང་ལ་ཁྱེད་རང་ཚོ་ཐམས་ཅད་ཡང་དངོས་གནས་ཀྱི་ཅིག་སློབ་སྦྱོང་ཡིན་ན་རེད། གང་ས་ཅིག་དེ་ལ་ཡག་པོ་བྱས་ནས་ངར་སྐམ་གྱི་ང་རང་ཚོ་ནི་ཏོག་ཙམ་ཅིག་རང་རང་ལ་ང་རྒྱལ་བྱས་ནས་ཅིག་བསམ་བློ་གཏང་རྒྱུ་གི་དུས་ཚོད་རེད་མ་གཏོགས་ཀྱི་མོ་ཊར་སའི་ཀལ་ཞོན། དེ་ནས་ཌིས་ཀོ་ལ་འགྲོ། ཆང་ཨ་རག་འདྲ་འཐུང་། དེ་ནས་གེང་སི་ཊར་འདྲ་བོ་བྱས་དེ་འདྲ་བྱེད་རྒྱུ་དུས་ཚོད་མ་རེད་བ། ཁྱེད་རང་ཚོ་བུ་མོ་ཚོ་ཡིན་ན་དེ་ནང་བཞིན་རེད། མཛེས་མཛེས་ཡག་ཡག་ཅིག་བྱེད་པའི་དུས་ཚོད་མ་རེད། སློབ་སྦྱོང་ཡག་པོ་བྱེད་དགོས་རེད། རབ་བྱུང་ཕན་ཆོད་ནེ་པཱལ་གྱི་རྒྱལ་ཁབ་ཡག་པོ་བཟོ་ཐུབ་དགོས་པ་རེད། དེ་མ་བྱུང་ཕན་ཆད་ཀར་ནལ་ཨན་ཛལ་ཡག་པོ་བཟོ་ཐུབ་དགོས་པ་རེད། དེ་མ་བྱུང་ཕན་ཆད་རང་གི་ཡུལ་ཡག་པོ་བཟོ་ཐུབ་དགོས་པ་རེད། ཇི་ལ་ཡག་པོ་བཟོ། དེ་མ་བྱུང་ན་རང་གི་ཡུལ་གྱི་ཅིག་མ་ཡིན་མགོ་ཐོན་པའི་ཆེད་ཁྱེད་ཚོ་སློབ་སྦྱོང་བྱ་དམིགས་ཡུལ་དེ་འདྲ་བཟོ་དགོས། དེ་འདྲ་མ་བྱུང་ན་རང་གི་ཕེ་མི་ལི་དེ་ཡག་པོ་བཟོ་དགོས་རེད་བ། རང་ཨ་ཕ་ཨ་མ་བ་རི་ཀུར་ཀོ་མེ་ཨ་མ་གི་ལག་པ་སེར་ཀ་གེ་གོ་མེ་ཅིག་བཟོ་ཐུབ་ན་ཁྱེད་ཚོ་སློབ་སྦྱོང་བྱེད་རྒྱུ་གི་ཡོན་ཏན་རེད། ཁྱེད་ཚོའི་སློབ་སྦྱོང་བྱེད་རྒྱུ་ཡོད་འབྲས་བུ་རེད། ཁྱེད་ཚོ་གཅིག་པུ་གཅིག་སྐྱིད་པོ་ཅིག་འགྲིག་འགྲིག་ཅིག་ཁ་པོ་ཅིག་ཡོད་ཅིག་གང་བྱེད་དགོས་རེད། ང་ནི་འབུ་ཅིག་མི་བརྩི། ཁྱེད་ཚོ་བུ་མོ་ཚོ་ཡིན་ན་ང་འབུ་ཅིག་བརྩི་གི་མེད། ཕྲུ་གུ་ཚོ་ཡིན་ན་བརྩི་གི་མེད། ང་རང་བརྩི་ནི་བརྩི་མ་ཏལབ་སྐྱེ་ས་བརྩི་ནི་བརྩི་ཁྱེད་ཚོ་བསམ་ཚོད་རྒྱབ་སྟེ། ཡིན་ན་ཡང་དེ་རིང་ཁྱེད་ཚོ་ང་ལ་འདུར་དངོས་གནས་ཀྱི་ཅིག་སྐད་ཆ་བཤད་རྒྱུའི་གོ་སྐབས་ཅིག་སྤྲད་ཡོད་རེད། གོ་སྐབས་ཤིག་གོ་སྐབས་ངས་སྐད་ཆ་ང་རང་གི་བསམ་ཚུལ་དེ་ཚོ་བཤད་པ། ཁྱེད་རང་ཚོ་སེམས་ལ་འགྲོ་ན་འདྲ་མ་འགྲོ་ན་འདྲ། བསམ་བློ་བཏང་མཁན་ཅིག་ནི་ཁྱེད་ཚོ་འགྲོ་བ་ང་ཡག་པོ་བྱེད་ཟེར་གི་མ་རེད། རིན་པོ་ཆེར་ཅིག་བྱེད་ཤོག་ང་ལ་ཅིག་དཔེ་ཡག་པོ་བྱེད་ཟེར་གི་མ་རེད། ཁྱེད་རང་ཚོ་གི་ཕ་མ། ཁྱེད་རང་ཚོ་གི་བུ་ཕྲུག་ཁྱེད་རང་ཚོ་གི་བཟའ་ཚང་། ཁྱེད་རང་ཚོ་ཡག་པོ་བྱེད་ཟེར། དེ་ཡིན་པར་བྱེད་པ་ལ་ལམ་ཀ་གཅིག་པུ་དེ་གང་དུ་སློབ་སྦྱོང་རེད། ཤེས་ཡོན་རེད། ཐོས་པ་མ་རིག་མུན་སེལ་སྒྲོན་མེ་སྟེ། རྐུན་པོ་ལ་སོགས་མེད་དུ་ནོར་གྱི་མཆོག་ཡ་རབས་རྣམ་དག་ཇི་ལྟར་སྐྱེ་བའི་མཆོག་ཚོགས་ཀྱི་དབུས་སུ་དགའ་བ་སྐྱེད་པར་འགྱུར་ཟེར། འདི་ངས་ལབ་རྒྱུ་མ་རེད། རྒྱལ་ཚབ་བྱམས་པ་མགོན་པོས་གསུངས་རྒྱུ་རེད། སློབ་སྦྱོང་ཟེར་མཁན་དེ་དཔེར་ན་ཨན་དྷ་ཀར་ལ་བ་ཏི་ནང་བཞིན་རེད། ཁྲ་ཆེམ་བཏང་གི་རེད། ང་རང་ཚོ་ཡོད་སློབ་སྦྱོང་མེད་ན་ང་ཚོ་ལས་ཀ་བྱེད་ཤེས་ཀྱི་མ་རེད། ཧ་གོ་གི་མ་རེད། སློབ་སྦྱོང་ཅིག་ཡོད་པ་ཡིན་ན་ཨོ་ལས་ཀ་བྱེད་སྟངས་དེ་འདི་རེད། འགྲོ་ལུགས་དེ་འདི་རེད། ཧ་གོ། དེ་འདི་དེ་འདྲ་རེད། རྒྱུ་ནང་ལ་ཡང་རྒྱུ་ཐག་ཆོད་དྲག་ཤོས་དེ་སློབ་སྦྱོང་རེད། རྐུ་མ་ལ་ཁྱེད་གསེར་ལ་འཕྲོག་འགྲོ་གི་རེད། ད་རྒྱ་གར་ལ་ག་ཚོད་འདུག་ཨ་རབ་པ་ཏི་ཁ་ར་པ་ར་ཐམས་ཅད་ད་པེ་ཤ་དེ་བན་ཅན་དེ་གང་ལ་ཆུ་ནང་ལ་གཡུག་ཁ་སང་མ་གི་ནི་གང་བཀྲ་ཤིས་བཀྲ་ལ་ཀ་རོར་གཅིག་ནས་གཅིག་ཆུ་ལ་གཡུག་ཤ་འདུག་ཟེར། གཅིག་གཅིག་གཅིག་ལ་གཅིག་འབུམ་ག་ཚོད་ཡིན་གཅིག་འདུག་ད་ཕན་ཐབས་ཡོད་མི་འདུག་ཨ། རང་ལ་ཡོན་ཏན་དེ་གཡུག་རྒྱུ་ཡོད་མ་རེད། འཕྲོག་རྒྱུ་ཡོད་མ་རེད། མོ་དི་གཅིག་གིས་འཕྲོག་ཐུབ་ཀྱི་མ་རེད། ཇག་པ་གིས་རྐུ་ཐུབ་ཀྱི་མ་རེད། འཕྲོག་ཐུབ་ཀྱི་མ་རེད། རང་གི་ཡོན་ཏན་རང་ལ་བསྟན་བསྡད་པ་ཁྱོད་རང་འདུ་ལ་བསྟན་ན་རེད། ཕྱི་རྒྱལ་ཞིག་ན་རེད། ག་བར་འགྲོ་ཡིན་ན་ཡོན་ཏན་ཅན་དང་གསེར་བཙོང་པ་གར་སོང་ལ་ལུས་པ་མེད་ཟེར། ཡོན་ཏན་ཡོད་མཁན་མི་དེ་དེ་ནང་བཞིན་རེད། དེ་ཡིན་དུས་ཙང་ཁྱེད་རང་ཚོ་ཤེས་ཡོན་ལ་དཔེ་མི་གི་སེམས་ཤུགས་རྒྱག་པ་རེད། ཡོན་ཏན་དེ་ལི་མིཊ་ཡོད་མ། ཨན་ལི་མིཊ་རེད། ག་ཚོད་སྦྱང་ན་སྦྱང་རྒྱུ་རེད། ང་རང་ཚོ་གི་འདི་གསུང་བ་རེད། གང་ཟེར། ད་ལྟ་ས་པཎ་གྱིས་གསུངས་རེད། རིག་པ་ནངས་པར་འཆི་ཡང་རུང་། ཚེ་ཡང་ཚེ་འདིར་སྐྱིད་པར་མ་གྱུར་ན། སྐྱེ་བ་ཕྱི་ལ་སྤྱོད་པ་ནོར་ལ་རང་ཉིད་ལེན་པར་མཚུངས་ཟེར། དཔེར་ན་སློབ་སྦྱོང་ཟེར་མཁན་དེ་ལོ་80་སླེབས་ན་སྦྱང་དགོས་རེད་ལབ། ཁྱེད་ཚོ་ད་ཆུང་ཆུང་རེད་པ། ད་ལོ་30་ཐེ་བ་25 26 30་ཕལ་ཆེར་དེ་མ་འདི་ཚོ་ད་30་མ་འཇོག་པ་རྐྱང་ཡིན་ས་རེད། ཁྱེད་ཚོ་སྐོར་ད་30་ཡར་སླེབས་ནས་40་སླེབས་པ་ཡིན་ན་ཡང་སྦྱང་དགོས་རེད། སློབ་སྦྱོང་ཨིན་ཇི་ཚོ་བོ་ལོ་རྒས་པོ་ཚོ་ཐམས་ཅད་PhD་བྱས་ནས་སྦྱང་གི་འདུག་དེ་སྦྱང་དགོས་རེད། སློབ་སྦྱོང་ལ་དངོས་གནས་ཀྱི་རང་གི་ཞི་རུ་ཡག་པོ་བྱེད་དགོས་ན་དངོས་གནས་ཀྱི་དེ་ནས་ང་རང་ཚོ་གྲུབ་འབྲས་ཡིན་ན་སློབ་སྦྱོང་ཐོག་ཚོ་ད་དེང་སང་འཛམ་གླིང་དེ་ཁུལ་ཚིག་གི་དེ་དུས་རབས་21གི་སློབ་སྦྱོང་ཐམས་ཅད་སློབ་སྦྱོང་གི་སོང་བ་རེད་མ་གཏོགས་ཏ་རིག་གི་བཟོ་ར་གི་ཀོང་གི་ཆེན་པོ་ཆགས་ཀྱི་ཡོད་མ་རེད། དེ་ཡིན་དུས་སློབ་སྦྱོང་ཟེར་མཁན་དེ་དངོས་གནས་ཀྱི་དེ་ནས་མི་འཕྲོག་པའི་ནོར་ལྟ་བུ་ཅིག་རེད། འོ་ཡ། དེ་ནས་ང་རང་ཚོ་གི་དེ་ནས་མ་རིག་མུན་པ་སེལ་བའི་སྒྲོན་མེ་ལྟ་བུ་རེད། འོ་ཡ། ཡ་རབས་རྣམས་དང་བྲལ་ན་སྐྱེས་ཀྱི་མཆོག་ཟེར་ལ། མི་མང་པོ་ཞིག་ཚོ་ལ་ཡོན་ཏན་ཡོད་མཁན་མི་དེ་སྤོབས་པ་ཆེ་ཐེངས་ཡིན། ཡོན་ཏན་ཡོད་མཁན་མི་དེ་མཐོང་ཆེ་ཐེངས་ཡིན། ཡོན་ཏན་མེད་མཁན་ག་ཚོད་ཡོད་ན་གསེར་དང་དངུལ་དང་གཡུ་དང་ཅང་ཁོ་མི་ངོ་མ་རེད། ཆེན་པོ་ཆེ་ས་ཅིག་སླེབས་གི་མ་རེད། ཧོ་ཊེལ་ནང་ལ་ཕའིབ་སི་ཊར་ཧོ་ཊེལ་ནང་ལ་རྒྱུ་ཡོད་མཁན་ཁོ་བིལ་སྤྲད་གི་རེད་པ། ག་ཅིག་ང་གུས་ཞབས་བྱེད་གི་རེད་པ། དེ་མ་ཡིན་པ་ས་ཆ་ལ་ད་ཡོན་ཏན་ག་ཚོད་ཡོད་ན་མ་མ་ཞིག་བསྡད་རྒྱུ་མ་གཏོགས་མགོ་ཁྲ་ཁྲ་ཞིག་བསྡད་ས་ཡོད་མ་རེད། དེ་ཡིན་དུས་ཙང་ལ་ཁྱེད་རང་ཚོ་སློབ་སྦྱོང་ཡག་པོ་སྦྱང་དགོས་རེད། སློབ་སྦྱོང་ཡག་པོ་སྦྱངས་ཚར་བའི་རྗེས་སུ་དམིགས་ཡུལ་ཡག་པོ་བཟུང་དགོས་རེད། བྱུང་ན་རྒྱལ་ཁབ་ང་རང་ཚོ་ནེ་པཱལ་དཔེ་མི་ཤ་རི་བསྡད་ཟེར། དེ་ཡར་དང་ང་རང་ཚོ་མང་པོ་ཡོད་རེད། ཆུ་ཡོད་རེད། གློག་ཡོད་རེད། མཁའ་ཉ་མང་པོ་ཡོད་རེད། ང་རང་ཚོ་ལུང་པར་དེ་འདྲ་ཡོད་རེད། ཡིན་ན་བེད་སྤྱོད་བྱེད་དགོས། གནས་སྟངས་ཐམས་ཅད་ཡང་དེ་འདྲ་དྲང་པོ་དང་བདེན་པ་བྱེད་དཀོན་པོ་རེད། ལས་ཀ་བྱེད་མཁན་གྱི་དེ་ཇོ་ས་ཁར་བྱེད་མཁན་མི་འདུག་ད་མ་འོངས་པ་གནས་སྟངས་ཡང་ཁྱེད་རང་ཚོ་རེད། མ་འོངས་པ་གི་ང་རང་ཚོ་གི་རྒན་འཁོགས་ཀྱི་ས་ར་ཆེ་ཆུང་ཡང་ཁྱེད་རེད། སྤུ་གུ་རྒྱག་གི་བུ་ཕྲུག་ཆུང་ཆུང་རྒྱག་གི་དེ་ནི་མ་འོངས་པ་བ་བི་ཤ་ཡང་ཁྱེད་རང་ཚོ་འདུག་སང་ཉིན་ཁྱེད་ཚོ་ཆང་ས་རྒྱག་གི་རེད། སྤུ་གུ་རྒྱག་གི་རེད། སྤུ་གུ་འགྲོ་ལུགས་ཁྱེད་ཚོ་བྱེད་དགོས་རེད། དེ་རིང་རྒན་འཁོགས་ཡོད། རྒན་འཁོགས་ཀྱི་ས་ར་ཡང་ཁྱེད་ཚོ་བྱེད་དགོས་རེད། ནང་མ་འོངས་པ་ང་ཚོ་ནེ་པ་ལི་གི་བི་ཀཱས་བྱེད་དགོས། དེ་ཡང་ཁྱེད་ཚོ་བྱེད་དགོས་རེད། སུས་བྱེད་ག་ཁྱེད་ད་འོ་མ་རེད། དཔེར་ན་མཁན་པོ་ཟླ་ཟེར་རིན་པོ་ཆེ་ཞིང་ཕེབས་རེད། མདོ་མང་དབྱངས་ཐང་རིན་པོ་ཆེ་ད་ག་ས་ད་ཁོང་ཚོ་རི་པི་སེན་ང་ཚོ་བྱེད་དགོས་རེད། འཇོན་ན་ང་བྱེད་དགོས་རེད། མ་འཇོན་ན་ངས་བྱེད་དགོས་རེད། ད་ཆོས་བཤད་དགོས་རེད། ཅིག་དབང་བསྐུར་དགོས་རེད། ལས་ཀ་བྱེད་དགོས་རེད། ད་མ་བྱེད་མ་བྱེད་རེད་བ། མཁན་པོ་ཟླ་ཟེར་རིན་པོ་ཆེ་ཞིང་གི་ལོ་36་འགྲོ་བར་ད་ངས་ལོ་25་དཔེ་ཆ་བཤད་རེད། དེ་ཡིན་དུས་ཀ་ང་ཕོགས་བྱ་བ་མ་རེད། སྐར་མ་ཙ་རི་ཅག་མ་རེད་དེ། ཡིན་ན་ཡང་བླ་མའི་གི་ལས་ཀ་ད་ངས་བྱེད་དགོས་རེད། དེ་ནང་བཞིན་ང་ཚོ་པཱ་ལགས་ཞིང་ཕེབས་ཞིང་ཕེབས་ནས་ད་ལོ་36་འགྲོ་བར་དེ་ད་རུ་དེ་ལོ་ངས་ཁེངས་ཏེ་སྤྲོ་གི་ཡོད། གང་ལ་ཟེར་ན་དེ་རི་པི་སེན་ང་རེད་བ། ངས་བྱེད་དགོས་རེད། དེ་ནང་བཞིན་གྱི་ཁྱེད་རང་ཚོ་ཐམས་ཅད་ཕ་མ་གི་རི་པི་སེན་རེད། རྒྱལ་ཁབ་ཀྱི་རི་པི་སེན་རེད། རྒན་འཁོགས་ཀྱི་རི་པི་སེན་རེད། སྤུ་གུ་ཆུང་ཆུང་ཐམས་ཅད་ཀྱིས་ཁྱེད་ཚོ་རེ་འདུན་བྱེད་ཚར། ཁྱེད་ཚོ་ཐམས་ཅད་ཡག་པོ་མ་བྱས་པ་ཡིན་ན་ཆང་འཐུང་ཌི་སྐོ་འགྲོ་ཀམ་པུ་ཊར་འདྲ་མི་འདྲ་ཙ་ར་ཙ་ར་དེ་ནས་རྒྱག་རེས་རྒྱབ། ཨོ་ལས་ཀ་ཐམས་ཅད་དུས་ཚོད་འཕྲོ་བརླག་བཏང་དེ་འདྲ་བྱེད་ཀྱི་ཡིན་ན། ང་ཚོ་འདས་ཟིག་ལ་དཔེ་མེད་ཀྱི་སྐྱོན་རྒྱག་གི་རེད། ང་ཚོ་ཕ་མ་ལ་སྐྱོན། ང་ཚོ་འུམ་ལ་ཇི་ལ་ལ་སྐྱོན་རྒྱག་གི་རེད། འོ་ཡ། དེ་ཡིན་དུས་ང་ཚོ་མི་རིགས་ལ་སྐྱོན། དེ་ཡིན་དུས་ཁྱེད་ཚོ་དེ་འདྲ་མ་བྱེད་རོགས་བྱེད། སློབ་སྦྱོང་ཡག་པོ་བྱེད་རོགས་བྱེད། སྤྱོད་པ་ཡག་པོ་བྱེད་རོགས་བྱེད། དངོས་གནས་སྔ་དྲོ་མི་ཞིག་ཐོན་ན་མི་ཤེས་ཚད་དང་ལྡན་པའི་མི་ཅིག་སྤྱིར་བཏང་གི་མི་རེད། ཁ་མིག་ལག་པ་ཡོད་ཀྱི་མི་དང་ཐམས་ཅད་འདྲ་འདྲ་རེད། འདྲ་འདྲ་ནང་ལ་མི་འདྲ་བ་དེ་གང་སོང་། སློབ་སྦྱོང་ཡག་པོ་ཅིག་བྱུང་། མི་ཡ་རབས་བཟང་པོ་ཅིག་བྱུང་སོང་ན་དེ་མི་འདྲ་འདྲ་ནང་ལ་མ་འདྲ་རེད། སངས་རྒྱས་བཅོམ་ལྡན་འདས་ང་ནང་བཞིན་རེད། མིག་གཉིས་ཅན་ལག་པ་རྐང་པ་གཅིག་གཉིས་གཅིག་པ་རེད། ཡིན་ན་སངས་རྒྱས་བཅོམ་ལྡན་ལོ་2500་སོང་ད་རུང་ཡང་བུདྡྷ་ཟེར་གྱི་དང་འཛམ་བུ་གླིང་ལ་སྐད་གྲགས་ཤིག་འདུག་བ། དེ་རྒྱུ་མཚན་གང་ལ་ཁོང་གི་བསམ་སྟངས་ཁོང་གི་བྱེད་སྟངས་དེ་མ་འདྲ་བ་ཞིག་འདུག་གུ་རུ་རིན་པོ་ཆེ་དེ་རང་རེད། གུ་རུ་རིན་པོ་ཆེ་མི་རང་རེད། ང་རང་ཚོ་ནང་བཞིན་ཁ་མིག་ལག་པ་ཡོད་མཁན་རེད། ཡིན་ན་མ་འདྲ་ཞིག་འདུག་ང་རང་ཚོ་ནེ་པ་ལ་བསམ་བློ་བཏང་ན་ཡང་དེ་ནང་བཞིན། ང་རང་ཚོ་ནེ་པ་ལ་ནང་ལ་མི་མང་པོ་བྱུང་བ་རེད་དེ། མི་ནང་ལ་ཅིག་གྲངས་ཀ་ཡག་པོ་དེ་མི་ཁ་ཤས་ཤིག་མ་མི་འདུག་བ། དེ་ཚོ་ཐམས་ཅད་ཡང་མི་དང་མི་མ་རེད། མི་དང་མི་མ་འདྲ་བ་རྒྱུ་མཚན་གང་རེད་ཟེར་ན་ཤེས་ཡོན། བསམ་བློ་བཏང་སྟངས། ལྷག་པར་དུ་བསམ་བློ་བཏང་སྟངས་ཡག་པོ་དགོས་པ་རེད། སློབ་སྦྱོང་ཆེན་པོ་ཡོད་ན་བསམ་བློ་བཏང་སྟངས་ཡག་པོ་མ་བྱུང་ཕན་ཐོགས་མ་རེད། དེ་དབྱིན་ཇི་སྐད་ལ་useless ཟེར་གི་འདུག་ཅི་ག་ཕན་ཐོགས་མ་རེད། དེ་དུས་ཁྱེད་རང་ཚོ་སློབ་སྦྱོང་ཡག་པོ་ཐོག་ལ་དཔེ་བསམ་བློ་ཡག་པོ་དགོས་པ་རེད། དེ་ཡིན་དུས་གང་ནང་དོན་གྱི་ཆོས་ལ་ཡང་དེ་ནས་དོ་སྣང་ཡོད་རྒྱུ་དེ་ཡག་པོ་རེད་དེ། ནང་པ་ཆོས་བྱེད་ན་བྱེད་མ་བྱེད་ན་མ་བྱེད། ཁྱེད་རང་ཚོ་ཧ་གོ་ངས་ད་དེ་ལ་ཅིག་ཨུ་ཚུགས་བྱས་མེད། ཁྱེད་རང་ཚོ་གི་ཡིན་གཅིག་མིན་གཅིག་གི་མི་ཚེ་གི་མདུན་ལམ་དེ་གང་རེད་ཟེར་ན། རང་ཡག་པོ་ཡོང་རྒྱུ་གཅིག་པུ་མ་ཡིན་པ་རྒྱལ་ཁབ་ཡག་པོ་ཡོང་རྒྱུ། ང་རང་ཚོ་སྤྱི་ཚོགས་ཡག་པོ་ཡོང་རྒྱུ། ང་རང་ཚོ་ཕ་མ་ཡག་པོ་ཡོང་རྒྱུ། ཁྱེད་རང་ཚོ་ཕྱུག་པོ་ཆགས་རྫིག་པོ་ཆགས་ཕ་མ་དེ་སྐྱིད་ས་དང་ཡག་ས་ཞིག་ཆགས་ཐུབ་ན་དེ་ཆོས་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་འདུག་ཕ་མ་ལ་ཞབས་ཏོག་ཞུ་མཁན་ཡིན་ན་དེ་དེ་ལྷག་གི་ཆོས་ཡོད་མ་རེད། གནས་སྐོར་རོགས་ཡོད་མ་རེད། གནས་ཟེར་གི་རང་ཕ་མ་ལ་དེ་ཞབས་ཏོག་ཞུ་མཁན་དེ་རེད་ཟེར། དེ་ཡིན་དུས་ཐམས་ཅད་ཀྱི་ཐུགས་ལ་དེ་འདྲ་བཞག་ནས་ཡ་རབས་སྤྱོད་བཟང་བྱེད། འོ་ཡ། དངོས་གནས་ཀྱི་ཆང་ཨ་རག་འཐུང་རྒྱུ་དང་ཤོ་སྦག་རྒྱག་རྒྱུ་ལ་སོགས་པ་དེ་འདྲ་མ་བྱེད། ང་ལ་འདི་སྐད་ཆ་ཁ་ཤས་གོ་གི་འདུག་བུ་གུ་ཚོ་ཀེམ་པས་ལ་འགྲོ་ན་སྦག་སྦག་ཉོས་ཟེར། སྦག་སྦག་མ་ཉོས་ན་ཀེམ་པས་འགྲོ་གི་མི་འདུག་དེ་འདྲ་དཔེ་མི་ཐབས་སྡུག་གི་དེ་ཁོ་རང་ཚོ་ཡ་གི་དེ་འདྲའི་དཀའ་ལས་ཞིག་མྱངས་ཀྱི་ཡོད། དེ་ཚོ་ཀེམ་པས་འགྲོ་རྒྱུ་སྦག་སྦག་དགོས་རྒྱུ་དཀའ་ལས་ཁག་པོ་རེད་བ། དེ་བུ་མོ་འདྲ་ཡིན་ན་གཅིག་དུག་ལོག་གཅིག་ཉོས་གཉིས་ཀྱི་ང་ལ་ཁ་སང་ཟེར་མཁན་བྱུང་། བུ་མོ་ཚོ་ལ་དཔེ་མི་འགྲོ་སོང་ཆེ་བོ་འགྲོ་འདུག་སློབ་གྲྭ་གི་ཕིས་ལག་ལ་ཇུ་ཏ་འགྲིག་གི་མི་འདུག་ཀོ་འགྲིག་གི་མི་འདུག་ཇོ་ལ་འགྲིག་གི་མི་འདུག་དེ་འདྲ་འདུག་ཕ་མ་དཔེ་དཀའ་ལས་སྤྲད་ཀྱི་འདུག་སློབ་གྲྭ་ཕིས་གི་ལྷག་ས་ཞིག་དེ་འགྲོ་སོང་གནང་དང་དེ་ཚོ་ཡག་པོ་མ་རེད་བ། ང་རང་ཚོ་ག་འདྲ་ཞིག་ཡར་ཚར་རེད་དེ་བསམ་བློ་བཏང་དགོས་རེད་བ། ང་དཔེར་ན་ང་གཅིག་པུ་རེད་ཡིན་ངས་ང་འདྲ་མི་འདྲ་ཅིག་ངས་མར་སི་ཌི་བེན་ཉོ་ཐུབ་ད་རེད་ཀྱང་དྲང་པོ་སྐད་ཆ་ད་ག་རི་ཀོབ་ཏེ་ཤོན་འགྲོ་གི་ཡོད་དེ་ལྟ་བ་རང་ངའི་དགོན་པའི་གནས་སྟངས་ག་འདྲ་ཞིག་འདུག་ལྟ་བ་འདུག་བ། ཡ་ཁ་ལག་ཟ་གི་ཡིན་ན་ཡང་ཅིག་ཟ་ཐུབ་ཀྱི་ང་འགྲོ་གི་ཨ་མི་རི་ཀ་གི་དེ་green card མ་རེད། ཨོ་དེ་དེ་ཡང་རག་ས་རེད། ང་ལ་ནི་ཁྱེད་རང་ཚོ་འགྲོ་དང་green card ཨ་བི་ལེ་ཇི་ན་ཐོབ་གི་རེད། green card ང་རང་ཚོ་འོམ་ལོ་དེ་ག་ཚོད་སྐྱོ་བོ་བྱོས་རེད། ང་རང་ཚོ་མི་རིགས་དེ་འདྲ་ཞིག་སྐྱོ་བོ་བྱོས་རེད། ལུང་པ་ལ་ཡར་རྒྱས་ཤིག་བཏང་ཐུབ་ན་ང་རང་ཚོ་ལུང་པ་ལ་ཏོག་ཙམ་དགོན་པ་ཞིག་མཆོད་རྟེན་ཏོག་ཙམ་རྒྱབ་ཐུབ་ན་དེ་ཡག་གི་རེད་ཟེར། ང་རང་བསམ་བློ་དེ་ང་དེ་ལ་མ་ཎི་ད་བྱེད་དགོས་ཀྱི་མེད། དེ་ཡིན་དུས་གང་ལ་ཅིག་ཆེན་པོ་ཅིག་དང་རྫིག་པོ་ཅིག་བསམ་བློ་བཏང་འགྲོ་ཡིན་ན་ང་རང་གཅིག་པོ་དང་ཆེན་པོ་རྫིག་པོ་མང་པོ་བྱེད་ཐུབ་ས་རེད། ཁམས་ལུང་པར་སོང་ན་ང་བསྡད་ཐུབ་ས་རེད། ཨ་མི་རི་ཀར་སོང་ན་བསྡད་ཐུབ་ས་རེད། འོ་ཡང་ཅིག་ཐའེ་ཝན་ལུང་པར་ཁང་པ་ཞིག་ཉོས་ནས་བསྡད་ཐུབ་ས་རེད། མི་བསྡད་པའི་རྒྱུ་མཚན་ཅི་རེད་ཟེར་མ་བྱུང་། ང་རང་ཚོ་ཆོས་ཀྱི་བསམ་བློ་བཏང་དགོས། ང་རང་ཚོ་མི་རིགས་ཀྱི་བསམ་བློ་བཏང་དགོས། ང་རང་ཚོ་གི་སྤྱི་ཚོགས་ཀྱི་བསམ་བློ་བཏང་དགོས། དེ་འདྲའི་བསམ་བློ་བཏང་དུས་ང་སྡུག་སྡུག་བྱས་ནས་ཕ་གི་ནས་ཨུ་ཚུགས་བརྒྱབ་ནས་བསྡད་དེ་རེད། ཁྱེད་རང་ཚོ་ཡིན་ན་སང་ཉིན་སློབ་སྦྱོང་ཆེན་པོ་ཞིག་འོམ་ལ་ལོག་དགོས་རེད། ཁྱེད་ཚོ་དེ་ཀཏ་མན་ཌུ་ལ་དེ་སི་ཊེ་བྱེད་ཀྱི་ཡོད་མ་རེད། ཀཏ་མན་ཌུ་འོམ་ལ་ལོག་ནས་འོམ་ལ་ལུང་པ་ལ་ང་རང་ཚོ་འདྲ་བ་ནང་ནས་མ་འདྲ་བ་ཞིག་བཟོ་ཐུབ་ཀྱི་ཡིན་ན་ཁྱེད་ཚོ་སློབ་སྦྱོང་བྱེད་ཀྱི་འདུག་ཡོན་ཏན། ཁྱེད་རང་ཚོ་ཕ་མ་ལ་ཞབས་ཏོག་ཡག་པོ་བྱེད་ཐུབ་ན་ཁྱེད་ཚོ་དངོས་གནས་ཀྱི་ཅིག་ཡོན་ཏན་གྱི་དེ་རེད། ཁྱེད་ཚོ་དེ་བྱེད་མ་ཐུབ། ཡ་རྒྱལ་ཁབ་ལ་ཡར་རྒྱས་བྱེད་མ་ཐུབ། ཕ་མ་ལ་ཡག་པོ་བྱེད། རང་གི་ལུང་པ་ལ་ཅིག་བྱེད་མ་ཐུབ། ཁྱེད་ཚོ་སློབ་སྦྱོང་གང་ཡིན་ན་སློབ་སྦྱོང་རྒྱག་པ་ཌོག་ཊར་100་ཐམ་པ་བ་རེད། ཨིན་ཇི་ནི་ཡར་1000་ལྔ་བ་རེད་ཅི་ཧ་རེད་ཡོད་རེད། ཨ་མི་རི་ཀ་ལ་ཡོད་རེད། ཀཏ་མན་ཌུ་ཁོ་རང་བེ་ལི་ནང་ལ་ཌོག་ཊར་ག་ཚོད་ཡོད་ཀྱི་རེད། ཤི་ཏོ་དང་ཅི་རེད་འདི་ས་ཅི་སི་ཏར་ག་ཚོད་ཡོད་རེད། དེ་མང་པོ་ཡོད། ཕན་ཐབས་སོང་ཕན་ཐབས་སོང་རང་གི་ལུང་པར་དགོས་རེད། དེ་བྱུང་སོང་བ་ཨི་ཛད་དེ་རང་གི་ལུང་པར་ཨི་ཛད་དགོས་རེད། གོ་སོང་། མི་ཟེར་མཁན་དེ་ཨི་ཛད་རང་གི་དང་ཤོས་སྐྱེ་དམན་དང་སྤུ་གུ་ནས་ཨི་ཛད་དགོས་རེད་ཟེར། དེ་ནས་མི་གཞན་དག་གི་ཨི་ཛད་དགོས་རེད། དེ་ནས་རྒྱལ་ཁབ་ཀྱི་ཨི་ཛད་དགོས་རེད། རང་གི་ནང་གི་རྫུན་རྒྱབ་ཁྲ་པ་བྱས་ན་ཕྲུ་གུ་གི་ཨ་ཕ་ལ་ངའི་ཨ་ཕ་རྫུན་རྒྱབ་ཁོ་ལབ་ཅིག་ད་ག་ཚོད་དང་ཤོས་ཁྱད་གསོད་ཟེར། ད་ང་ཚོ་བོད་སྐད་ཁྱད་གསོད་ཟེར་རེད། ནེ་པ་ལི་སྐད་གང་ཟེར་རེད། དེ་དང་པོ་རང་གི་ཕྲུ་གུ་གི་ཅིག་རང་གི་སྐྱེ་དམན་ཅིག་སྐྱེ་དམན་ཡིན་ན་ཡང་དང་ཤོས་རང་གི་རྫུན་རྒྱབ་ཅིག་ཅིག་རང་གི་ཁྱོ་ག་གི་མཐོང་ཆུང་དང་རང་གི་བུ་ཕྲུག་གི་ཐོག་ངའི་མ་མི་ད་དེ་འདྲ་རེད། ངའི་ཨ་མ་ད་ཨ་འདྲ་རེད་ཟེར། དང་ཤོས་ནང་གི་ཀྱང་དེ་ནི་རྒྱབ་སོང་སོ་སོ་འོང་གི་མ་རེད། དེ་དུས་གང་དྲང་པོ་བདེན་པ་ཡ་རབས་ཟེར་གི་ཡིན་གཅིག་མིན་གཅིག་དགོས་པ་རེད། ཕ་མ་ལ་ཞབས་ཏོག་ཡག་པོ་བྱེད་དགོས་རེད། ཕ་མ་ལ་ཞབས་ཏོག་ཡག་པོ་བྱེད་ན་ང་རང་ཚོ་ཆོས་རེད། ཀུན་བཟང་བླ་མའི་ཞལ་ལུང་ནང་ལ་གནས་སྐོར་སྐོར་རྒྱུ་ལས་ལྷག་ཙམ་རང་གི་ཕ་མ་ལ་ཞབས་ཏོག་ཞུ་རྒྱུ་དེ་རེད་ཟེར་གི་རེད། དེ་ཡིན་དུས་གང་ང་རང་ཚོ་ཐམས་ཅད་ཅིག་སློབ་སྦྱོང་ཅིག་ཡག་པོ་བྱུང་ན་ཕ་མ་དང་རང་གི་ལུང་པ་དང་དེ་ནས་རང་གི་ཅིག་ས་ཆ་དང་དེ་བྱུང་སོང་བྱུང་ན་ནེ་པ་ལི་རྒྱལ་ཁབ་ཐམས་ཅད་ལ་ཡག་པོ་ཞུ་ཐུབ་ན། ང་རང་ཚོ་དངོས་གནས་ཀྱི་ནཱ་ག་རིག་ནང་ནས་ནཱ་ག་རིག་གི་དེ་ནས་ཀ་པར་ཐམ་སི་ཏི་ནི་གི་ནཱ་ག་རིག་ཅིག་ཡོང་ཐུབ་ཀྱི་རེད་མ་གཏོགས་ཀྱི། དེ་མ་ཡིན་པའི་གི་ང་རང་ཚོ་ཞེ་པོ་ཁ་ཚ་ཆེན་པོ་བྱས་ན་ཧ་ལས་པའི་ཅིག་ཨོ། ཌོག་ཊར་ཨིན་ཇི་ནི་ཡ་རིང་སྐད་གྲགས་ཆེན་པོ་ཞེ་པོ་རེད་དེ། ཌོག་ཊར་ཨིན་ཇི་ནི་ཡ་རིང་ཨ་མི་རི་ཀ་དང་ཁེ་ན་ཌ་ལ་སྐྱག་པ་ལ་འབོད་དོ། འོ་རང་ད་རང་ནེ་པ་ལ་ལུང་པ་གི་འདི་གི་ཌོག་ཊར་ཨིན་ཇི་ནི་ཡ་རིང་ཀ་ཕ་གི་འགྲོ་དུས་གང་ལ་ཀཏ་མན་ཌུ་འགྲོ་དུས་གི་གང་ཨ་མི་རི་ཀ་འགྲོ་ནིའུ་ཡོག་འགྲོ་དུས་ཊེག་སི་བཏང་འདུག་ཟེར། ཌོག་ཊར་ཨིན་ཇི་ནི་ཊེག་སི་བཏང་འདུག་ཟེར། ཨིན་ཇི་ནི་ཡ་རིང་དེ་རེད་དེ། དེ་གང་ཧ་ལས་ཡོད། དེ་ཡིན་དུས་གང་ལ་ང་རང་ཚོ་ཟེར་མཁན་ངས་ཟེར་གྱི་སྐད་ཆ་དེ་ཁྱེད་རྣམ་པ་ལ་ཧ་གོ་བ་ཡིན་ན་རང་རང་སོ་སོ་གི་ལུང་པ་ལ་ཡང་གཙོ་བོ་གཅིག་གིས་ཅིག་ཕན་ཐབས་བྱེད་རྒྱུ་དང་། ལྷག་པར་དུ་ཡང་རང་གི་ཕ་མ། རང་གི་བུ་ཕྲུག་རང་གི་ཉེ་རིང་། རང་གི་ས་ཕྱོགས་ལ་ཅིག་མ་ཅིག་ང་ཅིག་བྱེད་དགོས་ཨ། ཆོས་ཀྱི་ཐོག་ལ་ཡིན་ན་རེད། འཇིག་རྟེན་གྱི་ཐོག་ལ་ཡིན་ན་རེད། ཤེས་ཡོན་གྱི་ཐོག་ལ་ཡིན་ན་རེད། དཔལ་འབྱོར་གྱི་ཐོག་ལ་ཡིན་ན་རེད། གང་ཐོག་ལ་ཡིན་ན་ཅི་ཐོག་ལ་ཡར་རྒྱས་བཏང་ཐུབ་ཨ་ཟེར་ན། ཁྱོད་ལ་མི་ཚེ་མང་པོ་ཞིག་ལོ་བརྒྱ་ཕྲག་མ་བརྒྱ་ཕྲག་བར་ཁྱོད་ལ་མི་ཐམས་ཅད་ཀྱིས་དྲན་པ་བྱེད་ཀྱི་རེད། ནེ་པཱལ་སྐད་ན་ཡ་དགའ། ད་མི་ཆེན་པོ་ཚོ་ཤི་སོང་ན་ཡང་ཨོ་ད་ཁོ་རེད་ཟེར། ད་ལྟ་བར་དུ་ང་རང་མིང་དྲན་གྱི་ཡོད་རེད། བཅོམ་ལྡན་འདས་འོ་འདྲ་བོ་ཡིན་ན་འདྲ། དངོས་གནས་ཅིག་ང་རང་ཚོའི་ཅིག་དཔོན་པོ་ཆེན་པོ་འདྲ་བོ་ཡིན་ན་འདྲ། ད་ལྟ་བར་དུ་ང་ཚོ་དྲན་པ་བྱེད་ཀྱི་ཡོད་རེད། རྒྱུ་མཚན་དེ་གང་ཚོ་གི་བྱས་རྗེས་ཡག་པོ་ཡོད། དེ་ཡིན་དུས་ཁྱེད་རང་རྣམ་པ་ཐམས་ཅད་སློབ་སྦྱོང་ཡག་པོ་བྱེད་རོགས་གྱིས། སློབ་སྦྱོང་ཡག་པོ་ལས་སློབ་སྦྱོང་ཡག་པོ་དེ་ལ་དམིགས་ཡུལ་ཡག་པོ་བཟུང་རོགས་གྱིས། བསམ་བློ་ཡག་པོ། དམིགས་ཡུལ་གང་ཟེར་རེད། དམིགས་ཡུལ་གང་ཟེར་རེད། ཨུ་དེ་ཤ། ཨུ་དེ་ཤ་ཡག་པོ་དགོས་པ་རེད། ཨུ་དེ་ཤ་ཆེན་པོ་དགོས་པ་རེད། ནམ་མཁའ་ནང་བཞིན་ཆེན་པོ་བྱུང་ན་ད་དེ་ནང་བཞིན། ནམ་མཁའ་ནང་བཞིན་མ་བྱུང་ན་འདི་ཁང་པ་ནང་བཞིན་བྱས་ཚེ་བྱུང་ན་འགྲིག་རེད་ད། དེ་འདྲ་བྱུང་ན་ང་རང་ཚོ་ཐམས་ཅད་སག་སེས་ཕུལ་ཡོང་གི་རེད། དེ་ཡིན་དུས་ཁྱེད་རྣམ་པ་ཟེར་རྒྱུ་དེ། ད་དེའི་དོན་ཚན་གཅིག་ཡིན། ད་གཉིས་པ་དེ་ལ་གང་ཟེར་ན་ང་རང་ཚོ་སྐད་ཡག་པོ་སྦྱང་དགོས་རེད། ད་ང་རང་ཚོ་བོད་པ་མི་ཡིན་ལ་བོད་རིགས་ཡིན་ས་བོད་སྐད་མ་ཤེས་ན་ཞབས་འདྲེན་རེད་བ། ཁྱོད་ཨ་མི་རི་ཀ་ལུང་པར་ཁྱོད་དབྱིན་ཇིའི་བོད་སྐད་ཨིང་ལིཤ་རྒྱབ་ཁ་ཁ་ཧ་ལས་འདུག་ཚེ་ཁོ་རང་ཚོ་བོད་སྐད་དང་ཁོ་རང་ཡོད་ཤེས། ང་རང་ཚོ་བོད་པ་གི་མི། ང་རང་ཚོ་བོད་པ་ཟེར་ན་འདྲ། ང་རང་ཚོ་མི་རིགས་བོད་པ་རེད། ང་རང་ཚོ་ནེ་པ་ལི་རེད། ང་ནེ་པ་ལི་རེད། ང་དངོས་གནས་ཀྱི་ནེ་པ་ལི་པི་ཡོར་རེད། ཁྱེད་རྣམ་པ་ཐམས་ཅད་ནེ་པ་ལི་རེད། ཡིན་ན་ཡང་ང་རང་ཚོ་གི་ཆོས་དང་རིག་གཞུང་འདི་བོད་པ་རེད། ལ་དྭགས་ཁུ་ནུ། རྒྱ་གར་ཚོ་ལ་ཡིན་ན་ལ་དྭགས་ཁུ་ནུ་ཚོ་དང་། ང་རང་ཚོ་ནེ་པ་ལི་ཟེར་ན་འུམ་ལ། དེ་ནི་ཁོ་ར་བ་དོལ་པོ། མུ་གུ། དེ་ནི་གང་ཟེར་འདི་མུ་སི་ཐང་། ཤོ་རུ་ཁུམ་བུ། དེ་ཚོ་ཐམས་ཅད་ལ་བཏང་ན་མ་བཏང་ན་ཡང་བོད་པ་རེད། མི་རིགས་བོད་པ་རེད། ང་རང་ཚོ་DNA་བརྟག་བྱས་ན་དེ་ཐོན་ཡོང་བ་བོད་པ་རེད། དེ་ཡིན་དུས་ང་ཚོ་མི་རིགས་བོད་པ་རེད། ང་རང་ཚོ་མི་རིགས་བོད་པ་ཡིན་ན་མི་རིགས་བོད་སྐད་དེ་ཤེས་དགོས་རེད། བོད་སྐད་དེ་མ་ཤེས་ན་ངོ་ཚ་རེད། ཁྱོད་ནེ་པ་ལི་སྐད་མ་ཤེས་ན་ཡང་ཨའུ་ཙི་རེད། ད་ནེ་པ་ལི་སྐད་དེ་ཤེས་ཡོད། ཐམས་ཅད་ནེ་པ་ལི་སྐད་མཁས་དང་ང་ཚོ་ནེ་པ་ལི་སྐད་རྒྱག་པ་འདུག་ཆོས་ཤེས་ཟེར་བ་དེ། ནེ་པ་ལི་སྐད་ཤེས་ན་ཡག་པོ་རེད། ཨིན་ཇི་སྐད་ཤེས་ན་ཡག་པོ་རེད། ངས་བོད་སྐད་དེ་ཤེས་ཡོད་རེད། ད་ད་ལོ་ནང་སང་འཛམ་བུ་གླིང་གང་ཟེར་ན་ནང་པའི་གི་ཆོས་དེ་དཔེ་མི་གི་འདི་བྱེད་དགོས་པ་རེད། གང་ཟེར་ཟེར་ན་ཐམས་ཅད་ཨིན་ཊ་རེ་སི་ཊི་བྱེད་དགོས་པ་རེད། ནང་པའི་ཆོས་ལ་ཨིན་ཊ་རེ་སི་ཊི་བྱེད་དགོས་རྒྱུ་མཚན་དེ་ཅི་རེད་ཟེར་ན། ཆོས་དེ་དེང་སང་ང་རང་ཚོ་ཆོས་དེ་ཨེ་ཝི་མེ་གི་ཆོས་དེ་ཚེ་ཕྱི་མ་བདེ་བ་ཅན་ཞིང་ཁམས་ལ་སྐྱེ་འོང་། ཟངས་མདོག་དཔལ་རི་ལ་སྐྱེ་འོང་། ཨོ་དེ་ཚོ་ལ་ཆོས་བྱེད་དགོས་རེད། ཕྱི་རྒྱལ་གྱི་དེ་མ་རེད། ད་ཁྱེད་རང་ཚོ་ལ་ཟངས་མདོག་དཔལ་རི་དང་བདེ་བ་ཅན་ལ་སྐྱེ་འོང་ཟེར་སྐད་ཆ་མ་རེད། ཁོང་ཚོ་ཆོས་དེ་ཅི་བྱས་སོང་། ནང་པ་སངས་རྒྱས་ཀྱི་ཆོས་དེ་བྱས་པ་ཡིན་ན་སེམས་ལ་བདེ་སྐྱིད་འདུག་སེམས་པིས་ཕུལ་ཆགས་ཀྱི་འདུག་བཟའ་ཚང་འཆམ་པོ་ཆགས་ཀྱི་འདུག་སྤྱི་ཚོགས་ལ་བདེ་འཇགས་ཆགས་ཀྱི་འདུག་དེང་སང་རྒྱལ་བ་རིན་པོ་ཆེ་གཙོས་གྱུར་པའི་དངོས་གནས་བཀའ་བརྒྱུད་ས་སྐྱ་དགེ་ལུགས་བླ་མ་ཐམས་ཅད་ཕྱི་རྒྱལ་ལུང་པ་ལ་དེང་སང་འབྲུག་ནང་བཞིན་དར་གྱི་ཡོད་རེད། ང་རང་ཚོ་འདི་ལུང་པ་ལ་ཁོང་ཚོ་ཕར་ཕྱི་རྒྱལ་ལུང་པ་ལ་ཐོབ་ཐང་དང་ཐོབ་དང་སྙན་གྲགས་དང་གུས་ཞབས་བྱས་ཡོད། རྒྱུ་མཚན་གང་རེད་ཟེར་བ་ཅིན་བླ་མ་རྩ་ཆེ་བའི་སྐད་ཆ་མ་རེད། རྒྱལ་བ་རིན་པོ་ཆེ་སྐད་གྲགས་ཆེ་བའི། ནང་པ་སངས་རྒྱས་ཀྱི་ཆོས་དེ་ལ་རིན་ཐང་ཧ་གོ་རེད། དེ་གི་རིན་ཐང་དེ་གའི་ནེ་པཱལ་སྐད་ནས་མུལ་ལེ་དེ་ཧ་གོ་ནས་ཁོང་ཚོ་གིས་རེས་པེག་བྱེད་པ། ང་རང་ཚོ་དེ་ང་རང་ཚོ་ཕ་མ་གི་ཆོས་རེད་བ། ང་རང་རིག་གཞུང་གི་ཆོས་རེད་བ། ལོ་བརྒྱ་ཕྲག་མང་པོ་གི་ང་རང་ཚོ་ཆོས་རེད། ང་རང་ཚོ་བདག་པོ་གང་ཞིག་རྒྱག་དགོས། བདག་པོ་དེ་རྒྱག་པ་ཡིན་ན་ག་འདྲ་ཞིག་བདག་པོ་རྒྱག་ནེ་པ་ལི་གིས་རྒྱབ་འོང་གི་རེད་པས། ས་རི་གོན་འོང་གི་རེད། ཀྲོ་པི་ཌ་ཀ་ཀྲོ་པི་གོན་ང་ཚོ་དེ་འོང་དེ་འོང་གི་མ་རེད། ག་རེ་དགོས་ཀྱི་རེད་ཟེར་ན་བོད་སྐད་བཤད་དགོས། བོད་ཡིག་བཤད་དགོས། ལྷག་པར་དུ་ཡང་བོད་ཡིག་དག་མ་ཞིག་ཤེས་དགོས། བོད་ཡིག་མ་སྦྱངས་ན་ཨ་མི་རི་ཀ་མགོ་སེར་པོ་ཐམས་ཅད་བོད་ཡིག་སྦྱང་དགོས། དེ་ངས་འདི་དབྱིན་ཇི་གྲོགས་པོ་ཅིག་བསྡད་ཞུ་འདུག་ཁོང་བོད་སྐད་སྦྱང་དགོས། བོད་ཡིག་སྦྱང་དགོས། ཁོང་དཔེ་མི་རེད། སློབ་སྦྱོང་ཆེན་པོ་རེད། ཁོང་མིང་གང་ཡིན། ཁོང་མཚན་ཕ་རེང་། ཨོ་ཡ། ཁོང་ངའི་མིང་ཅི་ཡ། དབྱིན་ཇི་གི་མིང་ང་། ཨོ་ཁོང་ཚོ་དེ་འདྲ་ཡོད་དེ་བོད་སྐད་སྦྱང་དགོས། བོད་ཡིག་སྦྱང་ཟེར་སྒོམ་རྒྱག་དགོས། ཁྱེད་ཚོ་ནང་བཞིན་མ་རེད། དཔེ་མི་གི་སློབ་སྦྱོང་ཆེན་པོ་དཔེ་ཆེན་པོ་གི་ཌོག་ཊར་ཨིན་ཇི་ནི་རིང་ཐོན་ཀྱང་མི་རེད། ཨོ་དེ་ཚོ་ཐམས་ཅད་དེ་སྦྱང་དགོས་རེད་ན་ང་རང་ཚོ་བོད་པའི་གི་མི་བོད་པའི་གི་སློབ་ཕྲུག་བོད་སྐད་མི་ཤེས་ངོ་ཚ་བོ་རེད། ལྷག་པར་དུ་ཡང་ང་རང་ཚོ་འོམ་ལོ་ཕྱོགས་ལ་བསམ་བློ་བཏང་གི་ན་ཅི་ཟེར་དྲང་ན། ཧི་ཌེན་ནེ་པཱལ་མ་རེད། ཧི་ཌེན་ནེ་པཱལ་ཟེར་བ་ཅིག་བེ་ལུང་ནང་བཞིན་རེད་ཟེར། རྩ་མེད་ན་ང་ཚོ་ནེ་པཱལ་ཧུམ་ལ་དེ་ཧི་ཌེན་ཧུམ་ལ་མ་རེད། ཧི་ཌེན་ཧི་མ། ཨོ་ཧི་མ་ལ་ཡ་ཟེར་ད་ན་ང་ཚོ་མན་དིར་རྒྱུད་ཀྱི་བྲིས་བཞག་འདུག་ས་ག་བ་དྷ་ར་གི། ཨོ་ཡ་ད་ང་ཚོ་དེ་འདྲ་བལ་ཡུལ་ནང་བསྡད་བཞག་མཁན་མི་ཚོ་ད་བོད་སྐད་ཤེས་ཀྱི་འདུག་ག་ལ། དེ་ལ་ནེ་པཱལ་སྐད་མ་ནི་མི་ཤེས་ད། དཔེ་ཡག་པོ་ནེ་པཱལ་སྐད་ཤེས་དགོས་རེད། ཡག་པོ་རེད། ཨིན་ཇི་སྐད་ཤེས་དགོས་རེད། ཡག་པོ་རེད། དེ་མོ་གོ་རྒྱ་མི་སྐད་ཤེས་ན་ཡག་ད་འཛམ་བུ་གླིང་སྐད་ན་རྒྱ་མི་དཔེ་མི་སྐད་གྲགས་ཆེན་པོ་ཆགས་པ་དེ་ཤེས་དགོས་རེད། ང་རང་ཚོ་ཨོབ་སར་མང་པོ་ཐོབ་གོ་སྐབས་མང་པོ་འོང་གི་རེད། ཡག་པོ་རེད། ཡིན་ན་ཡང་བོད་སྐད་དེ་ཤེས་དགོས་རེད། བོད་སྐད་དེ་ཤེས་དགོས་རེད། བོད་ཡིག་དེ་ཤེས་དགོས་རེད། ཁྱེད་རྣམ་པ་ཚང་མས་འཛམ་བུ་གླིང་ད་ལྟ་ང་ཚོ་ཨོ་ཌི་ཡོ་མང་པོ་ཉན་རྒྱུ་འདུག་ཀམ་པུ་ཊར་ནང་ལྟ་རྒྱུ་འདུག་ཅི་ཟེར་རེད། ད་འདི་ང་འདི་མིང་ལ་གང་ཟེར་རེད། ད་འདི་ཨིན་ཊར་ནེཊ་ནང་མང་པོ་སྦྱང་རྒྱུ་རེད། དེ་ལྷག་པར་དུ་ཡང་ཁྱེད་རང་ཚོ་ཐམས་ཅད་ཆུ་ཚོད་རེ་རེ་གཉིས་རེ་གཅིག་དེ་འདྲ་གི་ཊིའུ་ཤན་འདྲ་སྦྱང་མཁན་ཡིན་ན་བོད་ཡིག་ཤེས་རྒྱུ་ད་དཀའ་ལས་ག་གེ་ཡོད་མ་རེད། ལས་སླ་བོ་ཤེས་རེད། ཨིན་ཇི་མགོ་སེར་པོ་ཐམས་ཅད་བོད་སྐད་ཤེས་ནས་བོད་ཆས་ཀློག་ཤེས་དགོས་རེད། སེ་འབྲས་དགེ་གསུམ་ཚོ་ད་ག་བོད་ཆས་ཤེས་རྟགས་གསལ་བཏང་དགོས། ཨོ་ཡ་ཚད་མ་རྒྱན། ཨ་ཡ་སྐེ་རགས་འདུག་ཟེར་སྐེ་རགས་ཚོ་སྐེད་པ་ལ་རྟགས་གསལ་བཏང་དགོས། ད་དེ་ཚོ་བསམ་བློ་བཏང་ན་ང་ཚོ་ད་སྐད་ཆ་ཅིག་མི་ཤེས་ཟེར་གི་ད་སྦྱང་ན་མི་ཤེས་ཟེར་གི་ད་དངོས་གནས་ཀྱི་དགེ་ཤོར་དུས་སྐད་ཆ་འདྲ་བོ་ཞིག་རེད་བ། ཡིན་དུས་ཁྱེད་རྣམ་པ་དང་སྐད་རིགས་ལ་ཡང་དོ་སྣང་ཡག་པོ་བྱེད་རོགས་ཞུ། སྐད་རིགས་དེ་ཡག་པོ་ཅིག་བྱུང་སོང་བ་ཅིག་རང་གི་རིག་གཞུང་དེ་ཡོང་གི་རེད། རང་སོ་སཾ་སྐྲྀཏ་ད་ནེ་པཱལ་སྐད་ན་སཾ་སྐྲྀཏ་ཡོང་གི་རེད། ཡིན་དུས་ཁྱེད་རྣམ་པ་ཐམས་ཅད་སྐད་རིགས་དང་ འོ་ཡ། དེ་ནས་བཀོད་པ་ཡི་གེ་དང་སྐད་རིགས་ལ་ཡང་དོ་སྣང་ཡག་པོ་བྱེད། ཁྱེད་ཚོ་ཤེས་དེ་ཁྱེད་ཚོ་ལ་མང་པོ་སྦྱང་དགོས་མ་རེད། ཉི་མ་གཅིག་ལ་ཁྱེད་ཚོ་ངའི་སྐད་ཆ་ལོ་གཅིག་རང་ཅིག་ཨ་ད་ག་འདྲ་ཨ་ད་ག་འདྲ་ཆུ་ཚོད་ཕྱེད་ཀ་ཕྱེད་ཀ་བོད་ཡིག་སྦྱང་རྒྱུ་དང་བོད་སྐད་སྦྱང་རྒྱུ་ཅིག་དང་ལོ་གཅིག་ནས་ཁྱེད་པར་ཕེག་ཆགས། ཨ་ད་ག་འདྲ་ཕྱི་རྒྱལ་ཚོ་ཆུ་ཚོད་གསུམ་བཞི་སྦྱང་དགོས་ཉི་མ་ལ། ཆུ་ཚོད་ཕྱེད་ཀ་ཕྱེད་ཀ་ཁྱེད་རྣམ་པ་དུས་ཚོད་སྤྲད་དང་། འོ་ཡ། དེ་ནས་དག་ཡིག་ལ་ཤེས་འབྲི་ལ་སུམ་རྟགས་ལ་ཤེས་གཅིག་བྱས་ན་དེ་མ་ཤེས་ན་བོད་སྐད་དང་བོད་ཡིག་ཐག་ཁྲ་ལ་རྒྱག་ཤེས་རེད། དེ་དེ་འདྲ་ཅིག་བྱེད་ཐུབ་ན་ང་རང་ཚོ་ཡག་པོ་ཡོང་གི་རེད་ཟེར། གཉིས་པ་དེ། གསུམ་པ་དེ། འོ་ཡ། ད་ང་རང་ཚོ་མི་ཚོ་གཅིག་སུ་ཛ་དྲག་ཆེན་པོ་མགྱོགས་པ་ཕྱུག་པོ་བྱེད་དགོས་བསམ་པས། དེ་རིང་ཕྱུག་པོ་སང་ཉིན་ཕྱུག་པོ་བྱེད། ང་དང་ལོ་སུ་ཟེར་ཅིག་ང་རང་ཚོ་སློབ་ཕྲུག་ཕྲུ་གུ་རྒྱ་དེ་སར་ཀར་གྱི་ཀར་མ་ཙ་རི་ཅིག་གི་དགའ་གི་མི་འདུག་ཟེར། ལམ་སང་ཅིག་ཁོར་པ་ཨིན་ཇི་ནི་ཡར་རིང་རེ་བྱས་པ་ཡ་ཞིག་ཡང་ན་ཚོང་འདྲ་རྒྱབ། སྔ་དྲོ་རང་ཚོང་ཚོགས་ཕྱུག་པོ་བྱེད་དང་དེ་འདྲ་དེ་འདྲ་དཔེ་སྡུག་ཅག་རེད། དེ་འདྲ་གི་ལས་ཀ་དེ་ང་ཚོ་རྩ་བ་ཉིད་ནས་མི་ཡོང་རེད། དེ་མར་མིན་གྱི་སང་ཉིན་རང་ཕྱུག་པོ་བྱེད་རྒྱུ་སང་ཉིན་རང་མཁས་པ་བྱེད་རྒྱུ་དེ་མར་མིན་གྱི་བར་ཨ་ན་ན་ནིང་ཅི་ཟེར་ཝེསྟ་བེང་གལ་ཕྲུ་གུ་གཉིས་ཀྱི་ཡིག་ཚད་བཏང་ན་སོ་ཧོལ་ཀྲོབ་ཆགས་རེད། དཔེ་ཧ་ལས་པྲེ་སི་ཌེན་ཊི་ཞེ་པོ་ཐོབ། ཁོ་ཚོ་དཔེ་མི་ཤེས་ཡ་མི་ཁོ་ཚོ་ཅིག་བརྟག་དཔྱད་བྱེད་དུས་གང་ལ་ཁོ་རང་དཔེ་རྐུན་མ་ཁ་རྐྱང་རྒྱབ་ནས་ཐམས་ཅད་པེ་པར་ཐམས་ཅད་མི་གཞན་དག་བྲིས་ཆོག་ཟེར་བ་ཤ་མི་མི་ཤོག་ཡིག་ཚད་བཏང་གི་རེད། བྲོས་སོང་ཕྲུ་གུ་གཉིས་ཀ་དེ་འདྲ་གང་ཚོ་དེ་སློབ་སྦྱོང་དེ་པེ་པར་གཅིག་ག་ཐོག་ཁོ་མཁས་པ་ཅིག་གི་ཕན་ཐོགས་མ་རེད་བ། ཡང་ན་ནི་གུ་རུ་རིན་པོ་ཆེ་ནང་བཞིན་དགོས་རེད། དགོངས་པ་ཟབ་མཐར་སྐོར་ལམ་སང་སྐོར་དགོངས་པ་ཀློང་རྡོལ་ཆགས་དེ་ག་གཅིག་ག་སྦྱང་མ་དགོས་ཤེས་དེ་འདྲ་ནི་ང་ཚོ་ཡོང་ཐུབ་ཀྱི་མ་རེད། དེ་ཡིན་དུས་སློབ་སྦྱོང་ཡིན་ན་ཡང་ཉི་མ་ཉི་མ་ཉི་མ་ཞིག་སྦྱང་དགོས། ཉི་མ་ཉི་མ་ཞིག་སྦྱང་ནས་ངས་སློབ་སྦྱོང་སློབ་སྦྱོང་ཁྱེར་བ་ཅིག་གོ་ས་ཅིག་ཡིན་ན་ཡང་གཞུང་གི་གོ་ས་ཡིན་ན་རིམ་པ་བཞིན་འགྲོ། ཚོང་ཅིག་ཡིན་ན་ཡང་ཅིག་ཡག་པོ་ཅིག་ནས་ཡང་སྒོར་མོ་100་1000་100་རིམ་པ་ཅིག་ཡར་འགྲོ་བས་ན་ཚོང་པ་དེ་ཆེན་པོ་ཅིག་བརྟན་པོ་བཞག་ཉི་མ་གཅིག་ལ་ཕྱུག་པོ་ཆགས་ན་ཇག་པ་རྒྱག་པ་རྐུ་མ་རྒྱག་པ་དེ་མི་འདུག་བ། ཇག་པ་རྒྱག་པ་རེད། ཇག་པ་རྒྱག་ན་རྐུ་མ་ཡང་ན་ནི་དངོས་གནས་ཀྱི་སི་མ་གོ་ལར་ཆེན་པོ་ཞིག་ཀྱང་ཌྲག་སི་བཙོང་ཟེར་དེ་འདྲ་བཙོང་ན་ནི་ཁྱེད་རང་ཚོ་ནི་སིང་ག་པུར་ཚོ་ཌྲག་སི་དེ་ལམ་སང་མེ་ལ་ཀྱང་སད་ཀྱང་དེ་ང་ཚོ་ནེ་པཱལ་ལ་སོང་ན་ལོ་15་16་17་བཙོན་འགྲོ་གི་འདུག་བ། ཨོ་གཟུགས་པོ་ཚོ་པགས་པ་བཤུས་ཡིན་པར་རྡུང་ནི་སྐོར་པགས་པ་པགས་པ་བཤུས་འདུག་ཟེར། རྡུང་རྡུང་རྡུང་ཡིན། སྟག་པགས་དང་གཟིག་པགས་དང་ཌྲག་སི་བཙོང་རྒྱག་དུས་གང་ལ་དེ་ཚོང་སྐོར་ལ་སྙན་པོ་གང་། དེ་ཡང་ཚོང་དང་པོ་ཚོང་གི་མ་རྩ་དགོས་པ་རེད། བཙོང་ས་ཧ་གོ་བ་བཙོང་ལུགས་ཤེས་དགོས་པ་རེད། མ་ཤེས་པ་ཞིག་དེ་ཡང་ཚོང་པ་ཆགས་པ་འོང་ན་རེད། དེ་ནང་བཞིན་གཅིག་གིས་ང་རང་ཚོ་གི་སློབ་སྦྱོང་མཁས་པ་ནས་ཅིཊ་ཀུན་མཁས་པ་ཅིག་བྱེད་པ་རེད། སྔ་དྲོ་དེ་ངས་ཅིཊ་ཀུན་ཟེར་ང་སང་ཉིན་མཁས་པ་ཅིག་ཡིན། ཨིན་ཇི་གང་ཟེར་ཟེར་ཨིན་ཇི་ནི་ཡར་རིང་ཌོག་ཊར་ཐོབ་པ་ཅིག་ཨོ་དེ་གི་སྔ་དྲོ་རང་ཁང་པ་བཟོ་གི་རེད་པས། དེ་ཨིན་ཇི་ནི་ཡར་རིང་གི་ཌོག་ཊར་དེ་གང་ཟེར་ཨིན་ཇི་ནི་ཡར་རིང་འདི་བཟོ་གི་རེད་པས། ལམ་བཟོ་ཐུབ་གི་རེད་པས། སང་ཉིན་ཅིཊ་ཀུན་ནི་གཅིག་ཌོག་ཊར་ཆགས་ཡིན་ན་ཐིག་ཨོ་པ་རེ་ཤན་བྱེད་ཐུབ་གི་རེད་པས། དེ་མེད་ན་ཚ་སྨན་བསྟེན་ཐུབ་གི་རེད་པས། ཁོ་ཡི་གེ་པེ་པར་གཏོང་པར་ག་གེ་ཕན་ཐོགས། སྔོན་མ་ར་ཇི་ནིས་འདི་ལབ་ཟེར། ར་ཇི་ནིས་དེ་འདི་གང་ཟེར་རྒྱ་གར་གྱི་ཡུ་ནི་ཝར་སི་ཊི་ཆེ་བོ་ལ་དགེ་རྒན་བྱེད་མཁན་ཟེར་ཨིན་ཊར་བིའུ་སྤྲད་ག་སོང་ཟེར། ཁྱོད་ལ་འདི་ཁྱེར་ཤོག་ལབ་ཟེར། གང་ཟེར། གང་རུང་། སར་ཊི་ཕི་ཀེཊ་ཁྱེར་ཤོག་ལབ། ང་ལ་སར་ཊི་ཕི་ཀེཊ་མེད་ལབ། སར་ཊི་ཕི་ཀེཊ་མེད་ན་ཁྱོད་ག་རེ་ཞིག་ལས་ཀ་སྤྲད་པ། སར་ཊི་ཕི་ཀེཊ་གང་སར་ཊི་ཕི་ཀེཊ་སྐད་ཆ་ནི་བཤད་པ་སྐད་ཆ་ང་ཞིག་ཡི་གེ་ལབ་མཁན་ང་ཁྱོད་ང་སློབ་ཤོག་ད་ང་ཁྱོད་འགྲོ། འདི་སྤྲད་དགོས་ལབ་ཟེར། ཇ་བབ་སྤྲད་དགོས་ལབ། དེ་ཟེར་རྒྱུ་ཅི་ཡང་བདེན་པ་རེད་བ། ར་ཇི་ནིས་དཔེ་མི་མཁས་པ་རེད། པར་ཕེ་སར་དེ་འདྲ་གི་བརླག་ཁ་ཡི་ཡོད་རེད། ཁྱོད་ཀྱིས་ངའི་སར་ཊི་ཕི་ཀེཊ་སྐད་བཤད་ཡོང་བ་ཁྱོད་ཕ་སར་ཊི་ཕི་ཀེཊ་ཀྱི་ཕྲུ་གུར་ཡི་གེ་བསླབ་གི་མ་རེད། ཡི་གེ་ངས་བསླབ་གི་རེད། ཁྱོད་ང་རང་གི་འདི་ཞིག་ཀོ་ཤན་ཅིག་ལན་ངས་ཁྱོད་སྤྲད་ག་ནས་ཀྱི་ཁྱོད་རང་སབ་ཇེཀ་ག་འདྲས་བྲིས་བྲིས་ཡོད་ལབ་དུས་གང་ལ་ཕ་གི་གི་དེ་དགེ་རྒན་ཐམས་ཅད་ངོ་ཚ་ཁོ་ལ་དེ་སྤོབས་པ་མ་ཐོབ། དེ་དངོས་གནས་ཅི་འདྲ་བོ་ཞིག་དགོས་རེད། སར་ཊི་ཕི་ཀེཊ་ཟེར་མཁན་དེ་མི་ལ་ངོ་སྤྲོད་ཙམ་བྱེད་རྒྱུ་རེད་མ་གཏོགས་ཀྱི་ལས་ཀ་བྱེད་ཀྱི་མ་རེད་བ། ཌོག་ཊར་ང་རང་ཚོ་ག་རི་གི་ཅིག་ལའི་སེན་སི་ཡོད་ན་ག་རི་ལའི་སེན་སི་ག་རི་བཏང་གི་མ་རེད་བ། ལའི་སེན་སི་ག་རི་བཏང་མཁན་མིས་བཏང་དགོས། ཁོ་རྫུན་མ་ཡིན་པ་གང་ཕན་ཐོགས་དེ་ཕན་ཐོགས་རྒྱུ་མེད་རེད་བ། ཨོ་དེ་ནང་བཞིན་དེ་དེ་ཁྱེད་རང་ཚོ་དེ་བསམ་བློ་ཡག་པོ་བཏང་ནས་སློབ་སྦྱོང་ཡིན་ན་ཡང་ཞིབ་པོ་བཞག་རེད། ད་ཡག་པོ་བྱས་འགྲོ་བ་རེད། དེ་རིང་གཞུང་གི་ཅིག་གོ་ས་ང་ཚོ་གཞུང་གི་གོ་ས་ཐོབ་དགོས། ང་ཚོ་ད་དེང་སང་སིག་ནེ་ཅར་རྒྱག་མཁན་ཅིག་མི་འདུག་བ། ཨེ་ཇུ་ཀེ་ཊེཌ་ལེ་ཝེལ་གྱི་མི་མི་འདུག་བ། དགོས་རེད། ང་ཚོ་ཨ་དེ་རེད་ལེ་ཝེལ་དང་ང་ཟེར་དགོས་ཁོ་རང་ཁོ་རང་སི་ཌི་ཨོ་ཌི་ཨེས་པི་ད་དེ་ནས་དཔོན་པོ་ཡིན་ན་ཅིག་དེ་འདྲ་གི་དམག་མི་གི་ཡིན་ན་དེ་འདྲ་གི་གོ་ས་ཐོབ་པ། པུ་ལིས་གི་ཡིན་ན་བསམ་བློ་བཏང་ན་དམག་མི་གི་ཡིན་ན་མེ་ཇར་ཇེ་ནེ་རལ་ཀར་ནེལ་དེ་འདྲ་སླེབས་ཐུབ་པ། ཅིབ་སར་ཝེནཊ་སླེབས་མ་ཐུབ་ན་ཡང་དེ་ནང་བཞིན་ཅིག་ཀར་མ་ཙ་རི་བསམ་བློ་བཏང་ན་ཤི་ཌི་ཨོ་གི་ས་ར་དང་དེ་ཁོ་ར་པ་ས་ཅིབ་གི་ས་ར་དང་སླེབས་ཐུབ་གི་ཡིན་ན་ང་ཚོ་ཨོམ་ལོག་གི་དེ་གནས་སྟངས་དེ་འདི་དང་འདྲ་གི་བ་ཏོག་ཙམ་འགྱུར་བ་ཏན་ཏན་ཐེབས་འདུག་གནས་སྟངས་ཟེར་མཁན་དེ་ང་ཚོ་ཀོ་ཊ་རེད། ཅིག་ཁ་ཡོན་ཏན་ཡོད་ན་འདྲ་མེད་ན་འབོར་ཆུང་ཁ་ཅིག་རྒྱག་དགོས་རེད། མཁས་པ་ཅིག་ན་ཡང་རྒྱག་གི་རེད། མཁས་པ་མེད་ན་ཡང་རྒྱག་གི་རེད། ཁོ་དེ་ཧ་ལས་གི་ཅང་དངོས་གནས་ཀྱི་ཀླད་པ་ཡོད་མཁན་མི་ཟེར་དེ་ཀར་མ་ཙ་རི་ནང་འགྲོ་བ་ཨི་ཟི་ཟེར་མཁན་དེ་ཚོ་རེད། སི་ཌི་ཨོ་ཌི་ཨེས་པི་དེ་ཚོ་ཡར་འགྲོ་སློབ་སྦྱོང་བྱེད་ཡར་འགྲོ་བ་རེད། དེ་ནང་བཞིན་ཌོག་ཊར་ཨིན་ཇི་ནི་ཡར་སློབ་སྦྱོང་ཡར་འགྲོ་བ་དེ་འདི་ང་རང་ཚོ་ཐམས་ཅད་ཡང་གོ་སྐབས་དེ་བཟུང་དགོས་རེད། ཕྱོགས་གཅིག་ནས་ཡིན་ན་ང་རང་ཚོ་ལ་གཞུང་གི་གོ་སྐབས་དེ་ཡང་ཟིན་ཐུབ་དགོས་རེད། ཕྱོགས་གཅིག་ལ་བསམ་བློ་བཏང་ན་ཡང་དངོས་གནས་ཀྱི་ཌོག་ཊར་ཨིན་ཇི་ནི་ཡར་རིང་དེ་འདྲ་གི་དེ་ནས་ཐོག་ན་ཡང་འགྲོ་ཐུབ་དགོས་རེད། ཕྱོགས་ཁ་ཤས་ལ་དང་ཆོས་ཀྱི་སྒོ་ནས་ང་ཚོ་ནོ་ལེཇ་དགོས་རེད། ཆ་ཚང་ཅིག་དགོས་རེད། ཁ་ལག་ཅིག་ཞིམ་པོ་ཞིག་བཟོ་བར་བྱེད་པ་ལ་འབྲས་གཅིག་པོ་བྱུང་ན་ཞིམ་པོ་ཡོང་གི་མ་རེད། སྔོ་གཅིག་པོ་ཡོད་ན་ཤ་གཅིག་པོ་ཡོད་ན་ཚྭ་གཅིག་པོ་ཡོད་ན་ཐམས་ཅད་འཛོམས་པོ་ཞིག་དགོས་འདུག་བ། འཛོམས་པོ་ཞིག་བྱུང་ན་དེ་ཁ་ལག་དེ་པར་ཕེཀ་ཞིམ་པོ་ཆགས། དཔེ་དེ་ནང་བཞིན་ང་ཚོ་ཨོམ་ལོག་ལ་ཨིན་ཇི་ནི་ཡར་རིང་དགོས་ཀྱི་རེད། ཌོག་ཊར་དགོས་རེད། ཀར་མ་ཙ་རི་དགོས་ཀྱི་རེད། ཚོང་པ་ཡང་དགོས་ཀྱི་རེད། ཀིར་སི་ཡང་དགོས་ཀྱི་རེད། ཆ་ཚང་ང་རང་ཚོ་ཀལ་ཅར་ཡང་དགོས་ཀྱི་རེད། དེར་ང་ཚོ་ཨོམ་ལ་དེ་མི་དེ་ཨོམ་ལ་དང་རྫུན་ལ་དང་གྲོལ་པ་དང་ཚོ་ཐམས་ཅད་ང་རང་ཚོ་དངོས་གནས་ཀྱི་ཁོ་རང་ཆེན་སེང་གེ་ལྡན་པའི་མི་ཞིག་ཆགས་རེད། དེ་ཡིན་དུས་གང་ལ་ད་ལྟ་ངས་དེ་དེ་འདྲ་ཆུ་ཚོད་ཆུང་ཆུང་ཡིན་ན་འདི་འདྲ་སྐད་ཆ་མང་པོ་བཤད་རྒྱུ་མཚན་གང་རེད་ཟེར་ན་ཁྱེད་ཀྱང་དཔེ་མི་གི་ཨིམ་པོར་ཊེན་ཊི་རེད། ཁྱེད་ད་དཔེ་མི་གི་ང་རང་ཚོ་ཡིན་ན་ད་ནེ་པཱལ་སྐད་ཆ་ཡིན་ན་དཔེ་མི་གི་ད་ང་རང་ཚོ་ཨིམ་པོར་ཊེན་ཊི་ཨིམ་པོར་ཊེན་ཊི་གང་ཟེར། མཧཱཏྭ་པུརྣ་རེད། ཨོ་རེད། མཧཱཏྭ་པུརྣ་བྱཀྟི་རེད། དེ་ཡིན་དུས་གང་ལ་ཁྱེད་ཚོ་རྣམ་པ་ཐམས་ཅད་ཀྱི་ཐུགས་ལ་བཞག་ནས་དངོས་གནས་བོད་ཡིག་སྦྱང་རྒྱུ་དང་བོད་སྐད་སྦྱང་རྒྱུ་དང་རང་གི་རིག་གཞུང་ལ་སྲུང་སྐྱོབ་བྱེད་རྒྱུ་དང་དེ་ཚོ་ཐམས་ཅད་ཐུགས་ལ་བཞག་རོགས་བྱེད་ཟེར་གྱི་གཅིག་དེ། དེ་ནི་ཕྱུག་པོ་ཟེར་མཁན་དེ་ཚོ་དང་དེ་ཚོ་ཐམས་ཅད་རེད་རེད་དེ། ཕྱུག་པོ་ལ་ཨན་ལི་མི་ཊེཌ་རེད། ཕྱུག་པོ་ག་ཚོད་ག་ཚོད་ཡོད་ན་ཕྱུག་པོ་ལ་དེ་འདི་ཡོད་མ་རེད། ཁྱོད་འབུམ་གཅིག་ཡོད་ན་ང་རང་ཚོ་ཧོམ་ལོག་རོམ་ལོག་སྐད་བཤད་ན། ང་ཚོ་ཁང་པ་རེ་རྒྱབ་ཐུབ་ན་ཡ་ད་འགྲིག་ཤི་འདུག་ཁང་པ་རྒྱབ་ཚར་ན་རྐང་རྩེད་ཁང་པ་ཚར་ནས་ས་ཐག་དེ་ཁང་པ་རྒྱབ། རྐང་རྩེད་ཁང་པ་རྒྱབ་ནས་ས་འདུག་ལ་མ་ན་ད་སུར་ཁྱེར་ཏེ་ནེ་པཱལ་ག་ཚོད་འདུག་སོང་། ནེ་པཱལ་ག་ཚོད་ས་ཅིག་ཁྱེར་ཁང་པ་རེ་ཀཊ་མན་ཌུ་འགྲོ། ཀཊ་མན་ཌུ་རྒྱབ་ཡ་ཀཊ་མན་ཌུ་འགྲོ་ཚོད་མི་ཚེ་ཡ་ཁེ་ན་ཌ་འགྲོ་ཟིན་འདུག་ཨ་མི་རི་ཀ་འགྲོ། ཨ་མི་རི་ཀ་གང་འགྲོ། ད་འགྲོ་ས་མེད། མ་འགྲོ་ས་མེད། ད་རུང་ཕར་འགྲོ་ཟེར། རྒྱུ་མཚན་ཅང་མི་ལ་སེམས་ལ་བདེ་བ་མ་རེད། ཨཏྨ་སན་ཏུ་ཤ་འདོད་ན་གང་ཡིན་ནས་སྐྱིད་པོ་རེད། ཡ་ཅི། སཱ་ག་ར་སིས་ན་ཁ་ཡ་ར་པེ་ས་ཨ་ནནྡ་མན་ལེ་ཟེར་མ་རེད་པས། ང་ཚོ་གི་དེ། ཁོང་མི་ལ་གང་རོ། ལཀྵྨི་པྲ་སཱད་ཀྱིས་ལབ་དོ་དེ་བདེན་པ་རེད། ཁོ་ཁོའི་སྐད་ཆ་དེ་བདེན་པ་རེད། སེམས་པ་སྐྱིད་པོ་བྱུང་ན་བསགས་ཤིག་ཏུ་ཟེར་ན་སྐྱིད་པོ་རེད། སེམས་པ་སྐྱིད་པོ་མ་བྱུང་ན་ཁྱོད་གསེར་གྱི་བྲིས་བཏང་སོང་ཁྱོད་སྐྱིད་པོ་རེད། ད་ཡིན་ངེས་ཟེར་མཁན་ན་ཡིན། ཁོ་རང་མི་ཕྱུག་པོ་གཅིག་དེ་ནས་གང་ཚོ་བཙོན་ཁང་five star hotel ནང་ལ་མཆོངས་ནས་ཤི་འདུག་ཟེར་མཁན་འདྲ་བོ། སྐྱིད་པོ་མིན་སྐྱིད་པོ་མ། དེ་ཡིན་དུས་ཁྱེད་རང་ཚོ་རྣམ་པ་ཐམས་ཅད་ཡང་སེམས་ལ་ཆོག་ཤེས་བྱེད་དགོས་རེད། ཆོག་ཤེས་དེ་བྱས་ན། ན་ནིང་ཡང་འདི་ང་རང་ཚོ་ས་ག་བྷ་དྲ་ཇི་དང་ངེད་གཉིས་ཌིས་ཀ་སི་སོང་། མི་ལ་ཆོག་ཤེས་བྱུང་ན་ཡར་རྒྱས་མི་འགྲོ་རེད། ཀམ་པི་ཊི་ཤན་དེ་དགོས་རེད། ཀམ་པི་ཊི་ཤན་དགོས་དགོས་རེད། ཀམ་པི་ཊི་ཤན་ལི་མིཊ་དགོས་རེད། ཐོབ་རྒྱུ་མེད་མཁན་ཀམ་པི་ཊི་ཤན་ཆགས་ན་སྨྱོ་གི་རེད། ཌི་པི་རེ་ཤན་ཆགས་རེད། ཌི་པི་རེ་ཤན་ཆགས་ན་ཧ་གོ་རེད་བ། ཌི་པི་རེ་ཤན་ཟེར་ག་འདྲ་བྱུང་དགོས་རེད། དྭངས་གཙང་འདི་ར་ཇ་ནིཤ་གིས་ལབ་འདུག་ན་ནིང་ཕྱི་ཉིན་2015་གི་ལོ་རྗེས་ལ་འཛམ་བུ་གླིང་གི་པོ་བི་ལེམ་ཆེ་ཤོས་དེ་གང་རེད་ཟེར་ན་ཌི་པི་རེ་ཤན་རེད་ཟེར་གོ་གི། ཌི་པི་རེ་ཤན་གི་སྨན་ཟེར་ན་འདྲ། དེའི་གི་གཉེན་པོ་དེ་དྲག་ཤོས་དེ་ནང་པ་སངས་རྒྱས་ཀྱི་ཆོས་རེད་ཟེར་གོ་ལབ་འདུག་ངས་དེ་སི་ཌི་ནང་ཉན། དེ་བདེན་པ་རེད། ད་དྭངས་གཙང་འཛམ་བུ་གླིང་ཌི་པི་རེ་ཤན་དཔེ་དཀའ་ལས་ཡོད་རེད། ཕྱུག་པོ་ཆེན་པོ་ལ་ཌི་པི་རེ་ཤན་ཡོད་རེད། དཀོན་པོ་ཆེན་པོ་ལ་ཌི་པི་རེ་ཤན་ཡོད་རེད། མཁས་པ་ཆེན་པོ་ལ་ཌི་པི་རེ་ཤན། སྤུ་གུ་ལ་ཌི་པི་རེ་ཤན་ཡོད་རེད། ད་དེ་འདྲ་གི་ནང་རང་སྲོག་གཅོད་མཁན། སྐྱིད་པོ་མེད་མཁན། བཟའ་ཚང་མ་སྐྱིད་པ་མ་འགྲིག་པ། འཛམ་བུ་གླིང་ལ་རྙོག་དྲ་ཆེ་ཤོས་HIV་ཟེར་སྐད་གྲགས་ཆེ་བ་རེད། དེ་འདྲ་ན་ཡོད་དེ་ན་ཞིག་སྡུག་པོ་མ་རེད། ཀེན་སར་ན་ཚ་སྡུག་ཅག་ཟེར་དེ་ག་ཟིག་གི་པོ་རོབ་ལེམ་བྱེད་ཡོང་རེད། ད་ང་ཚོ་པོ་རོབ་ལེམ་ཆེ་ཤོས་དེ་ཌི་པི་རེ་ཤན་རེད། ཌི་པི་རེ་ཤན་དེ་ཅོག་གཙོ་བོ་དེ་ག་རེ་བྱེད་དགོས་རེད། ཀམ་པི་ཊི་ཤན་ལ་དགོས་རེད། ཀམ་པི་ཊི་ཤན་གྱིས་དེ་ཡག་པོ་མི་འདུག་དེ་ཨ་ད་ཟེར། དེ་ཡག་པོ་མི་འདུག་དེ་ཡག་པོ་མི་འདུག་དེ་བར་སྐབས་ཅིག་ལ་སེམས་ལ་དཔེ་ཁོང་ཆུ་ང་གཅིག་པུ་མ་མི་འདུག་བསམ། སྲོག་རླུང་ཞུགས། ང་ལ་བོད་སྐད་ལ་ཌི་པི་རེ་ཤན་ལ་སྲོག་རླུང་ཟེར། སྲོག་རླུང་དེ་སྡུག་ཏུ་སྡུག་ཏུ་སྡུག་ཏུ་སྨྱོན་པ་ཟེར། སྨྱོན་པ་དེ་སྡུག་ས་སྨྱོ་ནག་ཟེར། དེ་གོ་ལོག་ཐབས་ཀྱི་མ་རང་འགྲོ་ཨ་ཀེ་ཀེ་ལ་དེ་སྨྱོན་ཟེར། དེ་ཡིན་དུས་གང་ལ་ད་ཌི་པི་རེ་ཤན་དེ་ག་འདྲ་ཞིག་ན་གི་ཡོད་རེད་ཟེར་གང་ཆོད། དངོས་གནས་བྱེད་ཀྱི་ཡིན་ན་ཌི་པི་རེ་ཤན་དེ་ཕྱུག་པོ་ལ་མི་ན་དགོས། མི་མཁས་པ་ལ་མི་ན་དགོས་པས་དེ་འདྲ་དགོས་རེད་དེ། དེ་འདྲ་མ་རེད། ཌི་པི་རེ་ཤན་དེ་མཁས་པ་དང་མི་མཁས་པ་གཉིས་ལ་བྱས་ན། མཁས་པ་ལ་ཌི་པི་རེ་ཤན་མང་། ཡར་རྒྱས་ཡོད་ས་དང་མེད་ས་ལ་བསམ་བློ་བཏང་ན་ཡར་རྒྱས་ཡོད་ས་ལ་ཌི་པི་རེ་ཤན་དེ་མང་བ་རེད། ཕྱུག་པོ་དང་སྤྲང་པོ་ཡིན་ཟེར་ན་ཕྱུག་པོ་ལ་ཌི་པི་རེ་ཤན་མང་བ་ཡོད། ད་དེང་སང་ཁོ་ཚོ་འདི་བྱེད་དགོས་རོགས། གང་ཟེར་ཟེར་ང་རང་ཚོ་ཡིན་ན་འདི་བྱས་ནས་ཞིབ་འཇུག་བྱས་ནས་སར་ཆི་བྱེད་འོང་དུས་གང་ལ་དེ་འདྲ་ཆགས་དགོས་རེད། དེ་ཡིན་དུས་གང་ལ་ང་རང་ཚོ་བསམ་བློ་བཏང་བ་རེད། དེ་ཚོ་རྒྱུ་མཚན་གང་རེད། སེམས་ལ་ཞེ་སྡང་ང་རྒྱལ་ཕྲག་དོག་ཤུགས་ཆེན་པོ་མང་པོ་བསགས་འོང་དུས་གང་དེ་ཌི་པི་རེ་ཤན་དེ་ཆགས་ཡོད་རེད། དེ་ཡིན་དུས་གང་ཀམ་པི་ཊི་ཤན་དེ་ལི་མིཊ་ཅིག་དགོས་པ་རེད། ཁྱེད་རང་ཚོ་འཛིན་གྲྭ་གི་གཅིག་12་13་ཡིན་ན་འཛིན་གྲྭ་12་13་ནང་ལ་ཀམ་པི་ཊི་ཤན་འགྲིག་གི་རེད། དཔེ་མི་དགེ་ཞིང་ཕྱུག་པོ་བྱས་ན་རང་དཔག་ཚོད་ག་ཚོད་དེ་གའི་ཚིག་ཅིག་འགྲན་བསྡུར་བྱུང་བ་རྩ་ནས་སླེབས་ཀྱི་མེད་མཁན་ལ་འགྲིག་དཔེ་མི་དགེ་ཅན་ང་རང་ཚོ་དེ་བཞིན་དེ་བར་ཀ་ཐམས་ཅད་ཤོར་ཆགས། ལྐུགས་པ་ཆགས། ཨོ་གླེན་པ་ཆགས། དེ་ནས་ཁོ་རང་སྨྱོ། ཨོ་ཡ་དེ་ནས་སྨྱོ་ན་རང་གི་ཕེ་མི་ལི་ཐམས་ཅད་ལ་སྡུག་པོ་སྤྲད་དེ་ནས་ཀྱང་དེ་ཡིན་དུས་གང་ལ་བཅོམ་ལྡན་འདས་ཀྱིས་གསུངས་འདུག་ཕྱུག་པོ་ཐམས་ཅད་ཀྱི་མཐར་ཐུག་པ་གཅིག་དང་སྐྱིད་པོ་ཐམས་ཅད་ཀྱི་མཐར་ཐུག་པ། མི་ཐམས་ཅད་སྐྱིད་པོ་དགོས་ཀྱི་ཡོད་རེད་པ། སྐྱིད་པོ་གི་མཐར་ཐུག་པ་དེ་གང་རེད། ཕྱུག་པོ་དགོས་ཀྱི་ཡོད་རེད་པ། ཕྱུག་པོ་ཐམས་ཅད་ཀྱི་མཐར་ཐུག་གང་། ཕྱུག་པོ་ལ་ཨན་ལི་མི་ཊེཌ་རེད། འོ་ད་ལྟ་ང་རང་བསམ་བློ་བཏང་ན་འཛམ་བུ་གླིང་ཕྱུག་པོ་50་འདུག་60་འདུག་ད་རུང་ཁོང་ཚོ་ཕྱུག་པོ་ཅིག་ཉལ་གི་ཡོད་མ་རེད། མཚན་ལ་ཉལ་གི་ཡོད་མ་རེད། ཉིན་ལ་ཟ་གི་ཡོད་མ་རེད། ད་རུང་ལས་ཀ་བྱེད་པ་གང་ཟེར་ན་ད་རུང་དེ་ལས་ཕྱུག་པ་ཅིག་འགྲོ་མི་སྲིད་པ་རེད་པ། ཡ་རྒྱ་ནག་ལ་ཡང་ཕྱུག་པོ་ག་ཚོད་ཡིན་ན་40་རེད། 50་ཡིན་འདུག་རྒྱ་གར་ལ་ཕྱུག་པོ་15་ཡིན་ན་16་ཅིག་འདུག་ད་ད་ང་ཚོ་ཕྱུག་པོ་ཆེན་པོ་100་ཡི་ནང་ལ་ལིསི་ནང་ལ་དེ་འདྲ་ཐེབས་འདུག་ཟེར་བ་རེད། དེ་ནང་བཞིན་ཅིག་གི་ཨ་མི་རི་ཀ་བསམ་བློ་བཏང་ན་ཕྱུག་པོ་མང་པོ། ཀེ་ན་ཌ་ཕྱུག་པོ་མང་པོ་རེད། དེ་ཚོ་ད་ལྟ་ངས་ཕྱུག་པོ་ཆེན་པོ་རང་འདྲ་བསམ་བློ་བཏང་ན་ཝེ་ནེ་པཱལ་ཨ་ཏི་ར་ཇེ་བར་གྱི་ལོ་གཅིག་གི་བ་ཇེཊ་དེ་ཁོང་ཚོ་གི་མི་གཅིག་གི་རྒྱུ་དེ་ལས་མང་བ་ཡིན། དངོས་གནས་ཕྱུག་པོ་ཆེན་པོ་ཁ་ཤས་བརྒྱབ་སྟེ་ཁོང་ཚོ་མི་གཅིག་གི་རྒྱུ་དེ་ང་ཚོ་ནེ་པཱལ་ལོ་10་གི་བ་ཇེཊ་འདུག་ཡིན་ན་ནི་གཞན་གཅིག་རྩིས་བརྒྱབ་དུས་གང་མི་གཅིག་གི་གྲོང་པ་གཅིག་གི་རྒྱུ་དེ་ནེ་པཱལ་གྱི་དེ་10་པར་སེན་ཊི་གི་བ་ཇེཊ་འདུག་དེ་འདྲ་ཡོད་རེད་དེ། ད་རུང་ཁོ་ཉལ་གི་ཡོད་མ་རེད། ད་ང་རྒྱུ་བྱུང་སོང་། ད་པེ་ཤ་མང་པོ་ཡོད། སྐྱིད་པོ་རེད། མེད། ད་རུང་ལས་ཀ་བྱེད། མཚན་ལ་ཉལ་གི་ཡོད་མ་རེད། ཉིན་ལ་ཟ་གི་ཡོད་མ་རེད། ལས་ཀ་བྱེད། གང་རེད་ཟེར་ན་དེ་ཨན་ལི་མི་ཊེཌ་གི་སྐད་ཆ་རེད་བ། དེ་སྐྱིད་པོ་མ་རེད། ལས་ཀ་དང་ཀམ་པི་ཊི་ཤན་ཡོད་དུས་མི་སྐྱིད་པོ་ཡོང་གི་ཡོད་མ་རེད། རྒྱུ་མཚན་དེ་ལ་བརྟེན་ནས་ཁྱེད་རང་བསམ་གྱི་གང་ལ་ཆོག་ཤེས་བྱེད་དགོས། བཅོམ་ལྡན་འདས་ཀྱིས་ཕྱུག་པོ་ཆོག་ཤེས་ནོར་དང་ལྡན་ན་ཕྱུག་པོ་མཐར་ཐུག་ཡིན། རང་ལ་སེམས་ལ་སེ་ཊིས་ཕའི་ཡོད་ན་ཕྱུག་པོ་ཐམས་ཅད་ཕྱུག་ཤོས་དེ་རེད། དེ་རེད་རེད་བ། མི་ལ་རེ་དགོས་མེད། རང་ང་ང་ཟེར་དགོས། དུས་དུས་ང་དུས་དུས་ཡང་ཁྱེད་ཀྱ་དེ་ན་རིན་པོ་ཆེ་དཔེ་མི་གི་ག་མོན་ཌི་པ་རའུ་ཌི་རེད་བསམ་དགོས། ང་བླ་མ་མཇལ་ལ་འགྲོ་གི་མེད། དགེ་རྒན་ཐུག་ག་ལ་འགྲོ་གི་མེད། ང་ཟེར་ད་འགྲིག་གི་འདུག་ཡ། ད་ཆོས་ཁྱེད་རང་ཞུས་ཡིན། ད་ང་རང་འགྲོ་ཐུབ་ན་འགྲིག་གི་འདུག་དེ་ཡིན་དེ། ཨང་རྒས་ན་རྒས་ས་རེད། མ་རྒས་ན་རྒས་ས་མ་རེད། ད་ལོ་ནི་རྒས་པོ་རེད་ཟེར། ད་རྒས་པོ་ལ་འགྲོ་ལབ་རྒྱུ་ཅང་མི་འདུག་ང་རང་ཕར་བསྡད་དེ་མི་ཆ་ཞེ་པོ་ཅིག་འགྲོ་གི་མེད། གཅིག་ང་བླ་མ་གི་སེ་ཊི་སི་ཕའི་འདུག་ང་རང་རྩ་བའི་བླ་མ་ག་ཚོད་ཞུ་ཐུབ་ན་ཆོས་ཡག་པོ་ཞུ་ཡིན། ད་བླ་མ་མང་པོ་ཆོས་ཞུས་ན་གང་བྱེད་དགོས་རེད་བསམ་གི་འདུག་དེ་ཡིན་དུས་ཅིག་ཡོན་ཏན་བསླབ་ན་ད་ཅིག་ད་ལོ་འདི་ག་ཚོད་ཡོན་ཏན་སྦྱངས་ཡིན། ད་ལོ་འདི་ག་ཚོད་སྦྱངས་ཡིན། ད་འདི་ལྷག་ཅིག་ཡར་རྒྱས་ཀྱང་འགྲོ་གི་བྱ་བ་མ་རེད། ད་མ་ཎི་མ་ཚར་དུ་བཏང་བསྡད་ན་དགའ་གི་རེད་ཟེར། ང་བསྡད་ཡོད་རྒྱུ་མཚན་དེ་རེད། སེ་ཊི་སི་ཕའི་མ་བྱུང་། ཆོས་ལ་སེ་ཊི་སི་ཕའི་མེད་ན་མང་པོ་རྒྱུག་ཐུབ་ན་མང་པོ་རྒྱུག་རྒྱུ་འདུག་ད་རུང་། དེ་ནང་བཞིན་གྱི་ཁྱེད་རང་ཚོ་བསམ་བློ་བཏང་གི་ཡིན་ན་ཡང་བསམ་བློ་བཏང་བ་ཨོ་ད་ངའི་སློབ་སྦྱོང་ཡིན་ན་རེད། རྒྱུ་ཡིན་ན་རེད། ད་ད་ལྟ་ཁྱེད་རང་ཚོ་འདུ་ཡོང་རེད། ད་ལོ་30་ཙམ་རང་བྱུང་བ་ད་རུང་ད་འགྲོ་དགོས་རེད་དེ། ཡིན་ནའི་བར་སྐབས་ཅིག་ནས་སེ་ཊི་སི་ཕའི་བྱེད་དགོས་རེད་མ་གཏོགས་ཀྱི་སློབ་སྦྱོང་ལ་ཡང་མཐའ་ཡོད་མ་རེད། རྒྱུ་ལ་ཡང་མཐའ་ཡོད་མ་རེད། རྒྱུ་ག་ཚོད་བྱས་ན་རྒྱུ་མཐའ་ཡོད་མ་རེད། ཤེས་ཡོན་ལ་ཡང་མཐའ་ཡོད་མ་རེད། འོ་དེ་ཡིན་དུས་གང་དེ་འདྲ་ཡོད་དུས་གང་ལ་བཅོམ་ལྡན་འདས་ཀྱིས་ཆོག་ཤེས་ནོར་དང་ལྡན་ན་ཕྱུག་པོའི་མཐར་ཐུག་ཡིན་ཟེར་ལབ་རེད། དེ་ཡིན་དུས་གང་ད་ཆོག་ཤེས་དེ་ག་རེ་དགོས་པ་རེད་ཟེར་ན། སྟོབས་ཆེན་གྲོད་པ་འགྲངས་འགྲངས་དགོས་པ་རེད། ངས་བལྟས་ན་གྲོད་པ་འགྲངས་འགྲངས་སྟོབས་ཆེན་ཟ་ཡི་མ་གཏོགས་ལྟོགས་པའི་སུ་གཅིག་བསྡད་མི་ཐུབ། སྟོབས་ཆེན་དེ་ཡང་ཚང་མ་ཞིམ་ཟས་ཤིག་དགོས་པ་ད། སྣུམ་རིལ་རིལ་འདྲ་ཞིག་ཁ་རག་རེ་ཡིན་ན་ཞིམ་པོ་ཞིག་སྣུམ་རིལ་རིལ་ཞིག་དགོས་པ་རེད། འདི་དཔེ་ཡག་པོ། དུག་ལོག་དགོས་པ་རེད། དུག་ལོག་དེ་ཡང་ཅིག་དྲོན་པོ་དགོས་པ་རེད། དྲོན་པོ་གི་ཐོག་དེ་ལ་ཅིག་མ་ཤ་ག་མ་རལ་བ་དེ་ཅིག་སྣུམ་ཏོག་ཏོག་ཅིག་དེ་འགྲིག་དེ། ཟ་རྒྱུ་དང་གོན་རྒྱུ་གཉིས་ཆོག་སོང་རྒྱུ་དེ་ལྷག་ཅིག་གི་བྱ་བ་མ་རེད། དེ་མི་ལ་རེ་ནི་མ་དགོས་ཅིག་ཁོ་རང་ཕྱུག་པོ་ཡིན་ན་ཁོ་རང་ཕྱུག་པོ་ཟ་དེ། འཇོན་པོ་ཡིན་ན་འཇོན་པོ་ཟ་དེ། ང་ཚོ་རེ་བྱ་མ་དགོས། རང་རང་སོ་སོ་ཟ་གི་དེ་ཏག་ཏག་རེད། དེ་ལ་བཅོམ་ལྡན་འདས་ཀྱིས་ཅི་གསུངས་ཟེར། ཆོག་ཤེས་ནོར་དང་ལྡན་ན་ཕྱུག་པོ་མཐར་ཐུག་ཡིན་ཟེར། དེ་ཕྱུག་པོ་ཐམས་ཅད་ཀྱི་མཐར་ཐུག་དེ་རེད། རང་ས་རེད་ན་མི་ལ་རེ་བ་དགོས་ར་སོང་། རེ་བ་བྱུང་ན་ནི་དངོས་གནས་དཀའ་ལས་ཁག་པོ་རེད། རེ་མ་དགོས་པ་ཅིག་རང་ཚེ་རང་གིས་ཕུད། རང་གྲོད་རང་གིས་རྒྱག་ཐུབ་མཁན་བྱུང་ན། དེ་ཕྱུག་པོ་རེད། དེ་ཕྱུག་པོ་མང་པོ་ཡོད་ཅིག་ཕྱུག་པོ་རྒྱ་མོ་སྐོར་ང་ཚོ་ད་ལྟ་ཨ་མི་རི་ཀ་གི་ཕྱུག་པོ་གང་ཟེར་དེ། བིལ་གེ་ཊི་ཟེར་མཁན་ཚོ་གྲོད་པ་གང་གང་ཟ། ཉལ་རྒྱུ་ཡིན་ཏེ། ཉལ་ས་ནི་འདོད་པ་གང་ཡོད་ཀྱི་ཁོས་ཉལ་གྱི་དགོས་ཏེ། གསེར་གྱིས་བཟོས་བཞག་ཡོད་ན་འདྲ། དངུལ་གྱིས་བཟོས་བཞག་ན་འདོད་པ་གང་མང་ཡོད་ཀྱི་མ། གྲོད་པ་ནི་འགྲངས་འགྲངས་ཀྱི་མ་ན་དེ་ལྷག་ཟས་ན་ནི་ཁོ་དཔེ་མེད་གི་five star hotel ལ་མང་པོ་ཟས་ན་གྲོད་པ་ན་སྐྱུག་མ་ཤི་ཡ་དེ་ནང་ཟ་རྒྱུ་བྲལ་བ་མ། དེ་ག་དེ་ང་ཚོ་འདྲ་འདྲ་རེད་པ། གྲོད་པ་འགྲངས་འགྲངས་འོ་རང་གྲོད་པ་འགྲངས་འོ་རང་དེ་དེ་འདུག་དེ་འདི་བྱེད་རྒྱུ་བྱ་བ་མ་རེད། སེམས་ལ་ག་ཚོད་འོ་ན་ནམ་མཁའ་སྟོང་པ་ལ་འཁྱང་རྒྱུ་མེད་ཟེར་འཁྱང་རྒྱུ་འོ་མ་རེད། ཁོ་བ་དེ་རེད། ང་རང་ཚོ་ཡིན་ན་ཡང་ཟ་རྒྱུ་འཐུང་རྒྱུ་ཟ་རྒྱུ་འཐུང་རྒྱུ་དེ་ཡག་པོ་བྱུང་ཚར་བའི་རྗེས་སུ་དེ་མི་ལ་ཕན་ཐབས་བསམ་བློ་བཏང་བ་ད། ཕ་མ་ལ་ཕན་ཐབས་འོང་ས་འདུག་རྒྱལ་ཁབ་ལ་ཕན་ས་འོང་འདུག་མི་ཉམ་ཆུང་ལ་ཕན་ཐབས་འོང་ས་འདུག་སུ་ལ་ཕན་ད་དང་པོ་སི་ཊར་ཊི་དེ་ང་ཚོ་འོམ་ལ་བྱ་ཁྱེད་རང་ཚོ་འོམ་ལ་བྱུང་། ང་རང་ཚོ་འདིའི་འོམ་ལ་གི་མི་སུ་གླིང་མི་ཡོད་ན་རེད། ཉིན་ཡིན་ན་རེད།60་པ་ཡིན་ན་རེད། རང་རང་སོ་སོ་གི་ས་ཆ་ནས་བྱུང་བ་ཡར་རྒྱས་ཤིག་བཏང་དགོས། ཁ་ཕྱིར་རྒྱག་དགོས་རེད། ང་རང་ཚོ་ནེ་པ་ལི་གི་སྔོན་མ་རྒྱ་ལོ་གི་ཁྲིམས་ཀྱི་བཤད་དེ་ལས་ཀ་བྱེད་མཁན་དེ་गाउँ फर्काएर ཅིག་ཟེར་རེད། गाउँ ཡར་རྒྱས་གཏོང་ལབ་རེད། ཨེ་མ་ལི་གི་ཅི་རེད། अपनै गाउँ अपनै मन འདི་ཚོ་དཔེ་ན་ར་དཔེ་ཡག་པོ་རེད། ཡིན་ན་ན་ར་ལས་ཀ་བྱེད་མཁན་ཡོང་བ་ན་ཁ་གཏོང་པ་བྱེད་ག་རེད། སྔོན་མ་ནེ་པཱལ་རྒྱལ་པོ་བི་རེན་དར་གི་ཅི་ཟེར་15वर्ष ཟེར་ཅིག་ཅིག་ཅིག་ནང་ལ་ཨེ་ཤི་ཡ་མབ་འདྲ་འདྲ་བཟོ་ཟེར་ཅག་བཟོ་ཡི་མ་ཁོ་རང་ཤི་ཚར་ཅིག་ག་དེ་མབ་འདྲ་འདྲ་རེད། འོ་ཡི་དེ་ཁེ་བ་རྒྱ་དེ་10वर्ष 5वर्ष རེ་རེ་1वर्ष རེ་ཅིག་ཅིག་ག་རེ་ཁོ་རེ་ཅིག་ཅིག་ཅིག་བི་ཛི་ལི་བལ་དེ་ཚོ་ཅག་མེད་པ་དེ་དེ་འདྲ་རེད་མ་གཏོགས་ཀྱི། མདོར་ན་གང་ཡིན་ན་མིན་ན་ཡང་ང་རང་ཚོ་ཐམས་ཅད་དེ་བསམ་བློ་དེ་བཏང་སྟངས་ཆོག་ཤེས་ཅིག་དགོས་རེད། ཆོག་ཤེས་ཅིག་མེད་པ་ཅིག་ང་ཚོ་འོང་གི་མ་རེད། ཁྱེད་རང་ཚོ་ཐམས་ཅད་ཡང་ཆོག་ཤེས་ཡོད་པའི་ཐོག་ལ་རང་དང་ཟས་དང་གོས་དེ་གཏམ་གསུམ་དེ་ཡག་པོ་འཛོམས་ཚར་བའི་རྗེས་སུ་རང་གི་ལུང་པ་རང་གི་ཕ་མ་རང་གི་ས་ཆ་རང་གི་ལུང་པ་དེ་ལ་ཡར་རྒྱས་བཏང་ཐུབ་པ་ཅིག་དགོས་རེད། དེ་ཁྱེད་རང་སེམས་པ་དེ་སྐྱིད་པོ་འོང་རེད། མི་ལ་ཕན་ཐོགས་བྱེད་ཐུབ་དཔེ་སྐྱིད་པོ་འོང་རེད། མི་ལ་ཡག་པོ་བྱེད་ཐུབ་སེམས་བདེ་བ་ཞིག་འོང་རེད། འོ་ཡ་དེ་ཡིན་དུས་གང་ལ་དེ་རང་གཅིག་པོ་གི་ཅིག་བསམ་བློ་བཏང་སྟངས་དེ་མི་འགྲུབ་པའི་དཀའ་ལས་རྒྱབ་རྒྱབ་གཅིག་འགྲུབ་ཚར་དུས་ག་རི་ཡོད་ཁང་པ་དེ་ཕན་ཐོགས་ཡོད་ཟེར་ཅིག་ག་རི་གོ་ཉི་མ་གཅིག་ཞོན་ཀྱང་དཔེ་ཨིན་ཊེ་རེ་སི་ཊིང་རེད། ཉི་མ་གཉིས་ན་ཉི་མ་གསུམ་ཞིག་རེད། ག་རི་གོ་ཐ་ལ་བ་མི་བེ་ཚ་རེད་བར་བྱ་སར་བི་སིང་གོ་ཆེ་རེད། ཁང་པ་གོ་དེར་ཞག་པ་གཉིས་སུ་སླེབས་ཀྱང་ཕ་གི་ད་ཀྱང་པར་ནས་ཨེ་ནང་ཚུར་ཨེ་ནང་ཚུར་ཊོའི་ལེཊ་ནང་ཚུར་རོགས་ཀྱང་འཇུ་བྱ་བྱ་ཞག་པ་གཉིས་གསུམ་ཡོད་རེད། དེ་གི་སྒོ་ཆ་གང་ཆ་གར་ཕུང་ཅང་ཅང་ད་དེ་ཅི་འོ་མ་རེད། ཨོ་ཡ་དེ་དེ་ཡིན་དུས་གང་བསམ་བློ་ཡག་པོ་དང་ཁྱོ་ག་སྐྱེ་དམན་དེ་ཁྱོ་ག་གཉིས་དང་པོ་ཆང་ས་རྒྱག་ཡ་ད་ཅིག་འགྲིག་གི་རེད། ཅིག་ཧ་རེ་ཞག་པོ་ཡ་ཁྱོད་ཁ་ངིན་ན་རེད། ཨོ་ཁྱེད་རང་ཚོ་བསམ་བློ་ཡག་པོ་གཏོང་ན་དེའི་དུས་གང་ལ་ང་རང་ཚོ་བཅོམ་ལྡན་འདས་ཀྱིས་ཆོག་ཤེས་ནོར་དང་ལྡན་ན་ཕྱུག་པོའི་མཐར་ཐུག་ཡིན་ཟེར། ཆོག་ཤེས་དགོས་རེད། ཨོ་ཡ་གང་ལ་ཞེན་པ་མེད་ན་སྐྱིད་པོ་ཐོབ། ད་སྐྱིད་པོ་དགོས་རོགས་ང་རང་ཚོ། སློབ་སྦྱོང་བྱས་པའི་འབྲས་བུ་གང་རེད། སྐྱིད་པོ་དགོས། ཚོང་བརྒྱབ་ནས་ཕྱུག་པོ་གི་འབྲས་བུ་གང་རེད། སྐྱིད་པོ་དགོས། རེད་བ། མིང་ཆེན་པོ་བྱུང་བའི་འབྲས་བུ་གང་རེད། སྐྱིད་པོ་དགོས། སྐྱིད་པོ་དེ་གང་འདྲ་ཡོང་རེད། སྐྱིད་པོ་ཡོང་སྟངས་དེ་ལ་ཞེན་པ་མེད་པ་དགོས་རེད། བཅོམ་ལྡན་འདས་ཀྱིས་གསུངས་ཀྱོག་འདི་ས་ར་ཧ་གིས་གསུངས་ཀྱོག་རེད་ད། སློབ་དཔོན་ས་ར་ཧ་གིས་རྒྱ་གར་གྱི་གྲུབ་ཆེན་80་གི་ནང་ནས་སློབ་དཔོན་འཕགས་པ་ཀླུ་སྒྲུབ་ཀྱི་རྩ་བའི་བླ་མ་དེ་སློབ་དཔོན་ས་ར་ཧ་ཟེར། ས་ར་ཧ་གིས་ཅི་གསུངས་ན། ཨོ་ཡ། གང་ལ་ཞེན་པ་མེད་ན་སྐྱིད་པོ་མཐར་ཐུག་སྐྱིད་པོ་ཐམས་ཅད་ཀྱི་ཕའི་ནལ། སྐྱིད་པོ་ཐམས་ཅད་ཀྱི་མཐོ་ཤོས་དེ། ལེ་ཝལ་མཐོ་ཤོས་དེ་གང་རེད་ཟེར་ན། སྐྱིད་པོ་ཐམས་ཅད་ལ་ཞེན་པ་དགོས་ཀྱི་མ་རེད། ཞེན་པ་ཟེར་གང་རེད། རྒྱུ་ལ་ཞེན་པ། མིང་ལ་ཞེན་པ། གཏམ་ལ་ཞེན་པ། སྙན་གྲགས་ལ་ཞེན་པ། འོ་ཐོབ་ལ་ཞེན་པ། གོ་ས་ལ་ཞེན་པ། འོ་དེ་ཞེན་པ་བྱུང་ཙང་དེ་ཞེན་པ་དེ་གི་མི་ལ་གཉིད་མི་བྲོ་བ། དེ་ནི་ཉལ་ལ་གཉིད་མི་བྲོ། ཟས་ལ་བཅུད་མེད་མཁན་དེ་བཟོ། ཞེན་པ་བྱེད་རྒྱུ་ཡོད་མ་རེད། གཞན་པ་མ་བྱས་པའི་ཐོག་ལ་ང་རང་ཚོ་ལས་ཀ་བྱེད་དགོས། གཞན་པ་མ་བྱས་ན་ཚོང་རྒྱག་དགོས། གཞན་པ་མ་བྱས་ན་ཨོ་ཕི་སི་ལས། གཞན་པ་མ་བྱས་པའི་ངང་དུ་བཟའ་ཚང་འཆམ་པོ་བྱས་ན་འཆམ་པོ་དེ་ཡང་དཔེ་ཡུན་རིང་པོ་དིར་ག་ཀ་ལན་ཟེར་བ་འཆམ་པོ་ཆགས་དགོས། དེ་འདྲ་དཔེ་ཤུགས་ཆེན་པོ་བྱས་རེད་བ། དེ་ནི་དེ་ལ་བི་སྤོར་ཆེན་པོ་ཆགས། དེ་ཡིན་དུས་གང་ལ་གང་ལ་ཞེན་པ་མེད་ན་སྐྱིད་པོ་མཐར་ཐུག་ཡིན། ཆོག་ཤེས་ནོར་དང་ལྡན་ན་ཕྱུག་པོ་མཐར་ཐུག་ཕྱུག་པོ་ཐམས་ཅད་ལི་མི་འགྲོ་བ་མ་རེད། ཨ་ཡ། རྒྱུ་ཉུང་སའི་ཁང་པ་རེ་རེ་ད་ལི་མི་གང་ཟེར། ངས་རེ་རེ་ང་ལ་རྫོགས་བ་དཀའ་བ། ང་ལ་ཁུ་བྱུག་ལ་ན་ཞིག་བ་དཀའ་བ། དེ་ཡག་པོ་ག་རེད། ག་རེ་ཉི་མ་ཆོག་ཤེས་བྱས་ཡ་ར་ཆང་འཐུང་འཐུང་ར་རོ་རོ་ར་ར་རོ་ཐང་ཐང་འཐུང་། མཛའ་བོ་ནག་པོ་ཡོད་རེད་པ། ད་ཆ་བོ་ཡོད། ཁྱོད་ང་གཉིས་འདྲ་འདྲ་ཤེས་སོང་། ཡག་པོ་ག་རེད། ཉི་མ་གཅིག་གི་ཡང་སང་ཉིན་ཡང་ཁོ་བརྗེད་འདུག་བ་ལ། ཁོ་འདྲ་བསམ་དགོས་རེད། ང་སློབ་སྦྱོང་འདི་ག་ཅིག་ཡོད། ང་འདི་ག་ཅིག་ང་ས་ཡི་ད་འགྲིག་འདུག་དེ་ཡག་པོ་གང་མ་རེད། ཡང་འོ་ཡི་མི་དེ་རེད། ཞག་པོ་གཉིས་གསུམ་ནས་ཡང་བརྗེད་རེད། ཡང་མཛའ་བོ་ཁྲ་བོ་དེ་ཁོ་མི་བྱེད་རེད། ཡང་རྫོང་ཁྲ་བོ་ཅིག་དགོས་པ་རེད། རྟ་ནག་པོ་དེ་ཁོ་མ་དེ་ལ་ག་རི་དགོས་པ་རེད། ག་རི་འོ་ན་ཁང་པ་དགོས་པ་རེད། ཡང་སང་ཉིན་ཡང་བརྗེད་རེད་ཟེར་མ་ན། དངོས་གནས་ཁོ་རང་ཅི་ན་རང་ལ་སེམས་ལ་ཆོག་ཤེས་བྱུང་ན་སྐྱིད་པོ་མཐར་ཐུག་དེ་རེད། འོ་གང་ལ་ཞེན་པ་མེད་ན་སྐྱིད་པོ་མཐར་ཐུག་ཡིན། ཆོག་ཤེས་ནོར་དང་ལྡན་ན་ཕྱུག་པོ་མཐར་ཐུག་ཡིན་ཟེར། འདི་ངས་ལབ་སྐྱོང་མ་རེད། དཔལ་མགོན་གང་ཟེར་ཟེར་ན་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་རྩ་བའི་བླ་མ། འོ་ཡ་སློབ་དཔོན་ས་ར་ཧ་གིས་གསུངས། དེ་འདི་ཁྱེད་རང་ཚོ་ཐམས་ཅད་སེ་ཀྲི་ཕའི་སི་ཏོག་བྱེད་དགོས་རེད། སེ་ཀྲི་ཕའི་སི་མ་བྱས་པ་ཡིན་ན་དེ་ཁྱེད་རང་ཚོ་སྡུག་བསྔལ་མི་ཚེ་གཅིག་ལ་སྡུག་བསྔལ་ཁ་རྐྱང་རེད། ང་སྐྱིད་པོ་འདུག་དཔེ་མི་སྐྱིད་པོ་འདུག་སྐྱིད་པོ་གང་ནས་འདུག་ཟེར་བ་ནི་ཞེན་པ་མི་འདུག་ང་ད་ཞེན་པ་རྩ་ནས་མི་འདུག་ལབ་ན་ཡང་ང་རྫུན་ཡིན་གྱི་རེད། ད་ཞེན་པ་ཏོག་ཙམ་ཡོད་ཀྱི་རེད་དེ། དཔེ་མི་གི་ཞེན་པ་ཉུང་ཉུང་རེད། དེ་ཡག་པོ་བྱུང་ན་ཡང་འགྲིག་གི་འདུག་ད་ལན་ཚོ་ང་དཔེ་མི་ཡག་གི་མཐོ་སར་སླེབས་སོང་འགྲིག་གི་འདུག་ང་གི་བ་ནི་ཨོ་དེ་བསྡད་ཁྱེད་རང་འགྲིག་གི་འདུག་ཉི་མ་སྐར་མ་སོང་གྲོངས་ཚར་སོང་། ང་འདི་ཤྲཱི་སིང་ཧ་དང་པོ་ང་ཚོ་དེ་ཆོས་ཞུ་འགྲོ་དུས་ཁུ་རུ་ཁུ་རུ་སོང་རེད། ཤྲཱི་སིང་ཧ་རྫོགས་ཆེན་ཤྲཱི་སིང་ཧ་གྲྭ་པ་བརྒྱ་ཡི་ཚོགས་པ་སོགས་འདུག་མི་ལྐོག་ཤོས་དེ་འཁོར་སོང་། རྒྱབ་ཁུག་ལྐོག་ཤོས་དེ་ངའི་འོག་ཏུ་སྐར་མ་སོང་ཟེར། ཨེ་ངེད་གཉིས་ཀ་མི་གི་ཚོགས་པ་སོགས་ཨ་དེ་ཡང་སྐྱིད་པོ་ག་ཧྲ། གཤམ་སུ་ལོག་འདི་ཤྲཱི་སིང་ཧ་བུ་གི་བླ་མ་རྡོ་རུ་བཀྲམ་ཟེར་ཡང་ང་དེ་སྡུག་བསྔལ་རུ་བླངས་ཨ་དེ་དེ་ཡང་འགྲིག་གི་ག་ཅིག་རང་གི་སེམས་ལ་ཅིག་ཞེན་པ་འགྲོ་ཆེན་པོ་མ་བྱས་ན་གང་ཁོ་ན་འགྲིག་གི། གྲོགས་པོ་དེ་མ་འདྲ་ན་ནི་ཏོག་རེ་གཉིད་མི་བྲོ་རེད་པ། གྲང་མོ་བྱུང་ན་ཡང་སུ་མཚན་ལ་གཉིད་བྲོ་གི་མ་དེ་སྡུག་པོ་ཅིག་མ་གཏོགས་དེ་ག་ཞེན་པ་ཆེ་བོ་མི་འདུག་ཞེན་པ་ཆེ་བོ་མི་ལ་སྐྱིད་པོ་འདུག་མི་ཁ་ཤས་བྲིས་བྲིས་རིན་པོ་ཆེ་སྐྱིད་པོ་ཞིག་འདུག་ཅི་ཞིག་སྐྱིད་པོ་རེད། ང་ཀམ་པི་ཊི་ཤན་མེད། ང་ལ་འདི་དེ་མེད། ཀམ་པི་ཊི་ཤན་པྲ་ཏི་སྤར་དྷ་མེད། ནེ་པ་ལི་གི་པྲ་ཏི་སྤར་དྷ་དེ་གི་དཔེ་སྡུག་པོ་བཟོ་བ་ཡིན་ན་ཡང་ཁྱེད་ཆུང་བ་ཁྱེད་ཆུང་བ་ཆུང་བ་སློབ་སྦྱོང་པྲ་ཏི་སྤར་དྷ་འོ་ན་ཡང་ཆུང་བ་འདྲེ་ཚ་ཁ་བ་ནས་སྲུང་སྐྱོབ་དེ་དེ་འདྲ་ཆུང་བ་དགོས་ར་མ་གཏོགས་ཆེན་པོ་ཆེན་པོ་པྲ་ཏི་སྤར་བྱེད་ཀྱི་མེད། དེའི་ཆེད་པ་ཅག་བླ་མ་ཡང་ན་གི་རེད། དཔོན་པོ་ཡང་སྨྱོ་གི་རེད། ཕྱུག་པོ་ཡང་དེར་དེ་ནས་སུ་ས་ཡི་བྱེད་ཀྱི་རེད། འོ་དེ་ཡིན་དུས་ཁྱེད་རང་ཕྲུ་གུ་ཚོ་ཡིན་ན་ཡང་པྲ་ཏི་སྤར་དྷ་ནི་ཤུགས་ཆེན་པོ་རང་མ་བྱེད། ཆོག་ཤེས་ནོར་དང་ལྡན་ན་ཕྱུག་པོ་མཐར་ཐུག་ཡིན། གང་ལ་ཞེན་པ་མེད་ན་སྐྱིད་པོ་མཐར་ཐུག་ད་འདི་ཚོ་དངོས་གནས་ཆོས་ཀྱི་པོ་ཡིན་ཊི་བིའུ་རེད་ད། ཁྱེད་རང་དྲང་པོ་སྐད་ཆ་བཤད་ཡིན་ན་བཀའ་འགྱུར་བསྟན་འགྱུར་ཀློག་གོ་འོ་མ་རེད། མཁན་པོ་ཟླ་ཟེར་རིན་པོ་ཆེ་ང་ལ་དྲན་སོང་། ཁྱེད་ཚོ་སྐལ་བ་བཟང་པོ་རེད། ངས་དཔེ་ཆ་པོ་ཏི་འདི་ཙམ་ཀློག་ཀློག་ནས་ཁྱེད་ལ་ངས་སྐར་མ་གཅིག་ནང་དེ་གི་དོན་དག་དེ་བཤད་བཞག་རེད། ཁྱོད་ཀློག་པ་ཡིན་དེ་དོན་དག་དང་པོ་འབྱོར་གི་མ་རེད། གལ་ཏེ་འབྱོར་ན་ཁྱོད་དེ་དོན་དག་ལ་མགོ་ཚོས་གི་མ་རེད་ཟེར། ཁྱེད་རིན་པོ་ཆེ་ང་བཀའ་དྲིན་ཆེ་ལོས་ག་ཚོད་རེད། ངས་དེ་དཔེ་ཆ་དེ་ཀློག་རྒྱུ་ལ་ཉི་མ་ག་ཚོད་འགོར་རེད། དེ་གི་དོན་དག་དེ་ངས་ཁྱོད་སྐར་མ་གཉིས་ནང་བཤད་རེད། ཁྱོད་ལས་སླ་བོ་དེ་ག་ཚོད་ཁྱོད་ལ་གོ་རེད། བླ་མ་ཚང་བཀའ་དྲིན་ཆེ། ང་བསམ་བློ་ཨ་དེ་བདེན་པ་རེད་བསམ་སོང་། དེ་ཟེར་གི་ནང་བཞིན་རེད། ཁྱེད་ཚོ་འདི་ད་ལ་གང་ལ་ཞེན་པ་མེད་ན་ཕྱུག་པོ་མཐར་ཐུག་ཡིན། གང་ལ་ཞེན་པ་མེད་ན་སྐྱིད་པོ་མཐར་ཐུག་ཡིན། ཆོག་ཤེས་ནོར་དང་ཕྱུག་པོ་དང་ཁྱེད་རྩ་འགོག་བྱུང་ན་པོ་ཏི་འདི་ག་ཙམ་ཁྱེད་མི་འབྱོར་རེད། འབྱོར་ན་ཁྱེད་ཧ་མི་གོ་རེད། ཡང་ན་ཡོད་རེད་བུ་ཕྲུག་དེ་ཡིན་དུས་དང་དེ་རིང་ངས་འདི་རུ་ཡག་པོ་ཞིག་ཁྱེད་ཚོ་མག་ད་སྤྲད་ཡོད་རེད། འདི་ང་རང་གི་བསམ་ཚུལ་མ་རེད། བཅོམ་ལྡན་འདས་ཀྱིས་གསུངས། མཁས་པ་དེ་ནི་ས་ར་ཧ་གིས་གསུངས། དེ་ཡིན་དུས་ཁྱེད་རྣམ་པ་ཐུགས་དེ་འདྲ་བཞག་ནས་ཡག་པོ་བྱས་ནས་དེ་ནས་ཁོ་རང་རང་གི་སེ་ཊིས་ཕའི་ཡག་པོ་བྱེད་རོགས་བྱེད། རེ་རེ་ཅིག་རང་རང་སོ་སོ་སེ་ཊིས་ཕའི་རེ་རེ་ཅིག་ཡོན་ཏན་གྱི་སེ་ཊིས་ཕའི་ཡོད། རེ་རེ་རྒྱུ་གི་སེ་ཊིས་ཕའི། རེ་རེ་ཁ་མདོག་མཛེས་པོ་གི་སེ་ཊིས་ཕའི་ཡོད་འགྲོ། རེ་རེ་ཅིག་ཡང་དངོས་གནས་རབ་གཉིས་དེ་གི་ཊེ་ལེན་ཊི་ཡོད་འགྲོ། རེ་རེ་ཅིག་རང་རང་སོ་སོར་ཡོན་ཏན་རེ་མེད་པ་ས་ལ་མ་རེད། ང་རང་ཚོ་ལ་ཁྱི་ལ་ཡོན་ཏན། ཁྱི་ལ་ཡོན་ཏན། ཁྱི་ལ་དཔེ་ཡོན་ཏན་ཡོད་ན། སྣ་གི་ཡོན་ཏན་དེ་ཁྱི་ཅོག་ཡོན་ཏན་སུ་གཅིག་ལ་ཡོད་མ་རེད། སྣ་གི་འདི་ལ་གཏོང་དུས་རིའི་མགོ་ལ་གང་སེམས་ཅན་ག་རེ་དེ་ཁུ་ཧ་གོ་འདུག་དེ་འདྲ་ཡོན་ཏན་ང་ཚོ་ཡོད་རེད་པས། ཡོད་མ་རེད་པ། ཨོ་ཡ། ང་ཚོ་མི་གཅིག་པུ་གསལ་པོ་ཡིན་ཟེར་ཅིག་འདི་ཕར་ཁ་མི་གཏོང་རེད། ཁྲ་དང་དེ་འདྲ་ང་རང་ཚོ་འདི་གི་དེ་ནས་གང་ལ་ཟེར་ན་བྱ་རྒོད་པོ་གི་མིག་གིས་ཀི་ལོ་མི་ཊར་15་20་བར་དུ་མཐོང་གི་རེད། ཨོ་ཡ། མཚན་ལ་ལྟ་དུས་གང་ལ་རྩྭ་ཡི་ནང་ཙི་གུ་རྒྱུག་དགོས་མེད་སྦྲུལ་རྒྱུག་དགོས་མེད་མཐོང་གི་རེད། དེ་འདྲ་ཟེར་དུས་ཀྱི་དེ་ཡོན་ཏན་བྱ་རྒོད་པོ་འདུག་དེ་ང་ཚོ་ཡོན་ཏན་ང་ཚོ་ལ་ཡོད་མ་རེད་པ། དེ་འདི་སེམས་ཅན་སོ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 ་ལ་ཡང་ཡོན་ཏན་རེ་རེ་ཡོད། ང་རང་འབུ་གྲོག་མ་ལ་ཡོན་ཏན་ཅི་ག་མེད། འབུ་གྲོག་མ་ཁོ་རང་འགྲོ་དགོས་བྱུང་ན་ཁོ་མིག་མེད་རེད་ཟེར། འོ་མིག་འོ་ག་རྒྱ་ཁ་བ་ལ་ཁོ་ས་ལ་བར་ཟེར། ཁོ་འགྲོ་ཐུབ་དགོས་རེད། དེ་སྤྱང་ཀུ་ལ་བསམ་བློ་བཏང་ན་སྤྱང་ཀུ་སེམས་ཅན་སྤྱང་ཀུ་ཟེར་མཁན་དེ་མཚན་ལ་མཐོང་འདུག་འོ་མཚན་ལ་མཐོང་ཐུབ་ཀྱི་མི་འདུག་གློག་ཤུགས་མི་མཐོང་། སྤྱང་ཀུ་ཟེར་མཁན་དེ་མཚན་ལ་ཁྲ་ཁྲ་རེ་ཁོ་མཐོང་འདུག་དེ་དེ་འདྲ་གི་ཡོན་ཏན། མི་ལ་ཡོན་ཏན་མེད་མཁན་ཅི་ཡོད་མ་རེད། ཡིན་ན་སྐྱོན་མེད་མཁན་དེ་སུ་ཐམས་ཅད་སྐྱོན་རེ་རེ་ཡོན་ཏན་རེ་རེ་ཡོད། དེ་སྐྱོན་ཡོད། མི་ལ་ཁྱི་ལ་ཡང་སྐྱོན་ཡོད་རེད། བྱ་རྒོད་པོ་ལ་ཡང་སྐྱོན་ཡོད་རེད། ཡོན་ཏན་ཡོད། མི་ལ་ཡང་ཡོན་ཏན་ཡོད་རེད། སྐྱོན་ཡོད་རེད། ཡོན་ཏན་ཡོད་རེད། ཐམས་ཅད་པར་ཕེག་ཊི། རྩ་ནས་སྐྱོན་རྩ་ནས་མེད་མཁན་ཡོན་ཏན་རྩ་ནས་ལྡན་མཁན་དེ་འཛམ་བུ་གླིང་ལ་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་གཅིག་པུ་མ་གཏོགས་ཀྱི་འཛམ་བུ་གླིང་ལ་སྐྱོན་དང་ཡོན་ཏན་གཉིས་ཀ་རེད། དེ་ཡིན་དུས་ང་ཚོ་ལེན་སྟངས་དེ་སྐྱོན་དེ་ཅུང་མ་ཉུང་ཟད་ལས་ཡོན་ཏན་དེ་ཆེ་ཟད་ལས་པ། ད་དེང་སང་ང་རང་ཚོ་ནེ་པ་ལ་ཙམ་དང་། ཁོ་རང་ནེ་པ་ལ་ང་རང་གནས་སྟངས་དཔེ་མི་ཡག་པོ་དང་གཅིག་གཅིག་ལ་ཁུ་ཏྲ་ད་ནི་ཁ་རྐྱང་བྱས་ནས་ཀོང་རེ་སི་གི་ཡག་པོ་བྱས་ན་ཨེམ་ཨེལ་ཨེ་གི་ཡག་པོ་བྱས་ན་མའོ་ཝ་དི་གི་ནི་མའོ་ཝ་དི་གི་ཡག་པོ་བྱས་ན། ཅི་རེད་དེ་གང་རེད་ད་དེ་པར་ཊི་གཞན་དག་ད་དེ་འདྲ་ཏག་ཏག་འཐེན་དེ་ནས་མདོ་ནས་མི་གཅིག་ཡག་པོ་བྱེད་ཆོག་དེ་ང་རང་ཚོ་ནེ་པཱལ་གྱི་དུར་དར་ས་ཟེར་མཁན་ཐམས་ཅད་དེ་པར་ཏི་སྤར་ཏ་དེ་ང་ཚོ་དུར་དར་ས་བྱུང་དེ་ད་ངས་འདུག་བསམ་བློ་བཏང་ན་ནེ་ཏ་ལ་བསམ་བློ་བཏང་ན་དེ་ཚོང་པ་ལ་དེ་ཚོང་པ་ཚོ་ལ་ཡང་ཚོང་ཆུང་བ་ཡང་བའི་མ་ཅིག་དེ་ཕ་གི་རྒྱ་སྒོ་ཁར་སྒོ་ར་འོང་ལ་རྒྱུ་ཤོར་དེ་ནས་དབྱར་རྩྭ་དགུན་འབུ་ཤོར་པགས་པོ་ཤོར་བྱེད་ཀྱི་འདུག་བ། དེ་ངས་ཁོ་རང་ཚོ་དེ་འདྲ་གི་མ་རབས་དེ་རང་ལ་ནི་ཕན་ཐབས་བྱེད་ག་མི་ལ་གནོད་ཆེན་པོ་རྒྱག་བཞག་པ་རེད། སང་ཉིན་ཧ་གོ་ན་ནི་ཁོ་རང་ཚར་འགྲོ་གི་ཁོ་སྡུག་ཅག་བྱེད་ཀྱི་རེད། རབ་བྱུང་ན་ནི་ཁོ་རང་དཔོན་དང་ཁྲིམས་ལ་སྦྱར་བ་མ་བྱུང་ན་གྲི་བཙུགས་རྡོ་བཙུགས་ནས་ཡང་སྡུག་ཅག་བྱེད་རྩ་མ་བྱུང་ན་སེན་ཏོག་ཅིག་མ་ན་རྒྱག་གི་རེད། ཡག་པོ་མ་རེད། འོ་དེ་བསམ་བློ་དེ་འདྲ་བཏང་ནས་ང་རང་ཚོ་བསམ་བློ་བཏང་ན་པར་ཏི་སྤར་ཏ་དེ་ཡང་བྱེད་ཚོད་བྱེད་དགོས་རེད། ད་ལྟ་ས་ར་ཧུ་ག་སོང་། ཆོག་ཤེས་ནོར་དང་ལྡན་ན་ཕྱུག་པོ་མཐར་ཐུག་ཡིན། གང་ལ་ཞེན་པ་མེད་ན་སྐྱིད་པོ་མཐར་ཐུག་ཡིན་ཟེར་ཏེ་དེ་ཚོ་བསམ་བློ་ཡག་པོ་བཏང་མ་གཏོགས་ཉི་མ་གཅིག་ལ་ཕྱུག་པོ་བྱེད་གཏོང་དགོས། ཉི་མ་གཅིག་ལ་རྫིག་པོ་བྱེད་གཏོང་དགོས། དེ་འདྲ་བསམ་བློ་གཏོང་རྒྱུ་ཡག་པོ་རྩ་བ་ནས་མ་རེད། དེ་དེའི་ཆེད་ད་བདུན་པ་དེ་ལ་ང་རང་ཚོ་ཐམས་ཅད་ཀྱིས་དེ་ནི་ཆང་ཨ་རག་དང་ཤོ་སྦག་རྒྱག་རྒྱུ་དང་དེ་ནི་ད་ལྟ་ཅི་ཟེར་ད་ཀུ་ལ་ཚིག་དོ་ནེ་པ་ལི་སྐད་ལ་ན་ཧེ་ཊིག་ཟེར་བ་རེད་པས། ཨོ་ཡ་དེ་ཐམས་ཅད་འདུག་བ། ད་རེ་ཆང་གི་དེ་ནི་རེ་ཌྲག་སི་གི་རེ་སྤྱོད་པ་ངན་པ་དེ་འདྲ་བྱེད་རྒྱུ། ད་ད་ང་ཀམ་པུ་ཊར་དེ་ཧེ་ཊིག་གི་ནི་ཅིག་རེད་ཟེར། ཀམ་པུ་ཊར་དང་དེ་འདི་ཅི་ཟེར་མོ་བེལ་དེ་མེད་ན་མི་བདེ་མི་ཐུབ་ནི་སྨྱོ་འགྲོ་མཁན་འདྲ་བོ་ཅིག་གཅིན་པ་བཏང་ས་ཆབ་ཁང་ཐམས་ཅད་ལོ་ཁྱེར་སོང་བ་རེད་པ། གཅིན་པ་བཏང་ཅིག་ཐམས་ཅད་ཡག་པོ་བཏང་དེ་གཅིན་པ་བཏང་ཅིག་གང་དེ་རེ་བྱས་ཏེ་གཅིན་པ་ཐམས་ཅད་ཁུག་ལོག་ཁོག་ཙོག་ཁོག་རང་། འོ་ད་དང་ཁྱོག་མོ་ང་ཅུང་ཐི་ན་ཚ་ཡོད་ཟེར། འདི་ཡིན་དུས་གང་དེ་འདྲ་བྱེད་རྒྱུ་མེད། བར་སྐབས་གཡུག་དགོས་རེད། ང་ཚོ་ཐམས་ཅད་ལ་ཚན་ཚོར་སྒོ་བརྒྱབ་བཞག་པ་རེད། ཆོས་ཞུ་དུས་གང་སྒོ་བརྒྱབ་བཞག་པ་རེད། སློབ་སྦྱོང་བྱེད་དུས་གང་བན་བྱེད་བཞག་པ་རེད། གང་བན་བྱེད་གང་ཨོཕ་བྱེད་བཞག་པ་རེད། འོ་ཡ་དེ་འདྲ་བྱེད་དགོས་མ་གཏོགས་དེ་ཡང་ཧེ་ཊིག་རེད་ཟེར། དེ་ཡང་ན་ཚ་རེད་ཟེར། ད་དང་སང་མི་མང་པོ་ཅིག་ཁ་བན་ཚོ་ལ་དེ་རྩེད་མོ་རྩེ་ས་ནང་ལ་ཕྲུ་གུ་དེ་རྡོག་རྡོག་ཤི། རྩེད་མོ་རྩེ་བསམ་བློ་མང་པོ་བཏང་བཏང་ཉི་མ་གཉིས་གསུམ་ཁ་ལག་མ་ཟོས་པས་ཀླད་པ་གྲང་། དེ་ནས་དེ་ཀླད་པ་ནང་རྩ་ཕྲ་བོ་གས་ཤི་འགྲོ། དེ་ཁྱེད་རང་ཚོ་དེ་འདྲ་ཆགས་རྒྱུ་ཉེན་ཁ་བ་རེད། ད་ད་ང་མོ་བེལ་དང་དེ་ཅི་རེད་དེ་ཨིན་ཊར་ནེཊ་དེ་མེད་ན་དཔེ་སྨྱོ་འགྲོ་འགྲོ་རེ་བྱེད་ཀྱི་འདུག་དེ་དཔེ་སྡུག་ཅག་རེད། ང་དེ་འདྲ་ཟེར་གཅིན་པ་བཏང་འགྲོ་རྒྱུ་དེ་སྡུག་ཅིག་བཏང་གི་འདུག་ཟེར། ཁ་ལག་ཟ་དུས་གང་ལ་ཡང་དེ་བྱེད་དགོས། ཨ་ཕ་ཨ་མ་ལྟོ་ཆས་ཟ་རུ་ཆོག་ཀམ་པུ་ཊར་མ་གང་ང་ཅག་དེ་ནས་ཅིག་བྱེད་དགོས་ཅི་དེ་ནས་ཅིག་བྱེད་དགོས་ཟེར་ན་དཔེ་སྡུག་གི་ཉི་མ་གང་དུ་ལྟ་དེ། དེ་ཚོ་དཔེ་སྡུག་ཅག་རེད། དེ་དེ་ཚོ་སྤྱོད་པ་ངན་པ་དེ་མ་བྱེད་རོགས་བྱེད། དེ་ནས་ཤོ་སྦག་རྒྱག་རྒྱུ་སྡུག་ཅག་རེད། ཤོ་སྦག་མང་པོ་རྒྱབ་ཤག་ཐམས་ཅད་དཔེ་མིང་ང་རང་ཚོ་སྡུག་ཅག་ཆགས་འོང་རེད། ཨོ་ཡ་དེ་དེ་ཤེས་ཤེས། ཏོག་ཤེས། ད་ང་ངལ་གསོ་ཡིན་ཟེར་ཨ་ཡོང་། ཨོ་ཡ་ད་དེ་སོང་ཨོ་ཁེ་ཨོ་ཡ་ད་དེ་རེད། དེ་ཡིན་དུས་གང་ལ་ང་རང་ཚོ་འདི་ཨིན་ཊར་ནེཊ་ཚོ་དེ་ཚོ་ལ་ཡང་ལི་མིཊ་བྱེད་དགོས་རེད་མ་གཏོགས་ཀྱི་ལི་མིཊ་མ་བྱས་ན་ཨིན་ཊར་ནེཊ་དེ་གས་མི་ལ་སྡུག་ཅག་བྱེད་ཀྱི་རེད། ཨོ་ཡ། ད་ནང་ས་ང་རང་ཚོ་ནང་ལ་ཡོད་མཁན་ཨ་ཕ་ཨ་མ་དང་འབྲེལ་བ་བྱེད། ཕྱི་ཡི་གེ་ས་ཡུ་རོབ་དང་ཨ་མེ་རི་ཀ་དེ་འདི་འབྲེལ་བ་ཅིག་གྲོགས་པོ་བྱེད་རེད། སྐྱིད་སྡུག་ལོན་འདྲ་ཐུར་བྱེད་རེད། གོ་ཅོག་ལོག་ནས་ཁོ་རང་གི་ཟ་གི་ཟ་ཅོག་ལ་ཉལ་ཉལ་ཅོག་ལོག་ཟེར་མཁན་རང་ཨ་བ་ཨང་སྐྱིད་སྡུག་ལོན་འདྲ་བྱེད་དེ་བོར་མི་ཤེས་མེད་ཅིག་ཨ་མེ་རི་ཀ་མི་གཅིག་དེ་ཁྱོག་ཐོང་གཅིག་དེ་དེ་རིང་གཅིག་གཅིག་གཅིག་ཇ་སན་ལག་ལ་གཅིག་གཅིག་ལ་ཁོ་གོ་ལོག་ཅིག་ཡོད། ནང་གི་ཨ་བ་ཨ་མ་ན་བུ་ཧ་གོ། ཨ་བ་ན་བུ་ཧ་ཨ་ན་བུ་ཧ་མི་གོ་རེད། བོད་ཡིག་མི་ཡིག་ཅིག་ནི་ཆམ་པ་ཕོག་སྟེ་འདུག་ཁོ་གཅིག་གཅིག་འོས་སོང་ཟེར། ཅི་མི་འདུག་བསམ་ཡག་པོ་འདུག་ཨེ་མ་མེད་སྐད་ཆ་རེད། རང་གི་ཕ་མ་དང་བུ་གའི་ཁྱེད་ལ་ཕ་གི་མི་ཡིག་ཅིག་ན་ཡོད་འདུག་ཅིག་གོ་ལོག་ཅིག་གོན་དང་ཅིག་ཅིག་བྱེད་དང་ཁོ་སྟོབས་ཆེ་དབུས་ས་སྟོབས་ཆེ་ས་ཡོད་རེད་པར་རྒྱབ། ཆོས་ཅག་མ་དེ་ཚོ་ཡིན་དུས་གང་ལ་དེ་ཚོ་ཨིན་ཊར་ནེཊ་དུ་བསམ་བྱས་རྩ་ལས་དེ་ཀམ་རྩ་ལ་འདུག་ཟེར་གི་སྐད་ཆ་ཡིན། དེ་དེ་ནང་བཞིན་ཅིག་ཆང་ཨ་རག་འཐུང་རྒྱུ་དེ་དཔེ་སྡུག་ཅག་རེད། ཆང་ཨ་རག་འཐུང་ན་ལའིཕ་འཕྲོ་བརླག་འགྲོ་བ་རེད། ན་ཚ་ཡོང་གི་རེད། ཤི་གི་བི་རི་འཐུང་ན་ཁ་ཡིན་ན་ན་ཁ་མིད་པ་གི་ཀེན་སར་ན་ཚ་ན། ཨོ་ཡ་མཆིན་པ་འཕྲོ་བརླག་ཤོར་འདྲ་བྱེད་ཀྱི་རེད། དེའི་ཆེད་དུ་མ་བྱུང་ནས་སློབ་སྦྱོང་ཡག་པོ་ཡོད་ན་ཡང་ཕན་ཐོགས་མ་རེད། སྤྱོད་པ་ཡག་པོ་མ་བྱུང་སོང་ན་དེ་འདྲ་རེད། དེའི་ནང་བཞིན་གྱི་སྤྱོད་པ་ཡག་པོ་བྱེད་དགོས་རེད། བུ་མོ་ཚོ་ཡིན་ན་རེད། བུ་ཚོ་ཡིན་ན་ཡང་སྤྱོད་པ་ཡག་པོ་བྱེད་དགོས་རེད། ཆ་ལག་ཆོད་ལི་མང་པོ་བྱས་བྱས་ད་ལྟ་ན་ཆུང་འདྲ་ཁྱོག་ཐོང་དེ་ཆ་ལག་ཆོད་ལི་སང་ཉིན་མི་གཅིག་གི་ཕན་མེད་དུ་ཡུས་ལེ་སི་བྱེད་འགྲོ་གི་རེད། འདི་ཀེ་རེག་ཊར་ཡག་པོ་མིན། འདི་ཁྱོ་མི་འདི་ཡག་པོ་མ་རེད། སྐྱེ་དམན་ཡག་པོ་རག་གི་མ་རེད། བུ་མོ་ཚོ་ཆ་ལག་ཆོད་ལི་ཞེ་པོ་ཅིག་ཆ་ལག་ཆོད་ལི་སང་ཉིན་ཁྱོ་ག་ཡག་པོ་རག་གི་མ་རེད། ད་འདི་དེ་ཡག་པོ་མ་རེད་ཟེར། དེ་ནི་དེ་འདྲ་ཆགས་རེད། སྤྱོད་པ་དེ་ཡག་པོ་བྱེད་དགོས་རེད། གྲྭ་པ་དེ་མ་བྱེད་རན་འགྲིག་རེད། ཇོ་མོ་དེ་མ་བྱེད་རན་འགྲིག་རེད། གྲྭ་པ་ཇོ་མོ་མ་བྱེད་ན་རང་སོ་སོ་ཀེ་རེག་ཊར་ཡག་པོ་བྱེད་དགོས་རེད། མི་ཡི་ལྔ་དྲུག་གི་རྩི་སྟངས་དེ་ཀེ་རེག་ཊར་བྱེད། བུ་མོ་ཅིག་ཡིན་ན་ཡང་རིན་ཐང་དེ་ཀེ་རེག་ཊར་རྒྱག་དགོས། བུ་ཅིག་ཡིན་ན་ཡང་ཆང་འཐུང་གི་མི་འདུག་སློབ་སྦྱོང་ཡག་པོ་འདུག་རྐུ་མ་རྒྱག་གི་མེད། དྲང་པོ་རེད་ཟེར། མི་ལྔ་དྲུག་རིན་ཐང་དེ་རེད་བྱེད་རེད། བུ་མོ་མཛེས་པོ་ཅིག་ཆགས་ས་རྒྱག་དགོས་ཀྱང་ཁྱེད་རང་ཚོ་མི་ཡག་པོ་སློབ་སྦྱོང་ཡག་པོ་ཀེ་རེག་ཊར་ཡག་པོ་ཅིག་རང་བཞིན་རང་བ་རེད། བུ་མོ་ཡིན་ན་དེ་ནང་བཞིན་རེད། ཁྱོ་ག་ཡག་པོ་བྱུང་ཟེར་རང་སྤྱོད་པ་དེ་ཡག་པོ་བྱས་བྱས་དང་དེ་རིང་མ་ན་སང་ཉིན་སང་ཉིན་མ་ན་ཕྱི་ཉིན་ཁོ་མི་མང་པོ་ནང་ཡོང་ནེ་པ་ལི་སྐད་ལ་བརྩོན་ལེན་བྱེད་འགྲོ། ཨོ་དེ་འདྲ་ཡིན་དུས་ཁོ་བུ་དང་བུ་མོ་ཚོ་ཡང་སྤྱོད་པ་ཡག་པོ་བྱེད་དགོས་རེད། སྤྱོད་པ་ཡག་པོ་མ་བྱས་ན་ཡག་པོ་མ་རེད། དེ་ཁྱེད་ཚོ་ལོ་ཆུང་ཆུང་དེ་ལ་བལྟས། དེ་བལྟས་དུས་གང་ལྟར་ནམ་བར་8པ་དེ་ལ་ལས་རྒྱུ་འབྲས་ལ་ཡག་ཆེ་ཡག་པོ་བྱེད། ལས་རྒྱུ་འབྲས་ཟེར་མཁན་དེ་ང་རང་ཚོ་ཆོས་ཀྱི་སྐད་ཆ་མ་རེད། འཇིག་རྟེན་གྱི་བསམ་བློ་བཏང་ན་ཡང་ལས་ཀ་ཡག་པོ་བྱེད་མཁན་ལ་བཙོན་ཁང་འགྲོ་གི་མི་འདུག་བ། ཨོ་ཡ། མི་གི་ཆད་པ་ཕོག་གི་མི་འདུག་ལས་ཀ་སྡུག་ཅག་བྱས་ན་ང་རང་ཚོ་ཆོས་ཀྱི་ཕར་ཞོག་བྱས་ན་ད་བཙོན་ཁང་འགྲོ་རེད། རྐུ་རྒྱབ་རྫུན་རྒྱབ་བད་མ་སེ་བ་ཅིག་ནས་བཙོན་དང་ལོ་ཁ་ཤས་བཙོན་འགྲོ་གི་འདུག་ཚོང་རྒྱབ་ན་རྒྱལ་ཁབ་ཀྱི་ཁྲིམས་དང་མི་མཐུན་པའི་ལས་ཀ་བྱས་ན་བཙོན་འགྲོ་གི་འདུག་བཙོན་ལ་འགྲོ་བ་མ་ཅིག་ཕང་སི་འགྲོ་གི་འདུག་ཨ་ཡ། ད་ནེ་པ་ལ་ཕང་སི་གི་ཁྲིམས་འོ་ད་ཕང་སི་ཁྲིམས་རྫོགས་པར་ཟེར་གི་འདུག་འོ་དེར་བརྟེན་དུས་གང་ལ་དེ་འདྲ་གི་དེ་ལས་ཀ་སྡུག་ཅག་དེ་བ་ལད་ཀར་བ་ལད་ཀར་འདྲ་བོ་བྱེད་ག་བྱས་ན་ལོ་17་18བཙོན་འགྲོ་གི་རེད། རྒྱ་གར་ཚོ་ལ་ད་དེང་སང་ཕང་སི་བཏང་ཟེར་གི་ཡོད་རེད། དེ་བུ་མོ་ཚོ་བསམ་བློ་བཏང་ཡང་དེ་ནང་བཞིན་རེད། སྤྱོད་པ་ངན་པ་བྱས་པ་ཚོ་ཁྲིམས་སྡུག་ཅག་ཕོག་ན་ཡང་བུ་མོ་དང་བུ་ལ་སྲིད་ཀྱི་མ་འདྲ་ན་ཕོག་པ་རེད། དེ་ཡིན་དུས་གང་ལ་སྤྱོད་པ་ངན་པ་ཟེར་བྱེད་རྒྱུ་ཡོད་མ་རེད་ཟེར། ངས་དེ་ནས་རྣམ་པ་ཚོར་ཞུ་རྒྱུ་དེ་ཡིན། དེ་ཡིན་དུས་གང་ལ་ད་སྤྱོད་པ་ངན་པ་ཅིག་དེ་ནས་ལས་སྡུག་ཅག་བསགས་པ་ཡིན་ན་ཚེ་ཕྱི་མ་ལ་སྒུག་དགོས་མ་རེད། ཚེ་འདི་ལ་ཡང་བཙོན་ཁང་ལ་འགྲོ། ནད་ན་ཚ་སྡུག་ཅག་ཕོག་ཤིག་རེ་དང་བི་རེ་མང་པོ་དེ་ཚོ་ཀན་སར་ན་དེ་འདྲ་འགྲོ་བ་བྱེད་དགོས། དེ་ཚོ་ཐམས་ཅད་ལས་ཀྱི་འབྲས་བུ་རེད། ད་ང་ཚོ་ང་རང་སྤྱིར་བཏང་གི་ཚེ་ཕྱི་མ་སྐྱིད་པོ་ཡོང་རེད་སྡུག་པོ་ཡོང་རེད་ཟེར་གྱི་ང་ཚོ་མཛུབ་གུ་ཀྱང་སྟོན་རྒྱུ་ཅང་ཡོད་མ་རེད་དེ། སྟོན་རྒྱུ་མེད་ན་ཡང་འཇིགས་མེད་གླིང་པ་གིས་དེ་ལ་དཔེ་ཅིག་དྲངས། ས་ལ་ཐོར་བུར་གཤེགས་པའི་ཁ་གདངས་ཀྱི། གྲིབ་མ་རེ་ཞིག་ལྟ་བུར་མི་མངོན་ཀྱང་། ལུས་ཅན་བདག་དང་འདུ་འབྲལ་མེད་པ་ཡི། སྲོག་ཤིང་དུས་ལ་བབ་དུས་ལྷག་པར་མངོན་ཟེར། ལས་རྒྱུ་འབྲས་ཟེར་མིག་གིས་བསྟན་རྒྱུ་མེད་རེད་དེ། དེ་ག་འདྲ་རེད་ཟེར་ན་གནམ་ལ་བྱ་འཕུར་མཁན་ཅིག་འདྲ་བོ་རེད་ཟེར། གནམ་གྱི་མཐོན་པོ་ལ་བྱ་རྒོད་པོ་ཅིག་འོ་རང་བྱ་དེ་ནི་བྱ་རྒོད་པོ་ཅིག་གནམ་ལ་འཕུར་མཁན་ཡིན་ན། གནམ་འཕུར་དུས་གང་ཕྱི་ལོགས་དེ་ནི་ཁོ་གི་གྲིབ་སོ་མཐོང་གི་མ་རེད། གྲིབ་སོ་མི་འདུག་ཁོ་ནམ་མཁའ་འཕུར་གྲིབ་སོ་མི་འདུག་ལབ་པ་རེད། མི་ལྐུགས་པ་ཐམས་ཅད་གྲིབ་སོ་མི་འདུག་ཟེར་གི་རེད། བྱ་རྒོད་དེ་གང་ལ་བབས་ན་ཁོ་གྲིབ་སོ་གི་ནག་ལིང་མཉམ་མཉམ། ཁོ་དཔེ་དེའི་ནང་བཞིན་ལས་དགེ་བ་བྱས་ན་འདྲ་སྡིག་པ་བྱས་ན་འདྲ་དག་སང་སྟོན་རྒྱུ་མེད་རེད། སྟོན་རྒྱུ་མེད་རེད་དེ། ལས་རྒྱུ་འབྲས་དེ་ནམ་མཁའི་དཀྱིལ་གྱི་བྱ་གི་དེ་གྲིབ་སོ་ནང་བཞིན་ཅིག་ག་བ་ལ་ང་རང་སྐྱེ་བ་བླངས་ན་དེ་ལས་རྒྱུ་འབྲས་དེ་སླེབས་པ། དཔེར་ན་ང་རང་ཚོ་ཨ་ཕ་ཨ་མ་གཅིག་པ། ཨ་ཕ་གཅིག་ཨ་མ་གཅིག་ཨབ་སར་གཅིག་པ་བྱུང་ན་ཡང་ཁ་ཤས་ཡོན་ཏན་ཤེས། ཁ་ཤས་ཡོན་ཏན་ཤེས་ཀྱི་མི་འདུག་ལྐུགས་པ་འདུག་ཁ་ཤས་ཨེ་མི་སྐྱིད་པོ་ཅིག་མེད། ཁ་ཤས་མི་ཚེ་གཅིག་ལ་ས་གོ་རྡོ་ལོག་ཁ་རྐྱང་བྱེད་བྱེད་བྱེད། ཤི་རྒྱ་དེ་ཏོག་ཙེ་རང་སྙིང་གཉིས་ཀྱི་ཤི་འདུག་ཟེར་མཁན་འདུག་འདི་ནི་ཤི་ནི་ངོ་ཡོད་ཡོད་ང་ཚོ་འོམ་ལོ་ཡ་གི་ནི་ང་ར་ལ་ལ་ཐག་པ་གཉིས་ཀྱི་བཅུག་ནས་ཤི་འདུག་ས་བ་རི་གྱུར་སོང་། བ་རི་ཚུར་ལ་འོང་། དེ་ནས་བ་རི་གོ་ལ་ཚུར་ལོག་ཐག་པ་གོ་དེ་ང་ར་ལ་ཐག་པ་གཉིས་བཅུག་ཤི་འདུག་ཟེར། འོ་ན་མོ་ནོར་ལ་ཤི་འདུག་མོ་ནོར་ལ་ཤི་འདུག་དེ་ཡིན་དུས་གང་ལ་ཅི་ཅིག་ཤི་རེད་དེ། ཕ་མ་གཅིག་གི་སྤུན་ཀྱག་རེད། རེད་དེ་རེད་སྐྱིད་པོ་རེད། རེད་གཅིག་དེ་རེད་སྡུག་པོ་འོང་རེད། རང་སྔོན་བསགས་ཀྱི་ལས་ཀྱིས་ཁྱེར་འོང་དུས་གང་ལ་རེད་སྐྱིད་པོ་ཆགས་རེད་འདུག་ཟེར། དེ་མོ་གི་ཨ་ཕ་ཨ་མ་གཅིག་ཡིན་ན་རེད་རེད་གཟུགས་པོ་ཡག་པོ། ང་ཁ་སང་འབྲས་ལྗོངས་སོང་། འབྲས་ལྗོངས་མི་ཚང་ཕྱུག་པོ་ཞེ་པོ་ཞིག་འདི་ལ་ཕྲུ་གུ་ཅིག་དང་བོང་དེ་ཕྲུ་གུ་དེ་ཧི་རོ་ནང་བཞིན་འདུག་བོང་ཚེ་ལུས་ཀྱི་འོ་འདྲ་ལས་ནི་ཨ་ནི་ཅི་ཅི་དཔེ་མི་གི་ཕྱུག་པོ་རེད། ད་ང་རང་ཚོ་ཁོ་རང་ང་རང་ཚོ་འདི་ཁོ་རང་ལེན་ལོག་ཟེར་བས་འདི་གི་བདག་པོ་རེད། བོང་འོ་འདྲ་ཁྲུ་གཅིག་དང་ཕྱེད་ཀ་ཟེར་འདུག་ཨ་འདྲ་ལས་ལས་ཅི་ཕྲུ་གུ་དཔེ་ཧི་རོ་ནང་བཞིན་འདུག་དངོས་གནས་ཡག་པོ་ཅིག་སློབ་སྦྱོང་སློབ་པར་ཁོང་ཚོ་དཔེ་མི་ཕྱུག་པོ་རེད། ད་ཅི་རང་གི་དཀོན་མཆོག་མ་བསྟེན་ན་གཟུགས་པོ་འདྲ་ཆུང་ཆུང་ཅི་དེ་ཅང་མ་རེད། དེ་གང་ནས་ཚེ་སྔོན་གྱི་ལས་ཀྱི་དབང་དུ་ཁོང་ཚོ་ལ་ནི་སྔོན་སྨན་བཅོས་བྱེད་ཀྱི་ཡོད་རེད། ཐབས་ཤེས་བྱེད་ཀྱི་ཡོད་རེད། འདྲ་མི་འདྲ་ཞིག་གིས་བྱེད་ཀྱི་རེད། དེ་ཐབས་ཤེས་དབང་དུ་ཚེ་སྔོན་མའི་ལས་ཡོད་པའི་རྒྱུ་མཚན་གྱིས་ཕ་མ་གཅིག་ལ་སྐྱེས་ཡིན་ན་ཡང་གཟུགས་པོ་ལ་ཆེ་ཆུང་མདོག་ལ་བཟང་ངན། འོ་ཡ་རྣམ་དཔྱོད་ལ་ཡག་ལོས་ཤེས་རབ་ལ་ཡང་བཟང་དུ་ཡོང་གི་རེད། དེ་ལས་རྒྱུ་འབྲས་ཡོད་པའི་རྟགས་རེད་བ། དེ་མ་ཡིན་ན་ག་ལ་མའོ་ཙེ་ཏུང་གིས་ལོ་མང་པོ་ཞིག་སང་གར་བྱས་རེད། ཨར་ཐིག་སང་གར་བྱས་ཐམས་ཅད་འདྲ་འདྲ་བཟོ་མཁན་བྱས་རེད། ཕྱུག་པོ་མེད་པོ་ཐམས་ཅད་གོས་ལོག་གཅིག་པ། དམག་མིའི་གོས་ལོག་ཀྱང་ལྗང་གུ་ཅིག་ཞྭ་མོ་ལེབ་ལེབ་ཅིག་གོན་ནས་སུ་ཐམས་ཅད་ཕྱུག་པོ། མཁས་པ་ལ་ཡང་ཏོག་ཙེ་ཟིན་ཅན་ལ་མི་མཁས་ལ་ཡང་ཏོག་ཙེ་ཟིན་ཅན་ལ་རེད། འོ་ཡ་ཚོང་པ་ལ་ཡང་ཞིང་འདེབས་ཅན་ལ་རེད། ཁོར་འདི་ལ་ཡང་དེ་ནི་གང་ཟེར་ཟེར་ན། འོ་ཡ་གང་ཟེར་ཨོ་ཕི་སར་ཡིན། ཨོ་ཕི་སར་ཀྱང་དེ་འདྲས་བྱས་ནས་ཡང་ལོ་མང་པོ་ཅིག་རྒྱ་མི་དེ་ཁོ་རང་མར་སྐྱེལ་ཅིག་འགྲོ་དུས་གང་ལ་ཁོ་རང་ཧ་ལམ་དོ་རང་ན་གྲོད་པ་ཁོ་རང་མི་རྒྱག་ནང་ལ་ཤར་ཀྱང་ཏིང་ཞོ་པིན་གྱི་དེ་རེ་གི་མི་འདུག་ཨར་ཐབས་བེ་བ་སྟ་དེ་ཅན་བྱས་ད་རང་རང་སོ་འཇོག་ཚོང་རྒྱག་གི་རེད། ཚོང་བཤད་གི་རེད། ཚོང་རྒྱོབ། ཞིང་འདེབས་བྱེད་གི་རེད། ཞིང་ཐོབ། ར་ནི་དེ་བྱེད་གི་རེད། ར་ནི་དེ་བྱེད། འོ་དེ་འདྲ་གི་ཨོ་ཕི་སར་དེ་དེ་ལ་ཕྱུག་པོ་ཆགས་འགྲོ། འོ་ཧའི་དེ་ཟེར་གི་ནང་བཞིན་ཅིག་རང་རང་སོ་སོ་ལས་དང་རྣམ་དེ་ཚོ་རང་རང་སོ་སོ་ཨོ་ཕི་སར་དེ་རང་རང་སོ་སོ་དངོས་ནས་བསྐོས་ནས་སླེབས། དེ་ལས་བསགས་པའི་དབང་དེ་གའི་རེ་རེ་ལ་རྣམ་དཔྱོད་མ་འདྲ་བ། ཤེས་རབ་མ་འདྲ་བ། རུས་པ་རེ་རེ་གཏོར་མ་བཟོ་ཐེབས་པ། འོ་ཀ་ལ་ཡག་པོ་པ་ཊན་གྱི་དེ་ལ་ཚོར་དེ་དང་བ་བ་བ་ཁོ་ཚོ་སྐུ་བཟོ་སྟངས་ལ་སུས་བཟོ་ཐུབ་ཅིག་བྱུང་འདུག་དེ་ཚོ་རང་རང་སོ་སོ་ཚེ་སྔོན་མའི་གི་ལས་ཅིག་ཟེར་ཁྱེར་འོང་། དེ་འོང་གི་མ་རེད། སི་ཏི་ར་ཟེར་མཁན་གྱི་ལག་པ་དེ་སུ་གཅིག་ལ་མེད་རེད་ཟེར། ཁོ་ཚོ་པ་ཊན་མི་ཟེར་གི་འདུག་སི་ཏི་ར་ཏོ་ཧ་ཏོ་པའི་ལ་ཨུ་ཏ་པ་ཊན་ནི་ལས་ར་ཨའི་ཁོ་ཟེར་གི་འདུག་དེ་གང་རེད། ཁོ་རང་ཚེ་སྔོན་མའི་ལས་བསགས་ཀྱོག་རེད་བ། འོ་དེ་ནང་བཞིན་དུ་ལས་ལ་ཡིད་ཆེས་བྱེད་དགོས་རེད། ང་རང་ཚོ་སྔོན་མ་ཅི་བྱས་ད་ལྟའི་ལུས་ལ་ཕྱི་མ་ག་འགྲོ་ད་ལྟའི་ལས་ལ་འགྲོ་ཟེར་བ། སྐྱེ་བ་སྔོན་མ་ག་འདྲ་བྱས་འདུག་ང་རང་ཚོ་གཟུགས་མཛེས་པོ་ཡག་པོ་རེད། མི་ལ་སྦྱིན་པ་དང་མཆོད་རྟེན་ཡག་པོ་རེད་བཞེངས། རེ་རེ་སྐད་སྙན་པོ་རེད། ལ་ཏ་མང་གེ་སི་ཀར་ཟེར་སྐད་ཀྱི་ཁོ་རང་སྟོབས་ཆེ་ག་ཚོད་ཟེར་རེད། མའི་ཀལ་ཇེག་སན་ཟེར་གཞས་ཁོ་རང་གི་གཞས་རེ་རེ་བཏང་སྟེ་ཌོ་ལར་ཀོ་རོར་མང་པོ་བཟོས་རེད། དེ་ནས་ཚེ་སྔོན་མ་ཁོ་རང་གཞས་རྒྱག་རྒྱུ་གི་དེ་འདྲ་བྱས་ཡོད། སངས་རྒྱས་ཀྱི་སྐུ་ལ་རིང་བསྲེལ་དེ་འདྲ་འདི་འདྲ་མཆོད་རྟེན་དེ་འདྲ་བཞེངས་ཡིན་གྱི་རེད། དྲིལ་བུ་སྙན་པོ་དེ་འདྲ་ཕུལ། དྲིལ་བུ་ཡག་པོ་དེ་འདྲ་ཕུལ་ན། དེ་ནས་སྐད་སྙན་པོ་ངུར་གསུངས་འདུག་བ་ཅང་། ཨོ་དེ་ནང་བཞིན་གྱི་སྦྱིན་པ་དང་ཚུལ་ཁྲིམས་སྲུང་བཟོད་པ་སྒོམ་པའི་གི་བསོད་ནམས་ཀྱིས་ཁོ་རང་ཐམས་ཅད་ཀྱི་དེ་རེ་རེ་གི་གཞས་བཏང་ནས་མི་ཚེ་བསྐྱངས་ནས། རེ་རེ་རྒྱལ་པོ་རྒྱབ་ནས་མི་ཚེ་བསྐྱངས་ཐུབ་མཁན། རེ་རེ་དངོས་གནས་རང་གི་ལག་པ་གི། རེ་རེ་ཡི་གེ་གི། རེ་རེ་ཀླད་པ་གི། འདྲ་མི་འདྲ་གི་དོན་ཆགས། དེ་ཚོ་ཐམས་ཅད་ཚེ་སྔོན་གྱི་ལས་ཀྱི་དབང་དུ་བྱུང་། ལས་དེ་ཡང་གཅིག་གི་སི་ཝ་ཇི་གི་བཟོ་སྐྱོང་མ་རེད། འདི་ཡེ་ཤུ་གི་བཟོ་སྐྱོང་ཡང་མ་རེད། འདི་དེ་ནི་ཨ་ལ་གི་བཟོ་སྐྱོང་ཡང་ཅང་མ་རེད། དེ་ལས་ཟེར་མཁན་དེ་ཡང་རང་རང་སོ་སོ་གི་བྱ་བ་བཟང་ངན་གྱི་རྒྱུ་མཚན་ལ་བརྟེན་ནས་ལས་བཟང་ངན་ཅིག་བསགས། ལས་བཟང་ངན་དེ་ལ་དབང་གིས་དེ་ནི་རྣམ་སྨིན་བཟང་ངན་གྱི་མང་པོ་ཞིག་ཆགས་ཀྱི་ཡོད། དེ་ཡིན་དུས་དེ་ཚོ་ཐམས་ཅད་དེ་ཡང་ང་རང་ཚོ་ཐམས་ཅད་ཀྱིས་ཧ་གོ་དགོས་རྒྱུ། ལྷག་པར་དུ་ཡང་ལོ་ཆུང་བ་ཁྱོད་ཁོང་ན་ཆུང་ཚོ་ཧ་གོ་རྒྱུ་གི་དཔེ་མི་གི་གལ་ཆེན་པོ་རེད། དེ་ཡིན་དུས་ཁྱེད་རྣམ་པ་བསམ་བཞག་རྒྱུ་གཅིག་དེ་རེད། དེ་ཡིན་དུས་ད་ཕྱི་རོལ་མུ་སྟེགས་པའི་སྐད་ཆ་ངས་ད་ཡིན་བཤད་སོང་། ཕྱི་རོལ་མུ་སྟེགས་པ་ཐམས་ཅད་དཀོན་མཆོག་གིས་བཟོས་ཀྱོག་རེད། ཁ་ཁ་རེད། ང་སྡུག་པོ་བྱུང་ན་དཀོན་མཆོག་ཡིན། ད་གིན་ངས་ཁྱེར་འོ་ད་ལྟ་ལ་ཤུན་པར་ས་དེབ་སྐོར་ས་གི་དེ་ཟེར་གི་ན་ཨི་སོ་རེ་སྟོན་ནས་ར་ཇ་ར་པེ་རི་གཅིག་གཅིག་གཅིག་གི་ག་རེ་ཟེར་མང་པོ་ཟེར་གི་འདུག་དེ་ཟེར་གི་ན་ཀྱི་ཁོང་ཚོ་གི་དེ་ཟེར་བར་ཕྱི་རོལ་མུ་སྟེགས་པའི་དཀོན་མཆོག་གིས་བཟོས་ཀྱོག་ཡིན་ཟེར་བ་དེ་ང་ཚོ་བཟོས་ཁས་ལེན་དགོས་མ་རེད། རང་རང་སོ་སོ་ནས། དེ་ཡིན་དུས་གང་ལ་ང་ཕྱི་རོལ་མུ་སྟེགས་པ་ཡིན་ན་གང་ཅི་སྡིག་པ་བྱས་ན་ཅིག་ཨི་སོར་ལ་ཁ་ཁ་ཁོས་ཡག་པོ་མ་བྱས་ཅིག་ཁོས་སྡུག་པོ་བཏང་འདུག་ཟེར་ཆོག་འོ་ཡིན་འོ་ཟེར་ཤེས་འོ་མ་རེད། སངས་རྒྱས་བཅོམ་ལྡན་འདས་མ་རེད་ལབ་རེད། མིས་བཟོས་རྒྱུ་ཚོ་མ་རེད་ལབ་རེད། ཁྱོད་རང་གིས་ཁྱོད་རང་ལ་རང་ཉིད་རང་གི་མགོན་ཡིན་ཏེ་རང་ཉིད་རང་གི་བཤེས་ཀྱང་ཡིན་ལབ་རེད། རང་ཉིད་རང་གི་མགོན་ཟེར་ན་རང་གི་ལི་ཌར་དེ་རང་རེད་ལབ་རེད། བཤེས་ཟེར་ན་དགྲ་ཟེར་རེད། དུཤ་མན། རང་རང་ལ་སྡུག་པོ་བཏང་རྒྱུ་གི་དེ་ཟེར་བཤེས་དེ་ཡང་རང་རེད་ལབ་རེད། བཤེས་གང་ཟེར་ན་རེད་ཟེར་བ་ཅིག་རང་གི་ལས་དུ་ཡོད་ཅིང་རང་གི་རྣམ་སྨིན་མྱོང་བ་མྱངས། རྣམ་སྨིན་སྡུག་པ་མྱངས་ན་དམྱལ་བ་དང་ཡི་དྭགས་སྡུག་བསྔལ་མྱོང་གི་རེད་བ། འོ་དེ་ཡིན་དུས་གང་ལ་སངས་རྒྱས་བཅོམ་ལྡན་འདས་དེ་གསུངས་དུས་ཁྱེད་རྣམ་པ་ཐམས་ཅད་སེམས་ལ་བཞག་ནས་ཨ་ཙི་ད་ལྟ་ག་འདྲ་བྱས་ན་ཡང་ལས་ཀ་ཅིག་དེ་ནང་བཞིན་གྱི་འབྲས་བུ་ཅིག་ཚེ་ཕྱི་མ་མྱོང་རྒྱུ་ཅིག་རེད་འདུག་ཨ་བསམ་བློ་བཏང་ནས་རྫུན་མ་རྒྱག་པ། རྐུ་མ་རྒྱག་པ། ཁྲམ་པ་མ་བྱེད་པ། རང་གི་ཕ་མ་ལ་བརྩི་བཀུར་བྱེད་པ། འོ་ཡ། རང་གི་དེ་ནས་ཆོས་ལུགས་དང་རང་གི་དེ་ནས་རིག་གཞུང་དང་དེ་ཚོ་ལ་བདག་འཛིན་བྱེད་རྒྱུ་དེ་གལ་ཆེན་པོ་རེད་ཟེར་ཁྱེད་རྣམ་པ་བསམ་ནས་སེམས་ལ་བཞག་རྒྱུ་དེ་གལ་ཆེན་པོ་རེད། དེ་རེད་ཡ། ལས་རྒྱུ་འབྲས་སྐོར་ནས་དེ་བྱས་རེད། ད་ཁྱེད་རྒྱ་ལ་ཡང་ཆུ་ཚོད་ཕྱེད་ཀ་ཙམ་གྱི་དྲི་བ་བཏང་རྒྱུ་དུས་ཚོད་སྟེར་བ་དེ་འདི་ག། ཨོ་དེ་རེད། ད་ང་རང་ཚོ་ད་ཡེ་ཤུ་ལ་འགྱུར་འགྲོ་མཁན་མང་པོ་འདུག་ཟེར་བ་རེད། ཡེ་ཤུ་ལ་འགྱུར། ཡེ་ཤུ་ཁོ་རང་ཡིན་མཁན་ཚོ་ཡེ་ཤུ་རེད། ཅིག་སྐྱོན་ཡོད་མ་རེད། ཁོ་ཡེ་ཤུ་ཅན་ཡེ་ཤུ་དེ་ཆོས་ལུགས་ཡག་པོ་རེད། རྒྱལ་བ་རིན་པོ་ཆེ་གསུངས་སོང་། ཡེ་ཤུ་ཆོས་ལུགས་དཔེ་ཡག་པོ་རེད། མི་ཐམས་ཅད་ཕན་སེམས་ཅིག་ཡག་པོ་ཅིག་ཟེར་བ་རེད། དེ་ཡག་པོ་རེད། ཧིན་དུ་ཆོས་ཡང་ཡག་པོ་རེད། ཁོ་ཁོ་རང་ཁོ་རང་གི་ལྟ་གྲུབ་ཅིག་ཡོད་རེད། མི་ལ་ཕན་ཐོགས་བྱེད་དགོས་རེད། སྡིག་པ་མ་བྱེད་དགེ་བ་སྒྲུབ་དགོས་རེད་ཟེར་གི་ཡོད་རེད། ཁོ་རང་ཁོ་རང་ལ་ཡག་ཆ་ཅིག་ཡོད་རེད། དེ་ཡང་ཡག་པོ་རེད། མུ་སུལ་མན་གྱི་ཆོས་ཡང་ཁོ་རང་ཡག་པོ་ཡིན་གྱི་རེད། ཁོ་ཁོ་རང་གི་དེ་ནང་ལ་ཅིག་མུ་སུལ་མན་གྱི་སྐོར་དམ་བཅའ་ཁ་ཤས་ཅིག་ཡོད་རེད་མ་གཏོགས་དེ་མ་གཏོགས་ཅིག་མི་ལ་བསད་དགོས་རེད་གཏུབ་དགོས་རེད་དེ་འདྲ་ཟེར་རྒྱུ་ཆོས་ཡོད་མ་རེད། དེ་ཡིན་དུས་མུ་སུལ་མན་གྱི་ཆོས་ཡག་པོ་རེད། ཡིན་ན་ཡང་ང་རང་ཚོ་ཐམས་ཅད་ཆོས་ལུགས་དེ་ནང་པ་རེད། དེ་ནང་ནས་ང་རང་ཚོ་ཡང་དེ་ནི་ཁོ་རང་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་ཐེག་པ་ཆེན་པོ་རེད། དེ་ཡིན་དུས་ཐེག་པ་ཆེན་པོ་གི་ཆོས་དེ་ཡིན་དུས་གང་ལ་ང་རང་ཚོ་གི་མི་དེ་ཀྲི་སི་ཊན་ལ་འཛུལ་དགོས་པ་དང་ཧིན་དུ་ལ་འཛུལ་དགོས་པ་དེ་དཔེ་མི་གི་ངོ་ཚ་བ་རེད། ཨོ་ཡ། དངོས་གནས་ཀྱི་རང་ལ་ཆོས་ལུགས་ཡག་པོ་དེ་འདྲ་ཡོད་བཞིན་པ་དུ་གཞན་གྱི་ཆོས་ལུགས་འགྲོ་དགོས་དེ་ངོ་ཚ་བོ་རེད་བ། རང་ལ་ཆོས་ལུགས་མེད་ན་མི་གཞན་དག་གི་ཆོས་ལུགས་ལ་ཡང་རེ་བ་མ་བྱེད་རང་བྱེད་རེད། ཐབས་ཤེས་ཡོད་མ་རེད། རེ་བ་བྱེད་དགོས་རེད་དེ། ང་རང་ཚོ་ཆོས་བསམ་གྱིས་མི་ཁྱབ་པ། དེ་ང་ཉི་མ་2052 53 དེ་བ་ཡེ་རུ་ག་དུས་བྱུང་རེད། བི་རེན་དྲ་ག་དུས་ཤི་རེད། གང་ཟེར། 58 साल། ཨོ་ཡ། 58 साल། ང་དེ་57 साल། 57 साल ང་ནེ་པཱལ་རྒྱལ་གླུ་རྒྱག་སོང་། ནེ་པཱལ་རྒྱལ་གླུ་ང་ཕར་རྒྱལ་ནེ་པཱལ་དེ་མ་ད་ངའི་ནེ་པཱལ་དེ་གའི་དེ་སུ་ཞིག་པ་དེ་གྲོངས་འདུག་ཟེར། ད་ང་འདིར་ཁྲག་ཀ་འདིར་པར་མ་འཁོར་བྱུང་སོང་། ནེ་པཱལ་རྒྱལ་གླུ་ང་རྒྱལ་ཁ་བཏང་གི་ཟེར་གི་འདུག་ཟེར། ད་རེ་བ་དུ་ཐར་པ་ཟེར་ནེ་པཱལ་རྒྱལ་གླུ་གི་དེ་རེད་ཅེས་ཟེར་ཟེར་ན། ADC རེད་བ། དེ་ཁོ་འུམ་ལ་ལ་འོང་། འུམ་ལ་ནས་སོང་ང་ཚོ་འུམ་ལ་ཐུག་འུམ་ལ་མི་སྐྱ་སོང་ང་ཁོ་སང་རྒྱུག་རེད་ལབ་འདུག་ད་སྐད་ཆ་དེ་རེད། གང་ལ་བླ་མ་ཁྱོད་ཡག་པོ་རེད་ཅེས་ཅིག་རེད་མང་པོ་ཁོ་ལ་ཡང་རེ་གླིང་སུ་རུ་མི་ཀྲམ་སི་བར་དུ་ང་ལ་ཕར་སང་སང་བྱེད་མཁན་ཁ་ཅིག་ཐུག་སོང་། དེ་ཁྱོད་མི་དཔེ་ཡག་པོ་རེད་འདུག་སུ་ང་ལ་དེ་ཟེར། དེ་ང་གཉིས་དེར་ཐུག་ཁོ་ང་གཉིས་དེ་སངས་རྒྱས་ད་ནི་ཀོན་ཊེག་བྱེད་མཁན་སངས་རྒྱས་འབྲེལ་བ་བྱེད་འདི་འདྲ་བྱེད་ང་ཚོ་ཡི་ཅིག་ཧོ་ཊེལ་ནང་ཁ་པར་མཉམ་ཟེར་བྱེད་དུས་གང་ལ་ཁོ་ང་ཅི་ཟེར་འདུག་ཟེར་ན་ནེ་པཱལ་རྒྱལ་པོ་ཁྱོད་མཇལ་འགྲོ་ནི་ཟེར། ནེ་པཱལ་རྒྱལ་པོ་མཇལ་འགྲོ་ན་ནེ་པཱལ་སར་ཀར་ནས་ཏག་པ་ལས་དར་སན་བག་སི་ནས་ཚ་ཟེར། བསམ་བློ་བཏང་ནས་དར་སན་ཤུན་ཅི་ཞིག་ང་ལ་སྐྱིད་སྡུག་ཞུ་ཡི་ནི་ཅང་མེད། དེ་དར་སན་འོ་ན་འོ་ན་མེད་བསམ་པ་རེད། དེ་དུས་གང་ལ་རྒྱལ་པོ་པའོ་རེད་པའི་གང་རེད། དེ་བསམ་བློ་བཏང་ཡིན་དེ་དར་སན་ན་ཡག་པོ་རེད། མི་སྐྱ་དར་སན་མི་འབྱོར་དཔེ་དཀའ་ལས་ཡོད། ང་ལ་དར་སན་གནང་གི་ཟེར་དེ་ཡག་པོ་ག་འདུག་ད་ནི་འགྲིག་གི་འདུག་ང་དར་སན་ཞུས་ན་རྒྱལ་པོ་དར་སན་བྱས་ན་འགྲིག་གི་འདུག་ང་ལ་ཞུ་ཡི་ནི་ག་གེ་མེད་ལ་ཞུ་ཡི་ག་གེ་མེད་འགྲིག་གི་རེད། ང་རང་ཚོ་སྤྱི་བཏང་གི་གནས་ཚུལ་ཅིག་སྐད་ཆ་བཤད་རྒྱུ་མ་བྱས་ཁྱོད་དམིགས་བསལ་གྱི་ཅང་དགོས་མ་རེད་ཟེར། དེ་རྒྱལ་པོ་མཇལ་ན་འགྲིག་ང་རྒྱལ་པོ་མཇལ་ན་འགྲིག་གི་འདུག་ཟེར་ཞུས། དེ་ནས་ག་དུས་མཇལ་བས་ཟེར་དུས་གང་ལ་ཁྱོད་དེ་ཞག་པོ་གཉིས་གསུམ་ཅིག་སྒུག་དགོས་རེད་ཟེར། དེ་ནས་ཞག་པོ་གཉིས་གསུམ་ང་ཡར་མགྱོགས་པ་འགྲོ་དགོས་འདུག་སྒུག་རྒྱུ་ཡོང་ས་མ་རེད་ལས། དེ་ཁོ་ཅི་ཟེར་ནས་ཅིག་རྒྱལ་པོ་ལ་བརྩི་ཐང་བྱེད་ཀྱི་མི་འདུག་ཟེར་དུས་གང་དེ་ནས་ནེག་སི་ཊའིམ་ཅིག་གོ་དེ་ཁྱོད་ད་ལན་ཡོང་ས་མ་རེད་ཟེར། དེ་ཞག་པོ་ག་ཚོད་སྒུག་དགོས་ཟེར། ཞག་པོ་གསུམ་ཙམ་སྒུག་དགོས་འདུག་ཟེར། ད་མདོར་ན་ཁོས་རྒྱལ་པོ་ལ་ཅིག་ཆེ་མཐོང་བྱེད་ཀྱི་དོན་དག་ལ་རེད་འདུག་ཨ་ནི་འགྲིག་ང་ཉི་མ་གསུམ་སྒུག་ན་འགྲིག་གི་འདུག་ཟེར། ང་ཉི་མ་གསུམ་ཌི་ལེ་བྱེད། རྒྱལ་པོ་ཐུགས་རྗེ་ཆེ། རྒྱལ་པོ་ཐུགས་རྗེ་ཆེ་དུས་གང་ལ་ཁྱོད་ནི་བི་ཏན་ཅིག་བྲིས་ཤོག་ཟེར། ང་ནི་བི་ཏན་གང་འགྲོ། རྒྱལ་པོ་ང་མཇལ་ཁ་བཏང་ངེས་སོ། ང་ནི་བི་ཏན་ཅིག་ཐེབས་པ་རེད། ཨོ་དར་བར་གྱི་འགྲོ་སྟངས་ཐད་ལ་ཡི་གེ་བྲིས་ལ་འོ་ཅིག་པོ་རོ་སེ་སི་འགྲོ་འོ་རེད། རྒྱལ་པོ་གི་དར་བར་ལ་མཇལ་ཁ་བཏང་ན་ཁྱོད་ད་ཡི་གེ་བྲིས་ནས་སུ་དེ་སུ་ཞིག་བ་ལ་རྒྱལ་དང་ཁོ་ཡི་གེ་བྲིས། ཡི་གེ་གོ་ལ་ཁྱོད་སློབ་སྦྱོང་གང་འདྲ་ཡོད། ཁྱོད་གང་ཁྱོད་ཇི་བ་ནི་རྒྱུ་དེ་ཚོ་ད་ཁོས་མཁན་པོ་བྲིས་པ་རེད་ཟེར་ཅིག་རིན་པོ་ཆེ་བྲིས་པ་ད་བྲིས་མ་བ་ཅིག་མཁན་པོ་བྲིས། ང་མཁན་པོ་མ་རེད། རིན་པོ་ཆེ་མ་རེད། ས་ད་རང་ལས་ཀ་པ་ཏི་ཤེས་དགོས་བྲིས་ལ་ད་མྱོང་རེད་ཟེར། ཁོ་ཁོ་རང་དུར་འགྲོ་ཅི་ཅི་བྲིས། ང་ཅིག་མཁན་པོ་ནི་ང་མཁན་པོ་མ་རེད། མཁས་པ་ནི་མ་རེད། ས་ད་རང་ལས་ཀ་པ་ཏི་བྲིས་པ་ཟེར་མ་རེད། ཡིན་གཅིག་མིན་གཅིག་མཁན་པོ་བྲིས་རོགས། དེ་ཁོས་ཅིག་མཁན་པོ་བྲིས་མཁན་པོ་བྲིས་ཤེས་ཤོར་མེད། ངས་བྲིས་མ་བཅུག་མདོར་ན་དེ་འདྲ་ཞིག་ནི་བི་ཏན་རྒྱལ་པོ་རྒྱལ་པོ་ང་ཤོག་ཟེར་ན་རྒྱལ་པོ་སྐད་ཆ་གཞན་གང་མི་འདུག་འུམ་ལ་གི་གནད་དོན་ག་འདྲ་འདུག་དེ་སི་བ་ལ་རང་ཅི་འདྲ་འདུག་ཁྱོད་ཅི་འདྲ་བྱེད་ཀྱི་ཡོད། ད་མི་ཚོ་གི་བསམ་ཚུལ་ག་འདྲ་འདུག་ཟེར་དེ་འདྲ་སྐད་ཆ་དྲིས། དེ་སྐད་ཆ་དེ་འདྲ་བཤད་གིན་བཤད་གིན་བཤད་གིན་ནེ་པཱལ་རྒྱལ་པོ་དང་པོ་ད་ང་རང་རྒྱལ་པོ་རེད། དཔེ་ཡིན་ཅིག་ང་ཚོ་འདི་ཝལ་དར་ས་བུ་ན་མ་སི་ཀར་ཟེར་མཁན་བྱས་ནས་རྒྱལ་པོ་ཚོ་ཅིག་ག་ནས་ག་ནས་རྒྱལ་པོ་ད་ང་རང་ཚང་མ་ཅིག་སར་ཀར་དང་སར་ཀར་ཟེར་ག་ཅིག་བར་སྐབས་ཅིག་ནི་སར་ཀར་ཟེར་ཅིག་གོ་བྱས་སོང་། རྒྱལ་པོ་དཔེ་ཕ་རེན་ལི་འདུག་བར་སྐབས་ཅིག་ནི་ཏ་པ་ཡིན་ཏ་པ་ཡིན་ལབ། བར་སྐབས་ཅིག་ནི་ཅིག་ཟེར་ཅིག་ཡིན་ན། རྒྱལ་པོ་ཚོ་ང་ལ་ཏ་པ་ཡིན་ཏ་པ་ཡིན་ཏ་པ་ཡིན། གུ་རུ་རིན་པོ་ཆེ་རིན་པོ་ཆེ་ཏ་པ་ཡིན་རིན་པོ་ཆེ་ཏ་པ་ཡིན། ཡང་ན་ད་སར་ཀར་སར་ཀར་ཅིག་ཟེར་གི་ལབ་གཏོང་རྒྱུ་ལ་ལང་ལ་ལང་ལ་ར་ཅིག་ཨ་ཅིག་ཁྱེད་ཀྱང་ཅིག་ལབ་ན་རྒྱལ་པོ་ངེད་གཉིས་དཔེ་ཁོ་རང་འཆམ་པོ་བྱོས་ཡིན། ཁྱེད་ནི་ཏ་པ་ཡིན་ཏ་པ་ཡིན་ལབ་ད། ཨང་གྲངས་ལབ་གཏོང་མཁན་རྒྱལ་པོ་ཅི་ཟེར་ཟེར་ན་ད་སྐད་ཆ་དེ་ཅི་རེད་ཟེར། དེང་སང་བི་དེ་སི་ཐམས་ཅད་ནི་ང་རང་ཚོ་ནང་པ་ཆོས་དར་གྱི་ཡོད་རེད་ཟེར། ང་ཚོ་ནེ་པཱལ་ཐམས་ཅད་ནི་ཡེ་ཤུ་འགྱུར་འགྲོ་འདུག་ཟེར། ཀྲི་སི་ཊན་ལས་དེ་རེད་དེ་ནི་འདི་རེད་འགྱུར་འགྲོ་འདུག་ད་འདི་གང་རེད་ཟེར། རྒྱུ་མཚན་ཅི་རེད་ཟེར་རྒྱལ་པོ་ང་དྲིས་སོང་། ནེ་པ་ལི་རྒྱལ་པོ་དེའི་བྷི་རེན་དེ་ད་ཅི་ཤ་ད་ཧ་མི་གོ། གྱ་ནན་དར་དང་དི་པེན་དར་དང་ཅི་ཟེར་འདི་ད་པ་ར་ས་ཚོ་ང་ཧ་མི་གོ་ཟེར། ནེ་པ་ལི་རྒྱལ་པོ་དེ་དངོས་གནས་ཀྱི་ཛན་ཏ་ལ་བསམ་བློ་བཏང་མཁན། དངོས་གནས་བ་སི་ཏ་བིག་གུས་བརྩི་བྱེད་མཁན་ཅིག་རེད་འདུག་མ་གཏོགས་ཀྱི་འདི་ང་རང་ཚོ་ཁ་རོག་གི་མི་ཞིག་ཏང་རེད་མི་འདུག་སྐད་ཆ་ཆེན་པོ་བཤད་ཀྱི་མི་འདུག་འོ་ཡི་མན་དིར་གྱི་ན་པི་ལེན་བ་རེད། འདི་ཚོ་ཇ་རི་རེད། འདི་ཚོ་ཅི་ཅི་རེད། ལག་པ་དེ་འདྲ་སྐད་ཆ་བཤད་ཁ་ཅིག་དེ་འདྲ་བཤད་མཁན་རེད་མི་འདུག་བ་སི་ཏ་བིག་སྐད་ཆ་གུས་བརྩི་བྱེད་ཀྱི་འདུག་དེ་ང་ལ་སྐད་ཆ་བཤད་མཁན་ཅིག་བཤད་སོང་ན་ཡེ་ཤུ་ཅི་ཞིག་འགྱུར་དགོས་པ་རེད། ཕྱི་རྒྱལ་ལུང་པ་ཐམས་ཅད་ལ་ང་ཚོ་ནང་པ་འགྱུར་གྱི་འདུག་ང་ཚོ་ནེ་པཱལ་དེ་ལ་འདི་འདྲ་དཔེ་དམ་པའི་པར་པར་དོན་ཆེ་བོ་མི་འདུག་ཅི་རེད་ཟེར་རྒྱལ་པོ་ང་ལ་དྲིས་སོང་། དེ་ངས་སར་ཀར་ལ་ཅི་ཞུ་ཡིན་ཟེར་ན། དེ་དེ་འདྲ་ཡིན་ས་མ་རེད་ཟེར། ཕྱི་རྒྱལ་ལུང་པ་ཐམས་ཅད་ལ་ནི་ཌོ་ལར་50་ཐམ་པ་གི་ཉོ་ཐུབ་ཀྱི་མ་རེད་ལ། ཁོ་ཚོ་དཔེ་མི་པར་སོ་ནལ་ཆེན་པོ་རེད། ཌོ་ལར་1000་སྟེར་ན་ཁོ་ཚོ་ཉོ་ཐུབ་ཀྱི་མ་རེད། ཁོ་རང་ཚོ་ཡོན་ཏན་ཡག་པོ་རེད། དེ་གི་ཉོ་ཐུབ་ཀྱི་མ་རེད། ང་ཚོ་ནེ་པ་ལི་མི་དེ་རྒྱུ་མེད་རེད། ཨར་ཐིག་དཔེ་མི་གི་དཀའ་ལས་ཁག་པོ་རེད། ཤེས་ཡོན་མེད་རེད། ཌོ་ལར་50་ཐམ་པ་སྟེར་མཁན་ཁྱོད་ད་རེད། ཌོ་ལར་50་སྟེར་མཁན་བྱས་ན་ད་ཀྲི་སི་ཊན་བྱེད་མཁན་ཟེར་གོ། རྒྱུ་མཚན་དེ་གི་སློབ་སྦྱོང་ཡོད་མེད་ཀྱི་སྐད་ཆ་ཞིག་རེད། ཕྱི་རྒྱལ་ལུང་པ་ལ་བསམ་བློ་བཏང་གི་ཡིན་ན། ཁོང་ཚོ་ཐམས་ཅད་དེ་ནང་པ་སངས་རྒྱས་ལ་བསྒྱུར་རྒྱུ་རྒྱུ་མཚན་ག་རེ་ཟེར་ན། ཁོང་ཚོ་ཡ་ཐར་དང་སྟེང་ནས་ཆོས་དེ་གི་ཚེ་ཕྱི་མ་ག་འདྲས་ཕན་གྱི་འདུག་ཚེ་འདི་ལ་ག་འདྲས་ཕན་གྱི་འདུག་ཆོས་ཀྱི་རེ་ལི་ཊི་དེ་གང་རེད་འདུག་དངོས་གནས་ཀྱི་ཨེ་ཐར་དང་མཐུན་ཡོད་དེ་འདྲ་ལ་བསམ་བློ་བཏང་ནས། ང་རང་ཚོ་ནང་པ་སངས་རྒྱས་དེ་ཡེ་ཤུ་དང་ཀྲི་སི་ཊན་ཡེ་ཤུ་དང་ཧིན་དུ་དང་ད་ལྟ་དེ་མུ་སི་ལིམ་གྱི་ཆོས་ལས་ཀྱང་ཡག་ག་ཐོག་ནས་དེང་སང་ཉི་མ་ཉི་མ་ལ་པར་པར་ནས་ཆོས་སྐོར་དང་དེ་ཞག་པོ་རེ་རེ་ཉི་མ་ཉི་མ་ལ་མི་རྒྱབ་རོགས་གཏོང་དང་དང་ཁ་གཉིས་ཀ་དེ་སངས་རྒྱས་ལ་དེ་ཀི་ཌོ་མིན་ཟེར་ངས་དེབ་བསྒྱུར་ནས་ཁོས་ང་ལ་རིན་པོ་ཆེ་ལ་གུཌ་ནིའུ་སི་གང་འདུག་ཟེར་ན། ད་ཡུ་རོབ་དང་ཨ་མི་རི་ཀ་ལ་ནང་པ་སངས་རྒྱས་ཉི་མ་ནས་ཉི་མ་ཕེབས་ཀྱི་འདུག་ཟེར་སླེབས་སོང་། དང་ཁ་སང་ད་ཟླ་བ་གཅིག་ཟིན་མ་རེད། དེ་འདྲ་འགྱུར་དགོས་པ་རེད། འོ་ཡུག་ནེ་པཱལ་ལ་ཉི་མ་ལ་ཉི་མ་ལ་ཀྲི་སི་ཊན་འགྱུར་འགྲོ་འདུག་ཟེར་བ་རེད། དེ་ནང་ལ་འོ་ལོ་ཁྱོག་ཐོང་ན་ཆུང་བ་འགྱུར་འགྲོ་འདུག་ཟེར། ད་ང་ད་གཏན་ནས་སྐད་ཆ་རེད་བ། ངོ་ཚ་བོ་སྐད་ཆ་རེད་བ་དེ། ཨོ་ཡ་བི་ཀའོ་ར་བི་ཀའོ། བི་ཀའོ་ཟེར་ན་སྒོར་མོ་དེ་ནས་བཙོང་མཁན་གྱི་སྡུག་ཅག་རེད། དེ་ཡིན་དུས་གང་ལ་ནང་པ་སངས་རྒྱས་ཀྱི་ཆོས་དེ་གང་ལ་སངས་རྒྱས་ཐར་པ་དངོས་པོའི་གནས་ཚུལ་སྟོན་མཁན་རེད། དེ་ཡིན་དུས་གང་ལ་ཕྱི་རྒྱལ་ལུང་པ་ཐམས་ཅད་དེ་དེ་འདྲའི་བྱས་ནས་དངོས་གནས་དངོས་པོའི་གནས་ཚུལ་ལ་སེམས་ལ་བདེ་སྐྱིད་ལ་ཕན་གྱི་འདུག་ཟེར་ན་ནང་པ་སངས་རྒྱས་འཛུལ་གྱི་ཡོད་རེད། འོ་ཡིན་དུས་འཛུལ་མཁན་ཐམས་ཅད་ནེ་པ་ལི་ཡིན་ན་འདྲ། འོ་རང་དེང་སང་འོམ་ལོ་མི་རྒྱ་ད་ཀྲི་སི་ཊན་འཛུལ་འགྲོ་གི་འདུག་ཟེར་བ་རེད། འཛུལ་མཁན་ཚོ་དངུལ་གྱི་ཐོག་ལ་འཛུལ་དགོས་རེད། གཞན་ཅག་ག་མ་རེད། ཁྱོད་ཨ་མི་རི་ཀ་གི་དེ་གང་སོང་ཌེ་བིད་ཟེར། གི་རིན་ཀར་དང་གཅིག་གཅིག་ཀར་བཟོ་གཅིག་གཅིག་གཅིག་བཟོ་གི་བཟོ། ཨོ་ད་དེ་འདྲ་སྐད་མཁན་ཟེར་དུས་གང་ལ་ཡེ་ཤུ་ལ་བཟོ། ཁྱོད་ལ་ཌོ་ལར་50་སྤྲད་མཁན་ཟེར་ཁྱོད་ལ་ནས་དེ་བཟོ། དེ་འདྲ་བྱས་ང་ཚོ་དེ་འདྲ་དེ་དཔེ་མི་རང་བི་ཀའོ་བྱེད་རྒྱུ་མེད་རེད། མི་ཡིན་ན་མི་ཕྱུག་པོ་རེད། སྤྲང་པོ་ཡོད། ཡོན་ཏན་ཡོད་མཁན་བི་ཀའོ་བྱེད་མ་རེད། ལྟེ་བར་ཏག་ཏག་བྱས་ནས་མི་བི་ཀའོ་བྱུང་སོང་ཕལ་ཆེར་དེ་བྷ་སི་ཊ་ཙར་ཆོས་འགྲོ་རེད། མི་བི་ཀའོ་བྱུང་ཕལ་ཆེར་དེ་ནི་ཁོ་རང་མི་གན་ད་ལས་ཀ་དེ་རྐུ་མ་རྐུ་འཁྲུག་པ་རྒྱབ་དཔེ་ཆ་དེ་འདྲ་མིན་ལས་ཀ་བྱེད་སྡུག་ཅག་ཆགས་རེད། དེ་འདི་བི་ཀའོ་ཟེར་མཁན་དཔེ་སྡུག་ཅག་རེད། དེ་འདི་ལྟར་ང་རང་ཚོ་ཌོ་ལར་50་ཐམ་པ་ཚང་མ་དཔེ་སྡུག་ཅག་ལྷག་པར་དུ་ཁྱེད་རྣམ་པ་སློབ་སྦྱོང་ཡོད་མཁན་མི་ཐམས་ཅད་BA་MA་དེ་ནས་ཁོ་རང་པར་དུ་སའེན་སི་ཌོག་ཊར་ལབ་མཁན་མི་ཐམས་ཅད་ཌོ་ལར་150 200 ཌོ་ལར་1000་རེ་རེ་ཨ་མི་རི་ཀ་གི་རིན་ཀར་རེ་ལ་རང་གི་དྷརྨ་པ་རི་བར་ཏན་བྱས་ན་ཞབས་འདྲེན་རེད་བ་དེ། ཨོ་ཡ། དང་པ་རི་བར་ཏན་བྱས་ན་ཁྱེད་ཚོ་ཧ་གོ་ཡ་པུ་རུབ་བྱེད་དགོས། འདི་ནང་པའི་གི་ཆོས་དེ་འདི་ཡག་པོ་མི་འདུག་འདི་ལ་སྐྱོན་འདི་འདྲ་ཞིག་འདུག་ཨོ་ཡ། ཡེ་ཤུ་དང་ཀྲི་སི་ཊན་ལ་ཡོན་ཏན་འདི་འདྲ་ཞིག་འདུག་ལབ་མཁན་ན་ཁྱེད་སྦག་ཚོ་ར་ཞིག་ད་འོ་ལོར་སྐད་ཆ་མེད་ན་འདི་ཡག་པོ་འགྱུར་འདུག་དེ་འདྲ་གཅིག་ལ་མ་ཡིན་པ་1500་ཌོ་ལར་ལ་བི་ཀའོ་དེ་ད་བི་ཀའོ་མ་བྱོན། དེ་ད་རང་ལུགས་མ་བྱོན་ཡིན་ན། རེད་བ། དེ་ཡིན་དུས་གང་བསམ་བློ་ཡག་པོ་བཏང་དགོས། དེ་ང་ཚོ་དེ་འདྲ་གི་བསྒྱུར་མཁན་ཚོ་དཔེ་མི་ཞབས་འདྲེན་རེད། དེ་མི་དགོས་རེད། ཁྱེད་རྣམ་པ་ཐམས་ཅད་བསམ་བློ་ཡག་པོ་བཏང་དགོས་རེད། ཨོ་ཡ། ང་རང་ཚོ་ལ་དེ་ནས་ཁོ་ར་ཁོ་ར་གསེར་ཡོད་གི་ཡོད་གི་རག་མཁན་ལ་ཉན་ཅིག་གསེར་ཡོད་མཁན་མི་དེ་ལ་རག་པ་ཉན་ཅིག་བྱེད་དགོས་རེད། རང་ལ་གསེར་ཡོད་རེད་དེ་རག་ཉོ་དགོས་རྒྱུ་མཚན་མི་འདུག་བ། ཨོ་ཡ། དེ་ཡིན་དུས་གང་དེ་འདྲ་དེ་གལ་ཏེ་དེ་འདྲ་བསྒྱུར་མཁན་ཡོད་ན་ཡང་ང་དེ་མི་དེ་དཔེ་མི་གི་བི་ཀའོ་མི་ཐབས་ཆག་ང་རང་ཚོ་བོད་སྐད་ཆ་ན་ཐབས་ཆག་ང་རང་ཚོ་བོད་ལ་མི་དེ་ར་ད་ཨི་ད་ཨི་ད་ཞིག་ཟེར་ཨི་ད་ཨི་ད། དངོས་གནས་ཁོ་རང་མི་རྐྱང་གི་ཁོ་རང་ཡང་དག་པའི་མི་མ་རེད། ཨོ་ཡ། དེ་ཁྱེད་རྣམ་པ་སེམས་དུ་ར་ཤོག་ཅིག་དེ་ཡིན་དུས་གང་ལ་དེ་འདྲ་ཅིག་བསྒྱུར་མཁན་ཡིན་ན་ཁྱེད་རང་ཚོས་དོན་དག་དང་དེ་ལས་དེ་ནས་ཡོན་ཏན་དང་དེ་ཚོ་ཐམས་ཅད་ཅིག་ང་ཚོ་འགྲམ་ལ་བཤད་ནས་བསྒྱུར་ཐུབ་ན་ཁྱེད་རྣམ་པ་ཡག་པོ་རེད་མ་གཏོགས་གི། དེ་འདྲའི་གི་དེ་ནས་ཌོ་ལར་100་200་དང་དེ་འདྲའི་གི་ཐོག་ལ་ང་རང་ཚོ་གི་སློབ་ཁ་སང་ཅི་ཟེར་ང་ལ་ཡང་སུ་རེད། འོ་ཡི་དེ་སློབ་ཕྲུག་ཕྲུ་གུ་རྒྱ་ལ་འདི་སྟེར་གི་ཟེར། ང་ཀམ་པུ་ཊར་སྦྱང་རྒྱུ་གི་ཕིས་སྤྲད་གི་ཟེར། གཅིག་གཅིག་གཅིག་ཟེར་གཅིག་གཅིག་སྦྱང་རྒྱུ་ལ་གཅིག་གཅིག་གཅིག་དངུལ་སྤྲད་གི་ཟེར། དེ་འདྲ་ཟེར་ནས་ང་ཚོ་ཕྲུ་གུ་ཁ་ཤས་ཅིག་ཡེ་ཤུ་གི་དེ་འདྲ་ཀམ་པུ་ཊར་སྦྱང་རྒྱུ་དང་དེ་འདྲ་གི་དེ་འདྲ་ཨ་བ་ཚ་དེ་ལེན་དགོས་རེད། ཁེ་བཟང་གང་ཧ་ལས་ཡོད་རང་གི་སེམས་བསྒྱུར་རྒྱུ་མེད་དེ་ཁོ་དེ་ལེན་གང་གང་རེད། པེ་ཤ་སྤྲད་ན་ལེན་ཤོག་ཌོ་ལར་150་ན་ཨ་ལོ་ཡག་གི་ཁ་ར་བསྡད་ཤོག་ཁོ་པེ་ཤ་མང་ནས་པེ་ཤ་མང་དབང་ཆར་བུན་རྒྱུ་བ་རེད། བུན་ཚ་བ་དེ་བུ་བ་ལ་བཙན་གྱིས་པེ་ཤ་ཡིན་ན་ཡང་སེམས་ནང་བསྒྱུར་རྒྱུ་ཡོད་མ་རེད། སེམས་ནང་གང་ཞིག་བསྒྱུར་རྒྱུ་ཡོད་མ་རེད། ཁོ་ལ་མི་ནིང་ཡོད་མ་རེད། དོན་དག་ཡོད་མ་རེད། དེང་སང་རྒྱལ་བ་རིན་པོ་ཆེ་གིས་ཅིག་ཡེ་ཤུ་གི་ཆོས་ཡག་པོ་རེད་ཅིག་ཅིག་ཟེར། མི་ལི་མི་ལ། ཨོ་ཡེ་དེ་ཅིག་འདུག་དེ་ནེ་པ་ལི་གི་འདུག་ཇ་འཐུང་རྒྱུ་འཇོག་རེད་ཅེས་ཟེར་ཅེས། འདི་མིན་ཅི་རོ། བི་བི་ཀོ་རལ་གི་མེལ་མི་ལབ་ཅིག་བྱས་སོ། མེལ་མི་ལབ་ཅིག་ཇ་ཅིག་འདུག་ཨ། ཇ་ཁ་ནས་ཇ་པན་ཀ་རི་ཀ་ར་མེལ་མི་ལབ་ཇ་ཡི་པར་ཅིག་འདུག་ཟེར་གྱིན་ཇ། འོ་ན་ཟེར་རྒྱལ་བ་རིན་པོ་ཆེ་དེ་མེལ་མི་ལབ་སྐད་ཆོས་ལུགས་ཐམས་ཅད་གཅིག་པ་རེད། ཆོས་ལུགས་ཐམས་ཅད་གཅིག་པ་ག་བ་རེད། ཆོས་ལུགས་ཐམས་ཅད་གཅིག་པ་རྩ་བ་ནས་མ་རེད། འོ་ཡ་ང་རང་ཚོ་ནང་པ་སངས་རྒྱས་ཀྱི་ཡོན་ཏན་འདྲ་བོ་ཅིག་ཟུར་ཆ་ཅིག་ཁོང་ཚོར་ཡོད་མ་རེད། དེ་ཡིན་རེད། དེ་ཡིན་དུས་གང་ལ་ཁོང་ཚོ་གིས་ཅིག་ཡ་བྱེད་ཀྱི་ཁྱེད་རང་ཚོ་ལས་བྱས་ན་ག་གེ་སྐྱོན་ཡོང་མ་རེད། ཡིན་ན་བྱུང་ན་མ་རེད་ནི་ག་ཁོ་རྫུན་རྒྱབ་ན་གང་ཆོག་རེད། ཁོ་ཁོའི་དངུལ་དེ་ལེན། ཁོ་གི་ལས་ཀ་དེ་མ་བྱས་ན་ང་རང་ཚོ་བེ་མན་རེད་བ། དེ་ཡང་མ་བྱུང་ན་ད་མ་ལེན་ག་གཅིག་དང་གཉིས་ནས་ལེན་གོ་འུ་ཐུག་ན་ལོངས་ཤོག་ག་ནས་བཙུགས་ལ་རེད་གོ་ཟེར་ར། ཨོ་ཡ་དེ་ཡིན་དུས་གང་ལ་ཁྱེད་རྣམ་པ་ཐམས་ཅད་དེ་འདྲ་རེད། དེ་ཚོ་ཐག་ལ་བསྒྱུར་རྒྱུ་དང་དེ་ཚོ་དཔེ་ཡག་པོ་མ་རེད། བསམ་བློ་ཡག་པོ་བཏང་དགོས་རེད། ང་རང་ཚོ་ཆོས་ལུགས་ཡག་པོ་ཡོད་རེད། ང་རང་ཚོ་རིག་གཞུང་ཡག་པོ་ཡོད་རེད། ད་ན་ནིང་ཞིག་ནས་ངེད་ལ། ན་ནིང་ཞིག་ནས་ངེད་ལ་པཎ་ཆེན་རིན་པོ་ཆེ་བོད་ལ་ཕེབས་དུས་སྒང་ལ་པཎ་ཆེན་རིན་པོ་ཆེ་བོད་ལ་ཕེབས་དུས་བོད་ཀྱི་ལས་བྱེད་ཐམས་ཅད་ཕྱུག་པོ་དང་རྫིག་པོ་དེར་ཆགས་ཡོད་རེད། ད་དེ་དུས་སྒང་པཎ་ཆེན་རིན་པོ་ཆེ་གིས་ཅི་ཟེར་འདུག་ཟེར་བ་ནི་བོད་ཀྱི་ལས་བྱེད་ཐམས་ཅད་རང་གི་ཨ་བ་ཨང་སླེབས་ན། དེ་མི་ལ་ད་ཁོ་རང་ལྷ་ས་དཔེ་རྫིག་པོ་རེད་བ། བ་ཟར་ནང་དཀར་པོ་རེད་ནང་བཞིན་རྫིག་པོ་རེད་བ། དེ་སླེབས་འོང་དུས་སྒང་རང་གི་ཨ་བ་ཨ་བ་ལ་ངོ་ཚ་རེད། ཨ་བ་ཀྱང་གོ་ལོག་ཙི་ཙི་རེད། གྲགས་པ་ཁ་ཁ་འདྲ་ཅིག་ཅི་རི་ཅི་རི་ཅིག་འོང་ཅིག་ཁོས་ཀྱང་དཔེ་ལས་བྱེད་མཁན་ཚང་མ་ཅིག་དཔེ་ཡག་པོ་རེད་བ། ད་ཨ་བ་ང་འདི་སུ་རེད། ང་ཚོའི་ལུང་པ་གི་ངོ་ཤེས་པ་རེད། ང་ཚོ་ཨ་བ་ཨ་མ་དེ་སེམས་དང་མིག་ཆུ་ང་ཕྲུ་གུ་ང་ཨ་བ་ཡིན་མི་ཟེར་འདུག་ང་ཨ་ཡིན་མི་ཟེར་རེད། ངུས་ལོག་ཁོས་པཎ་ཆེན་རིན་པོ་ཆེ་ཨ་བ་ཅེས་བར་ཐག་དང་ཆོས་དོན་ཆ་ག་བར་ཐག་དང་ཁྱེད་ཀྱི་ཞབས་འདྲེན་རང་གི་ཨ་བ་ཨ་མ་ལ་ཨ་བ་ཨ་མ་མི་ཟེར་འདུག་ཞབས་འདྲེན་མ་རེད། སྟབས་བདེ་མ་རེད། ཁྱེད་ཚོ་དེ་འདྲ་རྫིག་པོ་ཡིན་ན་དེ་འདྲ་རྫིག་པོ་ནི་སུ་བྱས་ཏེ་སྐྲ་དེ་སྐྲ་གཟུགས་པོ་དེ་བཀྲུས་གོ་ལོག་ཡག་པོ་ནི་རྫིག་པོ་བྱེད་འགྲོ་རེད། ཁྱེད་ཚོ་དེ་ན་ཨ་མ་དེ་གོ་ལོག་ཡག་པོ་ཞིག་གཟུགས་པོ་དེ་ཡག་པོ་གོ་ལོག་ཡག་པོ་བྱས་སྐྲ་དེ་ཡག་པོ་བཤད་བཞག་ན་ཁྱེད་རང་ཨ་མ་ཟེར་འགྲིག་གི་རེད། ཁྱེད་ཚོ་དེ་འདྲ་ཅིག་གི་རྣམ་དཔྱོད་མི་འདུག་བ། ཁྱེད་ཚོ་ཨ་ཕ་ཨ་མ་ལ་དེ་འདྲའི་མཐོང་ཆུང་བཏང་ནས་ཞབས་འདྲེན་ཚོ་ཟེར་ནས་བཀའ་བཀྱོན་གནང་བསྟན་པ་རེད། ཁྱེད་ཀྱང་ཨ་ལོ་ཟེར་རེད། ཡང་རང་ཨ་ཕ་ཨ་མ་སླེབས་ན་ཁྱེད་ངའི་མ་ཡིག་དག་ཟེར། ཁྱེད་ངའི་ཅིག་དག་ཟེར། ཨོ་ཡ་ཅིག་ཟེར། ཞབས་འདྲེན་ཁྱེད་ཚང་བྱེད་ཀྱི་ཡོད་མ་རེད། ཞིག་རང་གི་ཕ་མ་ལ་ཞབས་ཏོག་ཡག་པོ་བྱེད་དགོས་རེད། ཕ་མ་ལ་གུས་པ་བྱེད་དགོས་རེད། ངའི་ཕ་མ་ཡག་པོ་ཡིན་ཟེར། མི་ཡག་ག་དེ་རང་ཕ་མ་ལ་བསྟོད་དགོས་རེད། ངའི་ཕ་མ་དྲག་རབས། ངའི་ཕ་མ་འཇིགས་རབས། དེ་བུ་དེ་ཡག་པོ་ཡོད་ད་རེད། ངའི་ཕ་ལ་འཇོན་ཐང་མི་འདུག་དྲན་ན་ཅི་རེད། ག་དུས་མེད་དྲ་ཕ་གི་དལ་དེར་རྐང་མ་ཆུ་དྲ་ཟེར་ཡོང་རེད་ཟེར། འདི་ལ་ཟེར་རྒྱུ་དེ་ཡིན་དུས་རང་གི་ཕ་མ་ལ་ཡག་པོ་བྱེད་དགོས་རེད། ཕ་མ་ལ་གུས་ཞབས་དེ་བུ་ཕྲུག་གིས་མ་བྱས་ན་སུ་ཞིག་རེད། ཕ་མ་རྒས་རུ་རྒས་རུ་འགྲོ་གི་རེད། དབང་པོ་གི་ནུབ་ཏུ་འདུག་རེད། བུ་གི་ས་ར་མ་བྱས་ན་ཕ་མ་ཡག་པོ་འོང་མ། སང་ཉིན་ང་རང་ཚོ་དེ་ན་དེ་རིང་ཁྱེད་ཀྱང་དཔེ་མི་ཁམས་དོག་ཡག་པོ་ཚང་ཧི་རོ་ནང་བཞིན་དེ་རེད་འདུག་དེ་ནས་ཧི་རོ་ནི་འདྲ་བོ་དེ་རེད་འདུག་དེ་ཞག་པོ་ཁ་ཤས་ཁྱེད་ཚོ་རྒས་འགྲོ། མིག་གིས་མ་ལ་སོ་བའི་ནུབ་ཀྱི་སྐད་ཆ་ཨང་ཅོ། དེ་ཉིན་མོ་དེ་དེ་ཡང་ཁྱོད་ཨ་ཕ་ཟེར་གི་མ་རེད། ཁྱོད་ཨ་མ་ཟེར་གི་མ་རེད། ད་ལྟ་ནི་ང་རང་ཚོ་ཐམས་ཅད་དེ་བ་ནི་དེ་བ་ས་རེ་བྱེད་པ་ནེ་པ་ལ་ཡིན་ན་ཁོ་ཕ་ལ་དེ་ལུགས་སྲོལ་འགྲོ་བོ་ཆུ་འགྲོ་བ་རྒྱུག་ས་ཅིག་བཟོས་བཞག་ན་རྗེས་ལ་ཡིན་ན་ཁྱེད་རང་ཚོ་ཕ་མ་ལ་ཕ་མ་ཨ་ཡི་ལ་ཨ་ཡི་ཨ་བུ་ལ་ཨ་བུ་ནེ་ནེ་ལ་ནེ་ནེ་ཟེར། དེ་ཡིན་དུས་གང་ལ་དེ་འདྲ་སྡུག་ཅག་ཡོད་ན། པཎ་ཆེན་རིན་པོ་ཆེ་གསུང་མཁན་ནང་བཞིན་གྱི་སྐྲ་ཡག་པོ་གོ་ལག་ཡག་པོ་གོས་སྐོར་གྱི་དྲི་མ་ཁ་བའི་ནས་སེན་འདྲ་ཚི་ཚི་ཚིར་ཚིར་གཏོར་བ་དང་ཡག་པོ་བྱོས་དེར། དེ་ཡིན་དུས་གང་ཐམས་ཅད་ཀྱི་ཐད་ནས་རང་གི་ཕ་མ་དང་དེ་ཚོ་ཐམས་ཅད་གུས་ཞབས་ཡག་པོ་བྱེད་རྒྱུ་དང་དེ་ཚོ་ཐམས་ཅད་གལ་ཆེན་པོ་རེད། འོ་ཡ་དེ་ཡིན་དུས་གང་ལ་དེ་ཚོ་ལ་ཡང་ཁྱེད་རང་ཚོ་བསམ་བློ་ཡག་པོ་བཏང་ནས་འོ་རང་གི་ཕ་མ་དང་དེ་ཚོ་ཐམས་ཅད་ལ་ཡང་དེ་འདྲ་བྱེད་དགོས་རེད། དེ་ཡིན་དུས་ད་ང་རང་ཚོ་གི་མིའི་ཆོས་ལུགས་ལེགས་བསླབ་ན་ཟེར། ལྷ་ཡུལ་བགྲོད་པ་ཐག་མི་རིང་ཟེར། ལྷ་དང་མིའི་ཐེམ་སྐས་ཡང་ཡང་འཛེགས་ན། ལྷ་དང་མི་ཡི་ཐེམ་སྐས་ལ་འཛེགས་ན་ཐར་བ་གམ་ན་གནས་ཟེར་ན། དེ་དུས་གང་འདི་དེ་ནས་གང་ཟག་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད། འོ་ཡ། དེ་གང་ལ་ཟེར་བ་ཅིན་མིའི་ཆོས་ཡག་པོ་བྱེད། ཡ་རབས་རྐུན་མ་མ་རྒྱབ། རྫུན་མ་རྒྱབ། ཡག་པོ་བྱེད་ཀྱི་ཡོད་ན་ལྷ་ཡི་ཡུལ་ལ་ལས་སླ་པོ་སླེབས་འགྲོ་རེད། རྐུན་མ་མ་རྒྱབ། ཆོས་སྒྲུབ་རྒྱུ་ཅན་ལོ་གསུམ་ཟླ་གསུམ་བསྡད་རྒྱུ་མ་བྱུང་ན་འདྲ། སྔ་རོགས་དགོང་རོགས་ཐུན་བཅད་རྒྱུ་མ་བྱུང་ན་འདྲ། དངོས་གནས་ཀྱི་དྲང་པོ་དྲང་བཞག་བྱས་ནས་སྡིག་པ་ཁོ་རང་གི་ངེས་པ་དང་སྤང་ཨེ་ཐུབ་མི་ཐུབ། ད་མི་ལ་རྫུན་རྒྱག་མ་ཐུབ། རྐུན་མ་རྒྱག་མ་ཐུབ། འཕྲོག་མ་བྱེད་པ། དེ་ནས་ཁྱོ་ག་སྐྱེ་དམན་ཡིན་ན་དམ་ཚིག་གཙང་མ་དེ་འདྲ་བྱེད་བསྡད་ཀྱི་ཡིན་ན། ལྷ་ཡུལ་སྐྱེས་འགྲོ་གི་རེད་ལབ། ལྷ་ཡུལ་ལ་སྐྱེས་སོང་དང་ཁྱོད་འོ་དེ་ཐར་པ་ཐོབ་རྒྱུ་ལ་ཡང་ད་དཀའ་ལས་ཁག་པོ་མ་ལས་སླ་པོ་ཐོབ་གི་རེད་གསུངས་པ་ལས། མི་ཡི་ཆོས་ལུགས་ལེགས་སྤྱད་ན། ལྷ་ཡུལ་བགྲོད་པ་ཐག་མི་རིང་། ལྷ་དང་མི་ཡི་ཐེམ་སྐས་ལ། འཛེགས་ན་ཐར་པ་གམ་ལ་གནས་ཟེར། གམ་ཟེར་ན་ཉེ་བོ་ཟེར། དེ་ཡིན་དུས་གང་ལ་རྫུན་མ་རྒྱབ། ཁྲམ་པ་མ་རྒྱབ། ཡག་པོ་ཞིག་བསྡད་བསྡད་ཡིན་ན་ཡང་ཚེ་ཕྱི་མ་སྐྱེ་བ་ཡག་པོ་ལེན་གི་རེད་གསུངས་པ། བཅོམ་ལྡན་འདས་ཀྱིས་དེ་གསུངས་པ་རེད། དེ་ཡིན་དུས་གང་ལ་ཁྱེད་རང་ཚོ་ཐམས་ཅད་ཆོས་ཡག་པོ་ཞིག་སྒྲུབ་མ་ཐུབ། ལོ་གསུམ་ཟླ་གསུམ་བསྡད་མ་ཐུབ། གྲྭ་པ་དང་ཨ་ནེ་བྱེད་མ་ཐུབ་ན་ཡང་འཇིག་རྟེན་གྱི་ཆོས་ལུགས་ཡག་པོ་བྱེད། ཕ་མ་ལ་ཡག་པོ་བྱེད། ལས་རྒྱུ་འབྲས་ལ་ཡིད་ཆེས་ཡག་པོ་བྱེད། དཀོན་མཆོག་གསུམ་ལ་དད་པ་ཡག་པོ་བཞག་དེ་ཐུབ་ན་ཅིག་སྐོར་ར་རེ་རེ་གཉིས་རེ་རེ་རྒྱབ། ཕྲེང་ཁྱེར་ནས་མ་ཎི་ཕྲེང་སྐོར་རེ་རེ་གཉིས་རེ་འདྲ་བཏོན། འོ་ཡ་དེ་འདྲ་བྱེད་བསྡད་ཀྱི་ཡིན་ན་གནས་སྐབས་ཁྱེད་རང་ཚོ་ལོ་ཆུང་ཆུང་རེད་བ། ད་ལྟ་འདི་ལོ་20 རྩ་གྲངས་མ་འཇོན། 30 མ་འཇོན་ཁ་རྐྱང་རེད། ཁྱེད་རང་ཚོ་དེ་འདྲ་བྱེད་ཐུབ་ན་འགྲིག་གི་རེད། དེ་ག་ལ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 ེ་ཡ་ཆོས་ལྷག་པར་དུ་ཁྱེད་རང་ཚོ་ད་ལྟ་སློབ་སྦྱོང་བྱེད་པའི་དུས་རེད། དེ་ནས་དེབ་དེ་འདྲ་ཡག་པོ་ལྟ། ནང་པ་སངས་རྒྱས་ཀྱི་དེབ་དེ་གང་སངས་རྒྱས་བཅོམ་ལྡན་འདས་ལ་དེབ་མང་པོ་ལྟ་ཡོད་རེད། ད་དེབ་ནང་ལ་ཡག་སྡུག་མང་པོ་ཡོད་རེད། དེ་ཡིན་དུས་དེབ་ཡག་ག་སོང་ན་ཀློག་དེ་འདྲ་བྱས་ན་ཡག་པོ་རེད། དེ་ངེད་ཀྱི་དེབ་ཀྱི་སྐོར་ལ་ཡང་གསལ་བཤད་ཅིག་བྱེད་རོགས་བྱེད། དེ་ངའི་དེབ་དེ་མིང་ལ། Great Secret of Mind ཟེར་རེད། དེ་དེབ་དེ་མིང་ལ་བོད་ཀྱི་སྐད་ལ་སེམས་ཀྱི་གསང་བ་མངོན་དུ་ཕྱུང་བ་ཟེར་རེད། དེའི་དོན་དག་གང་བཤད་ཞུ་བ་ཡིན་ཟེར་ན་སེམས་ཀྱི་བྱེད་སྟངས་དེ་སེམས་ཀྱི་ལྟ་བ་བསམ་བློ་བཏང་སྟངས། འོ་ཡ་དེ་ནས་སྤྱིར་བཏང་གི་སེམས་ཀྱི་ལྟ་བ་བསམ་བློ་བཏང་སྟངས་དེ་ལ་ལྟ་བ་དང་སྒོམ་པ་སྤྱོད་པ་ཟེར་བཞི་བཤད་བཞག་རེད། ལྟ་བ་སྒོམ་པ་སྤྱོད་པ་འབྲས་བུ་ཟེར་བཞི་བཤད་བཞག་རེད། ལྟ་བ་ཟེར་ན། ད་གང་ལྟ་བ་ཟེར་ན། दृष्टि། སྒོམ་པ་ཟེར་ན། ध्यान། ཡང་ད་དེ་རེད། དེ་ཡིན་དུས་གང་ལ་སྤྱོད་པ་ཟེར་དེ་आचरण། འོ་ཡ། དེ་ནས་འབྲས་བུ་ཟེར་དེ་ཕལ། འོ་དེ་བཞི་དེ་དེ་ནས་ལྟ་བ་སྒོམ་པ་སྤྱོད་པ་ཟེར་ཉིན་བཞི་དེ་བཤད་བཞག་རེད། ལྟ་བ་སྒོམ་པ་སྤྱོད་པ་འབྲས་བུ་ཟེར་བཤད་བཞག་རེད། ད་འདི་ཚོ་ཐམས་ཅད་ཀྱི་གནད་འགག་དེ་ཚུར་ལ་བསྡུས་བྱས་ན་རང་གི་སེམས་དེ་निर्मूल བྱེད་རྒྱུ་དོན་དག་རེད། འོ་ཡ། སེམས་དེ་निर्मूल མ། སེམས་དེ་ཅི་ཕྱིར निर्मूल ཟེར། སེམས་དེ་ད་ལྟ་निर्मूल མེད་རེད། ཞེ་སྡང་ང་རྒྱལ་ཕྲག་དོག་དཔེ་རང་ག་རོགས་ངན་ཚིག་དཔེ་མིག་གི་གཅིག་རྩུབ་པོ། ཚེར་མ་ཡིན་ན་ཟུག་ཆོག་ཆོག་རྡོ་བ་ཡིན་ན་དཔེ་ཁ་རྣོན་པོ་ཁོ་རང་རང་མ་བཟོ་ཆོག་ཡོད་ད་རེད། ད་དེ་མར་བསྡུར་ནས་ཞིབ་པོ་བཟོ་དགོས་པ། निर्मूल བཏང་དགོས། དེ་ཡིན་དུས་ཀྱང་निर्मूल བཏང་རྒྱུ་ཟེར་མཁན་དེ་ཅིག་དམར་འདར་རྡུང་མཁན་ཅོག་འདྲ། རྡོ་བ་གི་རྡུང་མཁན་ཅོག་འདྲ་དེ་འདྲ་ཟེར་བ། སེམས་ཀྱི་ཆགས་སོགས་འདོད་ཆགས་ཞེ་སྡང་ང་རྒྱལ་ཕྲག་དོག་དེ་མེད་པ་བཟོ་དགོས་རེད། དེ་མེད་པར་བཟོ་བར་བྱེད་པ་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཉིད་སྟོང་པ་ཉིད་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ་སེམས་ལ་མ་བྱུང་ན་སེམས་དེ་निर्मूल ཆགས་ཀྱི་མ་རེད། དེ་པགས་པ་རེ་ཡིན་ན་ཉེ་ལ་འགྲོ་ཡོད། ལྕགས་རེ་ན་མེ་ལ་སྐྲག་རྡུང་ནས་ཟེར་དུ་ཡོད། སེམས་ལ་དེ་འདྲ་རྡོ་བ་བརྒྱབ་སྟེ་རྡུང་རྒྱུ་མེད་རེད། དེ་ནི་སེམས་ཡག་པོ་ཞིག་བཟོ་རྒྱུའི་དོན་དག་ངས་དེ་ནི་དེབ་དེ་གི་མགོ་ནས་མཇུག་ཐུག་བར་དུ་དོན་དག་དེ་གང་རེད་ཟེར་ན་སེམས་निर्मूल བཟོ་རྒྱུའི་དོན་དག་རེད། ད་དེ་ནས་ཡར་ཟེར་ན་ལྟ་བ་སྒོམ་པ་སྤྱོད་པ་མང་པོ་བཤད་བཞག་རེད། ད་དེ་བཤད་ན་དེབ་དཔེ་ག་ཚོད་རེད། 160་རེད། རྒྱབ་མདུན་གཉིས་བྱས་ན་300་ག་ཚོད་ཅིག་རེད། 320་ནས་ཅིག་འདུག 320 हो। पेज कति हो? འོ་ཡ། ད་320་ཡར་མར་གྱིན་འདུག་ད་དེ་འདྲ་ཅིག་ཡོད་རེད། དེ་ནང་ལ་ཁྱེད་རྣམ་པ་ཀློག་མཁན་ཡིན་ན་ཡག་པོ་ཡོད་རེད། དེ་བསྟན་དུས་ད་དེ་རྒྱ་ནག་ཐོག་ལ་བསྒྱུར་ཚར་རེད། ཨི་སི་པེན་ཐོག་ལ་ད་བསྒྱུར་དགོས་ཡོད་ཟེར་འདུག་ད་བསྒྱུར་དགོས་ན་ག་འདྲ་ཡིན་ན་བསྒྱུར་ཚར་ཡིན། འོ་དེ་འདྲ་རེད། དེ་ཡིན་དུས་གང་ད་ག་ལེ་ག་ལེ་ཕན་ཐོགས་བྱུང་ན་ནེ་པཱལ་ཐོག་ལ་ཡང་ཅིག་བསྒྱུར་གྱི་ཐུབ་འདུག་ལྟ་གི་ཡིན། འོ་དེ་བསྟན་དུས་གང་ད་ཕྱི་རྒྱལ་ཚོ་ལ་ཡང་ཏོག་ཙམ་དེ་འདྲ་གི་དེ་ནས་དེབ་དེ་འདྲ་གི་སྐོར་ནས་བཤད་དགོས་འདུག་ཟེར་ནས་མཆོད་འབུལ་གྱི་ཕ་གི་ནས་པོ་རོ་གྲམ་འདྲ་བོ་དེ་འདྲ་བཟོས་བཞག་འདུག་ད་འགྲོ་ཐུབ་མི་ཡོང་ཧ་གོ་མི་འདུག་འགྲོ་ཐུབ་ན་ཨ་མི་རི་ཀ་ཚོ་ལ་དེ་འདྲ་གི་དེབ་ཀྱི་དོན་དག་ལ་ཤོག་ཟེར་མཁན་དེ་འདྲ་ཚོ་དེ་འགྲོ་དགོས་ས་རེད། དེ་འགྲོ་མ་ཐུབ་ན་ནི་དེ་འགྲོ་མ་ཐུབ། ངེད་ཀྱི་ང་རང་གི་དུས་ཚོད་ཆ་ཚང་དེ་ཨོམ་ལོ་དགོན་པ་ལ་བཏང་ནས་ཨོམ་ལོ་རོང་དང་ཨོམ་ལོ་རོང་དགོན་པའི་གྲྭ་པ་ཚོ་དུས་ཚོད་བཏང་བཞག་པ་རེད། ཡུ་རོབ་ལ་ཤོག་ཟེར་མཁན་འདུག་ཨ་མི་རི་ཀ་དང་ཁ་ཉིན་གཅིག་གི་ང་ལ་བསོད་རྒྱལ་རིན་པོ་ཆེ་གི་དེའི་དྲུང་ཡིག་དེ་གི་ཕ་ལ་གང་ཟེར་ཧྥ་རན་སི་ལ་ཤོག་ཟེར་མཁན་འདུག་ནམ་མཁའ་རིན་པོ་ཆེ་ཟེར་མཁན་སྐད་གྲགས་ཆེན་པོ་ཞིག་དང་ཁོ་གི་ཕ་གི་ནས་སུད་སི་ལ་དེ་ནས་ཆོས་ཚོགས་ཆེན་པོ་ཅིག་དེ་ལ་ཤོག་ཟེར། ད་ཤོག་ཟེར་མཁན་ད་མང་པོ་འགྲོ་གི་འདུག་ད་ཤོག་ཟེར་མཁན་ཐམས་ཅད་ལ་འགྲོ་རོགས་བྱས་ན་ཀྱང་སླེབས་ས་ཡང་མ་རེད། ཡང་དོན་དག་འོས་མེད་གང་ཞིག་དེ་ཡིན་དུས་གང་ད་ག་འདྲི་ག་ལྟ་གི་ལྟ་གི་བྱེད་མཁན་དེ་ངའི་དེབ་དེ་དེ་རེད། དེ་དེང་སང་རྒྱ་ནག་དང་ཐའེ་ཝན་སོགས་ལ་དེ་དེབ་དེ་ལྟ་མཁན་མང་པོ་ཡོད་ས་རེད། དེ་ཁྱེད་རྣམ་པ་ཐམས་ཅད་ཀྱིས་བལྟས་ན་གང་མ་ད་ཡག་པོ་རེད། དེ་ན་ད་ཡིན་ན་ཡང་ཁྱེད་རང་ཚོ་དུས་ཚོད་མང་པོ་ཅིག་འགྲོ་དགོས་ན་མ་བལྟས་ན་འགྲིག་གི་རེད། ད་ང་ཚོ་དེ་རིང་ལབ་རྒྱུ་དེ་ཡག་པོ་ཅིག་སེམས་ལ་བཞག་གི་ཡིན་ན་ཁྱེད་རང་ཚོ་འདི་ལོ་10་འདང་ས་ཡོད། དེ་ལོ་10་རྗེས་ལ་ཡང་ང་ཚོ་བཤད་ན་ད་ང་ལ་དེ་འདི་ང་རང་ཚོ་ཚོང་པ་ཚེ་འཕེལ་གྱིས་རིན་པོ་ཆེ་གིས་འདི་ལོ་རེ་རེ་ལ་འདི་ནས་པོ་རོ་གྲམ་རེ་རེ་བྱེད་དགོས་ཟེར། ད་ལོ་རེ་རེ་ལ་ང་ཅི་ཐུབ་ངོ་ཅི་བྱ་ཁྱེད་ཀྱང་བོ་རིང་ཡོང་གི་རེད། ཡ་དེ་ཅི་ཅི་ཆོས་ཟེར་བྱ་མི་འདུག་ཊའིམ་པཱས་འདྲ་བོ་ཞིག་རེད་བསམ་ན་ཅིག་དཀའ་ལས་ཁག་པོ་རེད། དེ་ཡིན་དུས་ང་བསམ་བློ་ཡག་པོ་བཏང་ནས་དངོས་གནས་ཀྱི་ང་ལ་ཡིད་ཆེས་བྱེད་མཁན་དང་བཅོམ་ལྡན་འདས་ལ་ཡིད་ཆེས་བྱེད། དེ་རིང་འདི་དེ་གའི་ཀྱང་ལའིཕ་ཁོ་རང་ཚང་ཅིག་ལའིཕ་ཁོ་རང་མི་ཚེ་ཁོ་རང་འདི་བསམ་བློ་བཏང་འགྲོ་བཞག་ཡིན་ན་ཁྱེད་ཚོ་ལ་འདི་དཔེ་མི་གི་མག་དར་སོན་ཡག་པོ་བྱུང་གི་རེད། དེ་བསམ་བློ་ཡག་པོ་ཞིག་མ་བཏང་ན་ནི་ཁྱེད་ཅག་ཨམ་ཅོག་ཅིག་གཏུག་གཏུག་བྱེད་ཁོ་རང་ལོ་ལོ་བཤད་བསྡད་ན་ཅང་མི་ཡོང་། དེ་ཡིན་དུས་ཀྱང་ཁྱེད་རང་ཚོ་སེམས་ལ་བཞག་པ་ཞིག་སྐད་ཆ་རེད། དེ་ནས་ཡང་བཟང་པོའི་ཞེ་བོ་འདྲ་བོ་ཨོ་ཕི་སར་འདྲ་བོ་བྱུང་ན་ནི་ང་འདི་ནང་བཞིན་བཤད་ན་ཡང་འགྲིག་གི་རེད། དེ་ཨོ་ཕི་སར་མ་བྱུང་ན་ནི་དེ་ཅི་ཐབས་བྱ་འོ་མ་རེད་ཟེར་ལབ། དེ་ཡིན་དུས་དེ་ཤེས་ཡོན་ལ་ཡག་པོ་ཅིག་དགོས་རེད། ཁྱེད་རྣམ་པ་ཁ་ཚུམ་བསྡད་རོགས་བྱེད། ངས་ད་ཡིད་ལ་སྐད་ཅིག་ཉན་འདོད་མེད་མཁན་ཡར་ལངས་པི་ཏ་ལ་ག་ལེ་ཉི་མ་སྤྲོད་བཞག་འདུག་འདུག་ཉན་མཁན་ཡག་པོ་ཉན་བར་ཁྱེད་ཚོ་མོ་བིལ་ཚོ་དང་དེ་ལས་ཀ་མ་བྱེད་ནས་ཡག་པོ་ཉན་ན་ཡག་པོ་ཡོད་རེད། དེ་ཡིན་དུས་མི་གཞན་དག་ལ་ཌིས་ཊརབ་ཆགས་འགྲོ་རེད།